ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་ལན་འདེབས་ཞུ་ཡས་ལ། ད་གིན་མོན་གྷོ་རྒན་གསོ་ཁང་དང་འབྲེལ་བའི་ཐོག་ནས། ཨ་ནི་སྔོན་མ་ཡིན་ན་མོན་གྷོ་རྒན་གསོ་ཁང་དེ་གི་འཆར་གཞི་དེ་བགྲེས་ཡོལ་བ་ཟེར་བ་ད་བགྲེས་སོང་200་ཞིག་གི་བཞུགས་སའི་གི་འཆར་གཞི་རེད་ཤག་ད་ད་ལྟ་ཡིན་ན་48་མ་གཏོགས་ཡོད་མ་རེད། ཨ་ནི་རྡ་རམ་ས་ལ་གི་རྒན་གསོ་ཁང་དང་མོན་གྷོ་རྒན་གསོ་ཁང་གི་སྟངས་འཛིན་བྱེད་ཡ་ལ་ཡ་ཨ་ནི་ཁྱད་པར་ཅིག་འདུག་དཔེར་ན་རྡ་རམ་ས་ལ་འདྲ་བོ་བྱས་ན་རྡ་རམ་ས་ལ་ས་གནས་འགོ་འཛིན་གྱིས་ས་གནས་རྒན་གསོ་ཁང་ལ་ཡ་སྟངས་འཛིན་བྱེད་ཀྱི་ཡོད་མ་རེད། ནང་སྲིད་ལས་ཁུངས་དེ་འཁྲིས་ལ་ཡོད་པའི་སོང་ཙང་ཨ་ནི་ནང་སྲིད་ལས་ཁུངས་ཀྱིས་སྟངས་འཛིན་བྱེད་ཀྱི་ཡོད་རེད། མོན་གྷོ་འདྲ་བོ་ཕྱིན་པ་ཡིན་ན་ས་གནས་ལ་ཡོད་བསྡད་མཁན་དེ་གའི་ཚང་མ་ལོ་ཨ་ནི་སྔོན་རྩིས་དང་བཀའ་འཁྲོལ་གཞིར་བཟུང་གི་འགྲོ་སོང་བཏང་ཡ་དེ་གའི་ཚང་མ་ས་གནས་འགོ་འཛིན་རང་གིས་སྟངས་འཛིན་བྱེད་ཡ་དང་། ཨ་ནི་རྒན་གསོ་ཁང་གི་རྩིས་དེ་ཡང་ས་གནས་འགོ་འཛིན་གྱི་རྩིས་པ་གིས་འདུག་བྱས་ནས་ཉར་གྱི་ཡོད་དུས། ཨ་ནི་རྒན་གསོ་ཁང་གི་ལྟ་རྟོག་བྱེད་མཁན་ལ་ཡང་དངུལ་དང་རྩིས་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་མི་འབོར་ཉུང་རུ་ཕྱིན་པའི་བགྲེས་སོང་ད་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་ག་རེ་ཟེར་ད་ག་རེ་ཟེར་རེད། རྩ་འཛིན་གྱི་ཡི་གེ་ཅིག་ཡོད་རེད། རྒན་གསོ་ཁང་རེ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 ་ལ་ཡ་ཨ་ནི་རྒན་རྒོན་ལ་དཔག་པའི་གི་ཨ་ནི་ལས་བྱེད་ག་ཚོད་བཞག་དགོས་ཀྱི་ཡོད་མེད་དེ་ལ་གཞི་བཞག་བྱས། ཨ་ནི་ད་ལྟའི་མོན་གྷོ་རི་གི་ག་རེ་ཟེར་རེད། རྒན་གསོ་ཁང་གི་འགན་འཛིན་ལ་ཡ་ཨ་ནི་འགན་འཛིན་དང་གཉེར་པའི་ལས་ཁང་གཉིས་ཀ་བཞག་དགོས་ཡ་གི་རྒྱུ་མཚན་འདུག་བྱས་ནི་རེད། དེ་བཞག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲིག་འཛུགས་ཀྱི་དངུལ་དང་ཅ་ལག་ཉོ་ཡ་དང་དེ་ཚོ་བར་བར་སེལ་བྱེད་ཡ་དང་དེ་འདྲས་ཡོང་གི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ད་ཡིན་ནའི་རྒན་གསོ་ཁང་ཚང་མ་ལོག་ལ་གནས་ཚུལ་ཆུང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 ་དེ་འདྲས་ཚང་མ་ཡོང་བསྡད་ཀྱི་འདུག་ང་རྒན་གསོ་ཁང་ཚང་མ་ལ་སྐོར་ར་རྒྱག་ནས་ཕྱིན་པ་རེད། རྒན་གསོ་ཁང་ཁ་ཤས་ལ་ཡ་རྒན་རྒོན་ཚོ་དང་པོ་ནས་ཚུར་ཡོང་བྱས། ལས་བྱེད་ཚོ་གིས་ང་རྡུང་གི་འདུག་ཟེར་ཡ་ཚོ་དེ་འདྲ་ཚུར་ལབ་ནས་ཡོང་མཁན་དེ་འདུག་དངོས་ཡོད་རྩད་ཞིབ་བྱེད་དུས་ཙམ་པ་ལ་རྒན་རྒོན་གཉིས་ཀྱིས་རུབ་བརྒྱབ་ནས་ལས་བྱེད་བརྡུངས་བཞག་པ་དེ་འདྲ་འདུག་ད་ཁོང་ཚོ་དང་པོ་ནས་ཕར་སྐྱོན་མ་བཙུགས་ཡག་གི་ཆེད་དུ་ཚུར་སྐྱོན་བཙུགས་ཡོང་བྱས་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་འདུག་ཨ་ནི་དགུང་ལོ་བགྲེས་པོ་ཡིན་དུས་ཡང་འགའ་རེ་འགའ་རེ་ཡང་སེམས་མ་ཐང་བ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཁ་སང་རང་ཡང་མོན་གྷོ་རུ་ནས་ལས་བྱེད་ཚོ་ང་རྡུང་གི་འདུག་ཟེར་ཡག་གི་ཡང་རྒན་གོག་ཅིག་སྙན་ཞུ་ཅིག་འདུག་ཕྱིན་ཡང་འབྱོར་ཤག་དེ་ད་ལྟ་མར་རྩད་གཅོད་བྱེད་བཞིན་ལབ་བཤད་ཡོད། ད་རྒན་གསོ་ཁང་ལ་ཡང་ཕྱག་ལས་གནང་མཁན་ཚང་མ་ལོག་ང་ཚོ་མར་འགྲོ་དུས་ཙམ་པ་ལ་སློབ་གསོ་ད་ག་རང་རྒྱག་གི་ཡོད། སོ་སོའི་ཕ་མ་སྐྱོང་བ་དང་གཅིག་པ་རེད་ད། དེ་དགེ་བའི་ལས་རེད་ད་ཟེར་ནས་ཡག་པོ་བྱེད་ཤོག་ཨ་ཟེར་ནས་ཁོ་རང་ཚོ་གིས་ས་གནས་ལ་འགྲོ་དུས་ཙམ་པ་ལ་རྒན་གོག་ཚང་མ་ལོག་གི་ཚང་མ་གི་ཡག་པོ་ལྟ་གི་འདུག་ཁ་ལག་ཡག་པོ་སྤྲད་གི་འདུག་ཟེར་མཁན་མ་གཏོགས་ཅིག་རྙོག་དྲ་བཤད་མཁན་ཅི་ཡང་མི་འདུག་ད་སྔོན་མ་མོན་གྷོ་རུ་མ་བྱན་གྱི་རྙོག་དྲ་ཞིག་བྱུང་བ་རེད། དེ་ཚོ་ང་ཚོས་ཞིབ་འཇུག་བྱས་བྱས་ཐག་གཅོད་དགོས་དེ་གའི་ཚང་མ་ལོ་ཐག་གཅོད་ཚར་བ་ཡིན་ཟེར་ནས་འདུག་ཞུ་ཡ་ཡིན། ད་ཤི་ལོང་སྐོར་དེ་ཕལ་ཆེར་གསལ་པོ་ཆགས་པའི་རེ་བ་ཡོད་བསམ་གྱི་འདུག་ཨ་ནི་ཚོགས་མི་རེ་རེ་རེ་གསུངས། ད་མི་རེ་རེ་རེ་ནས་ཡ་དངུལ་ཅིག་བསྡུ་གི་ཡོད་པའི་སྐོར་ཅིག་གསུངས་སོང་། དེ་ང་ཕ་གིའི་ས་གནས་ལ་ད་ཐེངས་མ་གཉིས་ཕྱིན་པ་རེད་དེ། དེའི་སྐོར་དེ་ཤེས་མ་སོང་། གཅིག་བྱས་ན་ཚོགས་ཁང་གི་གླ་སྤྲད་ཡ་དེ་ཡིན་གྱི་རེད། ད་ང་ཚོ་ནང་སྲིད་ལ་ཡ་ཞུས་པའི་སྐབས་དེ་ད་ལྟའི་གནས་སྟངས་འདི་དང་འབྲེལ་བྱས་ཨ་ནི་དེ་དུས་མར་འགྲེལ་བཤད་བརྒྱབ་ཡོད་རེད། ད་གལ་སྲིད་ཟླ་བ་རེ་རེ་རེ་ལ་བགོ་བཤའ་བརྒྱབ་པ་ཡིན་ནའི་མི་ཚང་རེ་རེ་200་200་ཙམ་མ་གཏོགས་ཡོང་གི་མི་འདུག་ད་སོ་སོ་གི་ཐུབ་ཡས་ཅིག་ཡིན་པ་ཡིན་ན། བོད་པའི་སྤྱི་ཚོགས་ཀྱི་སོ་སོ་ཐུབ་ཡས་ཅིག་ཡིན་ན་སྤོབས་པ་ཆེན་པོའི་ཐོག་ནས་བོད་མིའི་སྒྲིག་འཛུགས་ནས་མར་ཞུ་མི་དགོས་གཙོ་འདོན་བྱེད་དགོས་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ད་ཞུ་མི་དགོས་ནས་ཞུ་བསྡད་དགོས་ཀྱི་ཡོད་པ་ཡིན་ན་ནི་ང་ཚོ་ད་མི་མང་གི་འདོད་པ་འདི་གའི་ཚང་མ་ལོ་བསྐང་ཐུབ་ཡ་ཡོད་མ་རེད་པ། ད་དགོས་མཁོ་འདི་ག་འདི་ང་ཚོ་བསྐང་དགོས་ཀྱི་འདུག་ཟེར་ནས་ཞུས་བསྡད་ཡོད་རེད། ལོ་རྗེས་མ་ནས་བྱས་ནས་ཤི་ལོང་ས་གནས་འགོ་འཛིན་ལས་ཁུངས་འདི་སྔོན་མ་སློབ་གྲྭ་ཡོད་ས་དེ་ལ་ད་ལྟ་བཟོ་བཅོས་རྒྱག་བསྡད་ཡོད་རེད། འདི་ག་འདི་སྤོས་ཡ་རེད་ཟེར་ནས་འདུག་ཟེར་ཞུ་ཡ་ཡིན། དེ་ནས། བསྟན་འཛིན་སྒང་གི་ད་མིང་ཅིག་འབོད་གནང་སོང་། དེ་ཡིན་ནའི་དེ་ཚོ་ལ་ང་ཚོ་ལྟ་སྐྱོང་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ཞུ་ཡ་ཡིན། བསྟན་འཛིན་སྒང་ལ་སོ་སོ་དེ་ལངས་བསྡད་མཁན་ཡིན་པ་ཡིན་ནའི་ཐེངས་མ་གཉིས་ཕྱིན་པ་རེད། ཨ་ནི་རྒྱབ་དགོས་ཡ་དང་ལས་ཁུངས་དང་ད་བར་ར་བ་རྒྱག་དགོས་ཡ་དང་དེ་འདྲ་སྐད་ཆ་མང་པོ་བྱས་ཡོད་རེད། དེ་ཚོ་ཕྲན་ག་ས་གནས་ཀྱི་གནས་བབ་ལ་དཔག་པའི་གི་ང་ཚོ་ག་ཚོད་བྱེད་དགོས་ཀྱི་འདུག་དེ་གས་དེ་ཞུ་བསྡད་ཀྱི་ཡོད་ཟེར་ནས། ཞུ་བ་ཡིན། ད་འདིའི་རྗེས་ལ་ཚིག་གཅིག་གསུངས་སོང་། དེ་འབོད་སྐུལ་ཡིན་གསུངས་སོང་། དེ་ཚིག་དེ་གསལ་པོ་གོ་མ་སོང་། ཨ་ནི་དོན་དག་ག་རེ་ཡིན་མིན་དེ་ཡག་པོ་ཤེས་མ་སོང་། བཀུར་འོས་སྤྱི་འཐུས་གཅིག་གིས་བལ་ཡུལ་སྤོག་ར་ཁུལ་ལ་ཡ་ད་གནས་སྟངས་ཛ་དྲག་པོ་ཆགས་བཞག་གསུང་ཡ་དེ་རེད། ཨ་ནི་བཀའ་ཤག་གི་ལན་འདི་ནང་ལོགས་ལ་ གནང་མུས་ཡིན་ཟེར་ཡ་བཟོ་འདྲ་ཅིག་དེ་འདྲ་ཅིག་བརྒྱབ་བཞག་ཟེར་ནས་ད་འདི་འགྲིག་ཐབས་མི་འདུག་ཟེར། ད་དེ་ཚོ་ང་རང་ཚོ་གི་འདོད་པ་བྱས་པ་ཡིན་ན་ད་ག་རང་རེད། ང་ཚོ་འདོད་པ་ཡོད་པ་ནང་བཞིན་བྱས་ནས་ག་བ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་མི་ཚོ་ལ་དཀའ་ངལ་མ་འཕྲད་ཡ་གི་གནས་སྟངས་ཅིག་ང་ཚོ་དགོས་ཀྱི་ཡོད། ད་ཡིན་ནའི་བལ་ཡུལ་གྱི་གནས་སྟངས་འདི་ཚང་མ་ལོག་མ་ཤེས་པ་ཡོད་མ་རེད་བ། ང་ཚོས་བྱེད་ས་ཅིག་ཡོད་པ་ཡིན་ན་བྱེད་དགོས་ཀྱི་ཡོད་རེད། བྱེད་ས་མེད་པ་ཡིན་ན་མེད་པ་ཅིག་ལ་ཡང་འགྲིག་ཐབས་མི་འདུག་ཅིག་བྱེད་དགོས་རེད་ཟེར་ན་ང་ཚོས་བཙན་འགེལ་བྱེད་ས་ནི་གང་ཡང་མེད། འདི་དངོས་ཡོད་གནས་སྟངས་བསམ་བཏང་བྱས་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་བལ་ཡུལ་ལ་ཡ་ཛ་དྲག་པོ་ཆགས་ཤག་ཟེར་ད་འགྲིག་ཐབས་མི་འདུག་ང་ཚོ་ཅིག་ཅིག་ཅིག་བྱེད་དགོས་ཀྱི་འདུག་སྙིང་རྗེ་པོ་ཡང་མིན་ན་ཐབས་ལམ་འདི་འདྲ་ཞིག་འདུག་ཟེར། ད་འདི་ནང་ལོགས་ལ་དཔོན་རིགས་འགྱུར་བ་མང་པོ་ཐེབས་ཀྱི་ཡོད་རེད། ཁོང་ཚོ་ཡང་སེ་ཡང་སེ་ཐུག་གི་རེད་གསུངས་ཡ། ད་དཔོན་རིགས་འགྱུར་བ་ཐེབས་ཐུབ་པ་འདྲ་བོ་བྱིན་པ་ཡིན་ནའི་ཨ་ནི་བལ་ཡུལ་གཞུང་ལ་ཡང་གནོན་ཤུགས་སུས་སྤྲད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོ་མཁྱེན་མཁྱེན་པ་འདྲ་བོ་ཅིག་རེད་བ། ད་ལྟ་བར་དུ་བལ་ཡུལ་ནང་ལ་བོད་པ་དཀའ་ངལ་འཕྲད་བསྡད་ཡ་དེ་རྒྱ་ནག་གི་གནོན་ཤུགས་སྤྲད་ནས་བྱུང་གི་ཡོད་རེད་མ་གཏོགས་ཅིག་གིས་བལ་ཡུལ་གཞུང་རང་གིས་འདི་ག་ཞིག་བོད་པ་ལ་སྡུག་ཅག་བྱེད་དགོས་ཡ་གི་གནས་སྟངས་ཡོད་མ་རེད། ད་དེ་འདྲའི་གནས་སྟངས་ཅིག་གི་འོག་ནས་ང་ཚོ་དཀའ་སེལ་ཐབས་ལམ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྐྱབས་བཅོལ་གྱི་ཡིག་ཆ་མ་རག་པ་ཡིན་ནའི་རེད། ད་ད་ལྟ་driving license དང་གཞན་པ་ཚོ་གསུངས་བསྡད་ཡ་དེ་ག་ཚང་མ་ལོ་ང་ཚང་མ་ལོ་མཁྱེན་གྱི་ཡོད་རེད། ད་ཡིན་ནའི་རིམ་པས་རིམ་པས་ང་རང་ཚོ་གི་འབྲེལ་བ་ཡོད་སའི་གི་གཞུང་ཚབ་དེ་ཚོ་གི་བརྒྱུད་ནས་ད་གནོན་ཤུགས་ག་འདྲ་ག་འདྲ་སྤྲད་དགོས་ཀྱི་འདུག་ལྟ་ན་མ་གཏོགས་ཅིག་གིས་ང་རང་ཚོ་ཐད་ཀར་སྙོབ་ཐུབ་ཀྱི་མེད་པ་དེ་ནི་ཚང་མ་ལོ་མཁྱེན་གསལ་རེད། དེ་དཀའ་ངལ་ཡོད་ས་དེ་ས་གནས་གཅིག་གཉིས་མ་རེད། ཚང་མ་ལོ་རེད་གསུངས་རེད། ད་དེ་ཚོ་ག་འདྲ་རེད་བྱས་ན་ང་ཚོ་དེ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་དཀའ་ངལ་འདུག་ཨ་ནི་དེ་འདྲ་བྱས་རྗེས་རྩ་བ་ཉིད་ནས་བྱས་མ་བྱས་བསྡད་པ་དེ་འདྲ་གང་ཡང་མ་རེད། ད་ལྟ་བཀྲ་ཤིས་གླིང་སྐོར་ལ་གསུངས་པ་རེད། ད་བལ་ཡུལ་དེའི་གཡས་གཡོན་ལ་ཡ་ཞུས་པ་འདྲ་བོ་བྱས་ན་སྤོག་ར་བཀྲ་ཤིས་དཔལ་འཁྱིལ་འདྲ་བོ་བྱས་པ་ཡིན་ན། 2024 25ལ་ཡ་ལས་ཤག་གསར་པ་བརྒྱབ་པ་རེད། སྤོག་ར་གློ་སྒྲིག་ལས་ཤག་གསར་རྒྱག་དེ་ལས་གཞི་དེ་ད་ལྟ་འགྲོ་མུས་རེད། སྤྱི་ལོ་2025 26ནང་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྤོག་ར་བཀྲ་ཤིས་གླིང་ཡིན་ན་ལས་ཤག་དེ་ཉམས་གསོ་གི་ལས་གཞི་དེ་26 27གྱི་ནང་ལོགས་ལ་ད་ལྟ་འབུལ་ཕྱག་བྱས་བསྡད་ཡོད་རེད། ནང་སྲིད་ལས་ཁུངས་ཀྱིས། ཨ་ནི་ལས་ཁུངས་གསར་རྒྱག་དང་ཉམས་གསོ་དེ་ས་གནས་ནས་འཆར་འབུལ་ཞུས་ཡོད་མ་རེད་ལ། བཀྲ་ཤིས་གླིང་གི་ད་ལྟ་ལས་ཁུངས་ཡོད་བསྡད་ས་དེ་ཨ་ནི་འགྲེམས་སྟོན་ཁང་། འགྲེམས་སྟོན་ཁང་ཟེར་བ་ད་ཚོང་ལས་ཀྱི་འགྲེམས་སྟོན་དང་ཐོག་དང་འོག་ལ་ཡོད་རེད། དེ་ག་དེ་ནི་གནས་སྟངས་ཡག་ཐག་ཆོད་ཅིག་ད་ལྟ་ཡོད་རེད་ཞེས་ཞུ་ཡ་ཡིན། ད་བལ་ཡུལ་ནང་ལོགས་ལ་བཀའ་འཁྲོལ་མང་པོ་ཅིག་དེ་ནས་སྤྲད་པ་ཡིན་ནའི་ཡང་དངུལ་བཏང་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། རང་དེ་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ཡང་དངུལ་བཏང་ཡང་དཀའ་ངལ་དེ་ལྟ་དགོས་ཀྱི་ཡོད་རེད། དེ་ག་ཚང་མ་ལོ་ཕྱོགས་ཡོངས་ནས་གཟིགས་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟ་འདྲ་བོ་ཕྱིན་པ་ཡིན་ནའི་ད་གྲོས་ཚོགས་ནང་ལོགས་ལ་ཞུས་རུང་དང་མ་རུང་གི་བཀའ་མོལ་མང་པོ་བྱུང་གི་ཡོད་རེད། དེ་ཡིན་ནའི་ད་གྲོས་ཚོགས་ནང་ལོགས་ལ་དྲི་བ་དང་དེ་འདྲ་སླེབས་ཡོང་དུས་གསལ་བཤད་མ་ཞུ་ནས་མ་འགྲིག་པའི་གནས་སྟངས་རེད། ད་ལྟ་Snow Lion Foundation ལ་ཡ་ཕྱི་དངུལ་ལེན་ཡ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ད་ལྟ་འདིའི་སྒང་ལ་ཆབ་སྲིད་དཀའ་ངལ་འཕྲད་བསྡད་དུས་ཙམ་པ་ལ་ད་ཟླ་བ་མང་པོ་ཅིག་གལ་སྲིད་དངུལ་དེ་བཏང་མ་ཐུབ་པ་འདྲ་བྱས་ན། ཕྱི་རྒྱལ་ནས་ལེན་མ་ཐུབ་པ་ཡིན་ན་ཡ་གི་སློབ་གྲྭ་གི་སློབ་ཕྲུག་དང་འགྲོ་སོང་བཏང་ཡ་དང་དགེ་རྒན་དང་འཛིན་སྐྱོང་དང་འགྲོ་སོང་བཏང་ཡ་ཚང་མ་ལོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཚོ་ང་ཚོའི་ལག་པ་ལ་ད་དབང་ཚད་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་འདི་གའི་ཚང་མ་ལོག་ལ་ཡང་འཛིན་སྐྱོང་གི་དུས་ནས་དུས་སུ་ཚོགས་འདུ་ཚོགས་བྱས་ཐབས་ཤེས་ག་འདྲས་སྟོན་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ད་སྣ་ཚོགས་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ཁྲིམས་དང་སྒྲིག་གཞི་དང་མ་མཐུན་ན་བྱེད་ཡ་གང་ཡང་མེད་པའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ཟེར་ནས། དེ་ཅིག་ཞུ་ཡ་ཡིན། ད་སློབ་ཕྲུག་ལ་དཀའ་ངལ་འཕྲད་ཡ་དེ་དེ་ནས་རྒྱ་གར་ལ་ཚུར་སློབ་སྦྱོང་བྱེད་ག་ཡོང་བསྡད་མཁན་དེ་ག་དེ་ལ་ནི་བདེ་སྲུང་ལས་ཁུངས་ཀྱིས་ད་རབ་དང་རིམ་པ་གྲོས་ཚོགས་དེ་ནང་སྙན་སེང་ཞུས་ཡོད་རེད། ག་ཚོད་ཐུབ་ཐུབ་ཅིག་དེ་ནང་ནས་ལྷག་པར་དུ་སློབ་ཕྲུག་དེ་ག་དེ་ལ་སྔོན་ལ་ཅིག་ཡིག་ཆ་ཚོ་སྤྲད་ཐུབ་ཡ་གི་འབད་བརྩོན་འདྲ་བོ་ཅིག་ད་རྒྱ་གར་གྱིས་དམིགས་བསལ་རང་དགོངས་པ་བཞེས་ཀྱི་ཡོད་རེད་མ་གཏོགས་བསྡད་ས་བལ་ཡུལ་ལ་བསྡད་བྱས་བསྡད་ཚུར་བསྡད་དེ་སྤྱི་བཏང་ཆོག་གི་ཡོད་མ་རེད་བ། དེ་འདྲའི་གནས་སྟངས་ཅིག་རེད། ཡིན་ནའི་དགོངས་པ་བཞེས་བྱས་ད་ད་ལྟ་བར་དུ་བདེ་སྲུང་ལས་ཁུངས་ཀྱིས་ཕྱག་རོགས་ཞུས་ནས་ག་ཚོད་ཐུབ་ཐུབ་ཅིག་ང་ཚོ་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་བཀའ་བཏང་ས་སུ་གཅིག་ལ་འགྲོ་ས་ཡོད་མ་རེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ད་Snow Lion Foundation འདི་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་བལ་ཡུལ་ནང་ལོགས་ལ་ཡ་སྤྱི་ཡོངས་ཀྱི་བོད་པའི་ཕྲུ་གུ་དང་ཡུལ་མི་ལ་དཀའ་ངལ་འཕྲད་ཡ་གི་གནས་སྟངས་འདི་འདྲ་ཡོང་མ་སྲིད་པ་མ་རེད་ཟེར་ནས་འདུག་བཞིན་ཞུ་ཡ་ཡིན། ད་ལྷག་པར་དུ་སྔས་མ་བལ་ཡུལ་ནང་བསྡད་མཁན་བྱས་རྒྱ་གར་ནང་ཚུར་སླེབས་བསྡད་པ། ཨ་ནི་རྒྱ་གར་གྱི་སྐྱབས་བཅོལ་གྱི་ལག་ཁྱེར་ཞུ་གི་ཡོད་པ་ཡིན་ན་དེ་སྔོན་ལ་བོད་དང་རྒྱ་ནག་ལ་འགྲོ་མྱོང་མཁན་དེ་འདྲ་ཡིན་པ་ཡིན་ན་ད་རྩ་བ་ཉིད་ནས་རག་ཡ་མེད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་གཞུང་སོ་སོ་སོ་གི་སྲིད་བྱུས་ཅིག་གི་འོག་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བྱམས་པ་གླིང་གི་ད་ལས་བྱེད་ཚགས་ཚུད་ཡོང་ལ་ཡ་དེ་ད་གིན་ངས་གོང་དུ་རོབ་ཙམ་ཞུས་པ་ནང་བཞིན་བྱམས་པ་གླིང་གི་རྒན་གསོ་ཁང་དེ་ ནང་སྲིད་ཀྱི་དེ་དབུས་ནང་སྲིད་ཀྱི་འོག་ནས་ཐད་ཀར་ཆེད་དུ་ཞལ་འདེབས་ཕུལ་མཁན་ཡིན་པ་ཡིན་ནའི་ཚང་ལོག་ནང་སྲིད་ལ་ཕུལ་དགོས་ཀྱི་ཡོད་རེད། ཞལ་ལག་བཏང་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ནང་སྲིད་ལ་ཕུལ་ནས་ནང་སྲིད་ཀྱི་རྩིས་ཁྲ་ནང་སླེབས། ཨ་ནི་ནང་སྲིད་ཀྱིས་ད་ཞལ་འདེབས་དེ་འདྲ་ཞིག་བྱུང་སོང་། ཁྱེད་རང་ཚོ་ཞལ་ལག་དེ་འདྲ་ཞིག་བཏང་དགོས་འདུག་ཟེར་ནས་མར་བཀའ་འཁྲོལ་སྤྲད་བྱས། ཨ་ནི་རྒན་གསོ་ཁང་སོ་སོ་སོར་གནང་གི་ཡོད་རེད། ད་ཡ་གའི་རྒན་གསོ་ཁང་རང་ལ་ཡ་ཕྱི་ལོགས་མི་དེ་འདྲ་ཕེབས་ནས། ད་བོད་པ་ཡིན་ནའི་སུ་ཡིན་ནའི་ཕེབས་ནས་ཡང་མི་སྒེར་སོ་སོ་སོ་ལ་ཡ་ལག་དངུལ་དེ་འདྲ་གནང་གི་ཡོད་ས་རེད། དེ་སུ་གཅིག་ལ་འབྲེལ་བ་ཡོད་མ་རེད། དེ་རྒན་གོག་ད་རང་ཨམ་ཕྲག་ནང་ལ་འགྲོ་གི་ཡོད་རེད། ད་ཡང་ཁ་ཤས་ཀྱིས་ངའི་དངུལ་ད་ག་རང་སྤྲད་ཀྱི་ཡིན། ཞལ་ལག་ད་ག་རང་བཏང་དགོས་ཡོད་ཟེར་བ་ཨུ་ཚུགས་རྒྱག་མཁན་དེ་འདྲ་ཡོང་གི་ཡོད་ས་རེད། ད་ཡིན་ནའི་ང་ཚོ་དེ་དབུས་ལ་ཡ་འགྲོ་སྟངས་འདྲ་བོ་དེ་འདུག་བཞིན་རེད། ད་ད་རིང་གྲོས་ཚོགས་ནང་ལོགས་ལ་གླེང་སློང་དེ་བྱུང་བ་སོང་ཙང་། ཨ་ནི་ཞལ་ལག་བཏང་མཁན་དེ་འདྲ་ཡོད་པ་ཡིན་ན། རྒན་གསོ་ཁང་ག་བ་ལ་ཡིན་པ་ཡིན་ནའི་འབྲེལ་ཡོད་ཀྱི་འགན་འཁྱེར་མཁན་ཚོ་ལ་འབྲེལ་བ་གནང་བ་ཡིན་ན། ཨ་ནི་དངུལ་ཕུལ་ས་དང་། ཨ་ནི་དངུལ་གཏོང་ཡུལ་དང་དེ་གའི་ཚང་མ་ལོགས་ལ་ཡ་ཨ་ནི་ཁྱད་པར་འགྲོ་གི་མ་རེད་ཟེར་ནས། དེ་གཅིག་ཞུ་ཡ་དང་། ཨ་ནི་གཞན་པ་ད་ལྐོག་ཟ་རུལ་སུངས་ཀྱི་ཡོང་ཡ་གི་ལམ་ཁ་གཅིག་དེ་ད་ལྟ་འདི་གཅིག་གསུང་གི་འདུག་བ། ག་རེ་ཟ། སྐུ་བགྲེས་པ་ཚོ་ལ་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་ཁོང་ཚོའི་གི་རྒྱུ་དངོས་པོ་ཚོ་ཡང་གཅིག་དེ་བྱེད་ཀྱི་འདུག་ཟེར་ཡ་དེ། ད་ང་ཚོའི་གི་ད་ལྟ་བར་དུ་ཡོང་གི་མེད་པ་ལྟ་གི་ཡོད། ད་ལྟ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ནི་སོ་སོ་སོ་ལ་དངུལ་ག་ཚོད་ཡོད་མེད་སུ་གཅིག་ལབ་རོགས་བྱེད་ཀྱི་ཡོད་མ་རེད། དངུལ་ཁང་ནང་ལ་དངུལ་ག་ཚོད་ཡོད། ག་བ་ལ་དངུལ་ག་ཚོད་ཡོད། ཨམ་ཕྲག་ནང་ལ་དངུལ་ག་ཚོད་ཡོད། གར་ལྟོ་བའི་ནང་ག་ཚོད་ཡོད་ཁྱོན་ནས་ལབ་རོགས་བྱེད་ཀྱི་ཡོད་མ་རེད། ད་སོ་སོའི་དངུལ་གང་ཡོད་པ་དེ་ཡར་བཅོལ་བཞག་ཡོད་ན་དེ་ང་ཚོས་བདག་པོ་རྒྱག་རོགས་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཁྱེད་རང་ཚོ་ལ་དངུལ་ག་ཚོད་ཡོད་ཟེར་ན་ཕར་རྩད་གཅོད་བྱས་ནས་ཁོང་ཚོས་ལབ་རོགས་བྱེད་ཀྱི་ཡོད་མ་རེད། གྲོངས་ཚར་བའི་རྗེས་ལ་ཁོ་རང་ཚོ་ཚོགས་ཆུང་བཙུགས་ཀྱི་ཡོད་རེད། ཚོགས་ཆུང་བཙུགས་བྱས་ཨ་ནི་རྒན་རྒོན་གྲོངས་འགྲོ་མཁན་དེ་གི་ཅ་ལག་ཚང་མ་བསྔོགས། དེའི་ནང་ལོགས་ལ་ག་རེ་ག་རེ་འདུག་དེ་གའི་ཚང་མ་བྱས་ཨ་ནི་ཐག་གཅོད་བྱས་བྱས་སུ་ལ་ཕུལ་དགོས་ཀྱི་ཡོད་ནའི་མཆོད་འབུལ་བྱེད་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཀྱི་ཡོད་ནའི་དེ་གའི་བྱས་ནས་ད་ལྟ་བར་དུ་འགྲོ་སྟངས་འདྲ་བོ་དེ་འདུག་བྱས་ནི་རེད་ཟེར་ནས་ཞུ་ཡ་ཡིན། ཡང་གལ་སྲིད་ལྐོག་ཟ་རུལ་སུངས་བྱས་བཞག་པ་དེ་འདྲས་དངོས་གནས་ཁུངས་སྐྱེལ་ཡ་ཡོད་པ་དེ་འདྲས་ཡིན་པ་ཡིན་ན་ང་ཚོ་ད་ལྟ་ནས་ཏག་ཏག་བཟོ་དགོས་རེད་མ་གཏོགས་ཅིག་གིས་ཁོ་ལངས་ཤོར་འགྲོ་གི་རེད། དེ་ཡིན་དུས་དེ་འདྲས་གསུང་ཡ་ཡོད་པ་ཡིན་ན་ནི་ནང་སྲིད་ལ་བཀའ་གནང་རོགས་གནང་། ང་ཚོ་དེ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་བསམ་ཚུལ་དང་དྲི་བ་ཁག་ཅིག་ཡོད། དང་པོ་དེ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་ཐོག་ནས་སྤྱི་ཡོངས་ཀྱི་ཕྱག་ལས་དེ་ཚོ་ཡག་པོ་གནང་ཤག་དམིགས་བསལ་གྱི་གཞིས་སྤོས་ལས་གཞི་རེད། ཉམ་ཐག་རེད། དེ་ནང་བཞིན་གྱི་རྒན་གསོ་ཁང་གི་ལས་གཞི་ལས་ཀ་ཚང་མ་ཡག་པོ་གནང་ཤག་དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། དེ་ནི་ད་ལོ་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ས་གནས་བྱང་ཤར་ངོས་ཕྱོགས་ལ་ཤི་ལོང་རེད། ཨ་རུ་ན་ཅལ་པར་དེཤ་མངའ་སྡེ་ནང་ལོགས་ལ་ས་གནས་ཁ་ཤས་ཅིག་འགྲོ་ཡ་གི་གོ་སྐབས་བྱུང་སོང་། འདི་དང་འབྲེལ་བའི་གི་ཐོག་ནས་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་གནང་སོང་། ཁ་སང་ཡིན་ན་ཡང་གསུངས་རེད། དེ་རིང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཤི་ལོང་གི་སྤྱི་ཁང་དང་འབྲེལ་བའི་གི་ཐོག་ནས་ལན་འདེབས་ཅིག་ཕེབས་སོང་། ཡིན་པ་ཡིན་ན་སོ་སོ་འདྲ་བོ་བྱས་ན་འདི་ལ་འདོད་བློ་རྩ་བ་ཉིད་ནས་འདི་ག་ཞིག་ཁེངས་མ་སོང་ཟེར་ནས་ཞུ་ཡ་ཡིན། རྩ་བའི་ང་ཚོ་གཞིས་ཆགས་ཁག་ཆེན་པོ་ཡིན་ན་འདྲ་འདུག་ཆུང་ཆུང་ཡིན་ན་འདྲ་འདུག་ས་ཆ་བརྟན་པོ་རེད་དེ། ཡིན་པ་ཡིན་ན་ཁོང་རྣམ་པ་ཚོ་ཚང་མ་ལོག་ལ་ལས་གཞི་རབ་དང་རིམ་པ་ཀོ་རོར་མང་པོ་གིས་ང་ཚོ་གི་ལོ་ལྟར་རེ་བཞིན་སྤེལ་དང་སྤེལ་བཞིན་པ་རེད། ཡིན་པ་ཡིན་ན་ཤི་ལོང་ས་ཆ་འདྲ་བོ་བྱས་ན་ཆུང་ཆུང་བྱས་མི་མང་ཁ་འཐོར་ད་ལྟ་བར་དུ་རང་ཁ་རང་གསོ་རང་བྱས་ནས་དཀའ་ལས་རྒྱག་ནས་ཕེབས་བསྡད་མཁན་ཤ་སྟག་རེད། དེ་ཁོ་རང་ཚོ་འདྲ་བོ་ཅིག་ལབ་ན་ས་ཆ་བརྟན་པོ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་རང་ཚོའི་གི་མངོན་འདོད་ལབ་ན་མི་འདུག་རེ་བ་འདི་ཁང་པ་སྤྱི་ཁང་གི་ཅིག་ཁང་གླ་ཅིག་རེད། དེ་ཡང་ཁྲི་གཉིས་ཁྲི་གཉིས་མ་གཏོགས་རེད་མི་འདུག་དེ་སོང་ཙང་ང་རང་ཚོའི་གི་ལོ་ལྟར་རེ་བཞིན་ས་གནས་ས་ཐོག་བོད་པ་སྤྱི་ཡོངས་ལ་ང་ཚོའི་གི་མཐུན་རྐྱེན་རོགས་རམ་རྒྱག་བསྡད་པའི་སྐབས་སུ་ས་གནས་མི་མང་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་ལ་ངེས་པར་དུ་ང་ཚོའི་གི་ཁང་གླ་མང་ས་མང་ཉུང་ག་ཚོད་ཅིག་ཡིན་པ་ཡིན་ནའི་ཁྲི་གཉིས་དེ་ཆེན་པོ་ཅིག་རེད་ཀྱིན་དྲན་མི་འདུག་དེ་སོང་ཙང་ངེས་པར་དུ་མཐུན་རྐྱེན་རྒྱག་གནང་རོགས་བྱེད་ཟེར་འདི་ངས་འབོད་སྐུལ་རང་ཡིན། དེ་དང་མཉམ་དུ་ས་གནས་ཤི་ལོང་རེད། ཨ་རུ་ན་ཅལ་པར་དེཤ་མངའ་སྡེ་ནང་ལོགས་ལ་ང་ཚོ་བོད་པ་ཁ་འཐོར་མང་པོ་ཡོད་རེད། གཞིས་ཆགས་ཡང་ཡོད་རེད། དེ་ཚོ་ཚང་མ་ལ་ས་གནས་ས་ཐོག་གི་དཔོན་རིགས་ཁག་རེད། མི་མང་ཚོས་ཀྱི་དངོས་གནས་ཀྱི་མཐུན་རྐྱེན་རོགས་རམ་རྒྱབ་སྐྱོར་དཔེ་ཡག་པོ་གནང་བསྡད་ཀྱི་འདུག་དམིགས་བསལ་གྱི་ཤི་ལོང་གི་MLA འདྲ་བོ་ཅིག་ཡིན་ན་ཤི་རི་སམ་བོར་ཤུ་ལའི་རེད། འདི་ནང་བཞིན་གྱི་རྟ་དབང་གི་MLA རྣམ་རྒྱལ་ཚེ་རིང་ལགས་རེད། ཀ་ལ་ཐང་བསྟན་འཛིན་སྒང་ལ་ལྟ་རྟོག་གནང་བསྡད་མཁན་གྱི་MLA ཚེ་རིང་ཆོས་འཕེལ་ལགས་རེད། དེ་ནས་ཨ་རུ་ན་ཅལ་པར་དེཤ་གི་སྤྱི་ཁྱབ་ཀྱི་བློན་ཆེན་པད་མ་མཁའ་འགྲོ་ཁོང་རྣམ་པ་ཚང་མ་ལ་ང་རང་ཚོ་བོད་པ་ཕར་ལ་གཞིས་ཆགས་མཁན་ཚོ་ལ་མཐུན་རྐྱེན་རོགས་རམ་གནང་བ་ལ་དེ་རིང་གོ་སྐབས་འདི་ཟིན་བྱས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་གི་འདོད་པ་ཆེན་པོ་ཅིག་བྱུང་སོང་། དེ་གནད་དོན་གལ་ཆེ་ཅིག་ཞུ་ཡ་ག་རེ་ཡོད་ལབ་པ་རེད་ཅེ་ན། ཉེ་ཆར་ཆར་པ་ཆུ་ལོག་འདི་རྐྱེན་གྱིས་བྱང་ཤར་ངོས་ཕྱོགས་ལ་དཀའ་ངལ་ རྒྱ་གར་གཞུང་མང་གཉིས་རེད། དམིགས་བསལ་གྱི་ང་ཚོ་བོད་པ་རང་དང་འབྲེལ་བའི་གི་ཐོག་ནས་མ་ན་ལི་བདེ་སྐྱིད་གླིང་གཞིས་ཆགས་རེད། འདི་ནང་བཞིན་གྱི་ཀུ་ལུ་དྲོ་པི་གཞིས་ཆགས་ལ་དཀའ་ངལ་ཧ་ཅང་ཆེན་པོ་སེམས་པ་སྐྱོ་ཡ་དེ་འདྲས་བྱུང་བཞག་འདི་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ད་ང་ཚོ་ཚོར་མ་ཚོར་ཅིག་རེད་མ་གཏོགས་པས། དཔེར་ན་མ་ན་ལི་བདེ་སྐྱིད་གླིང་གཞིས་ཆགས་འདྲ་བོ་ཅིག་ན། ཁང་པ་དུད་ཚང་11་གི་ཁང་པ་དེ་ཚོ་ལ་རི་གི་ས་དང་ཤིང་སྡོང་ཉལ་བྱས་དཀའ་ངལ་ཆེན་པོ་འཕྲད་འདུག་འདི་ནང་ལོགས་ནས་དམིགས་བསལ་གྱི་ཁང་པ་དྲུག་འདྲ་བོ་ཅིག་ན་རྩ་མེད་དུ་གྱུར་བ་ནང་བཞིན་གྱི་འདི་འདྲའི་གི་གནས་སྟངས་ཛ་དྲག་ཅིག་བྱུང་བཞག་ས་གནས་མ་ན་ལི་གི་MLA་གི་ཡིན་པ་ཡིན་ན་ཡང་དུད་ཚང་11་ལ་སྒོར་མོ་5000་5000་གི་རོགས་པ་གནང་བ་དང་། ཀུ་ལུ་གི་དྲོ་པི་གཞིས་ཆགས་ལ་ཡིན་ན་ཡང་རྒྱ་གར་གྱི་མི་མང་རེད་ལ། དེ་ནས་རྒྱ་གར་གྱི་ལས་བྱེད་ཚོ་གིས་ན་ཡང་རྒྱབ་སྐྱོར་གནང་བཞག་གོ་སྐབས་འདི་ཟིན་བྱས་ཁོང་རྣམ་པ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། འདི་དང་མཉམ་དུ་ང་ཚོ་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཀྱང་ཛ་དྲག་གི་སྐབས་སུ་འབུམ་བཞི་གི་རོགས་པ་གནང་ཡོད་པ་འདི་ཡང་གོ་ཐོས་བྱུང་སོང་། འདི་ལ་ཡག་པོ་བྱུང་སོང་ཟེར་ནས་འདི་ཞུ་ཡས་ཡིན། ད་ཡིན་པ་ཡིན་ན་ཡང་ནང་སྲིད་ལས་ཁུངས་ཀྱིས་འབུམ་བཞི་གནང་རེད་དེ། ཡིན་ན་ཡང་ང་ཚོའི་གི་ད་ལྟའི་གི་གནས་སྟངས་འདི་དཔེ་སེམས་པ་སྐྱོ་བོ་འདུག་ཕ་ཡུལ་ལ་ཡོད་པའི་བོད་པ་ཚོའི་གི་གནས་ཚུལ་འདི་རྒྱ་གར་གྱི་གསར་ཁང་NDTV་ཡིན་པ་ཡིན་ན་འདྲ་འདུག་བོད་པའི་གི་YouTube་དེ་ཚོའི་ནང་ལོགས་ལ་མཐོང་ཡ་འདུག་ངོ་དེབ་ནང་ལོགས་ལ་མཐོང་ཡ་འདུག་སེམས་པ་སྐྱོ་དང་མ་སྐྱོ་ཁ་ཤས་མིག་ཆུ་བཏང་ཡ་དེ་འདྲས་མཚན་ལ་ཡང་གཉིད་ཤོར་མི་འདུག་ལབ་ཡ་གི་གནས་སྟངས་ཅིག་བྱུང་ཤག་འདི་སོང་ཙང་ད་ལྟ་དེ་འདྲའི་གི་ཛ་དྲག་གནས་སྟངས་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་བོད་པ་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་གི་ཛ་དྲག་གི་ཐོག་ནས་དངུལ་གྱི་དཀའ་ངལ་ཡོད་བསྡད་འདུག་ཁོང་ཚོ་ལ་དངུལ་གྱི་རོགས་པ་ད་དུང་ཡང་མང་ཙམ་བྱེད་རོགས་བྱེད་ཟེར་འདི་ཡང་ངས་འབོད་སྐུལ་རང་ཡིན། འདི་དང་མཉམ་དུ་སྤྱི་ཡོངས་ཀྱི་བདེ་སྐྱིད་གླིང་མ་ན་ལི་གཞིས་ཆགས་རེད། དྲོ་པི་གཞིས་ཆགས་ལ་ད་ལྟ་ཡིན་པ་ཡིན་ན་ཡང་མི་མང་ཚོས་ཀྱི་ཉིན་མཚན་མེད་པར་དཀའ་ལས་བརྒྱབ་ནས་ཁོང་ཚོ་གི་དཀའ་ངལ་དེ་ཚོ་སེལ་གྱི་འབད་བརྩོན་བྱས་བསྡད་ཀྱི་འདུག་ཞལ་འདེབས་གནང་མཁན་གྱིས་གནང་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་བསྐྱར་དུ་སྤྱི་ཡོངས་ཀྱི་ཕ་ཡུལ་ལ་ཡོད་པའི་མི་མང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་འདི་འབོད་སྐུལ་ཅིག་ཞུ་ཡ་ཡིན། གཉིས་པ་ཞུ་ཡས་གཅིག་ལ་ད་ལྟ་ང་རང་ཚོ་ཕ་ཡུལ་ལ་ཡོད་པའི་གི་མི་མང་ཚོ་ལ་ད་ལོ་ལྟར་རེ་བཞིན་ཆར་པ་དང་ཆུ་ལོག་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་ང་ཚང་མས་ཀྱི་མཁྱེན་གསལ་རེད། དེ་སོང་ཙང་གཞིས་སྤོས་ཀྱི་ལས་གཞི་གི་བརྒྱུད་བྱས་གལ་སྲིད་ཕ་ཡུལ་གྱི་མི་མང་ཚོ་ས་གནས་བརྟན་པ་ཡག་ག་ཅིག་ལ་ང་ཚོ་གཞིས་ཆགས་མང་པོ་ཡོད་རེད། དེ་ཚོ་ལ་སྤོ་ཐུབ་ཡས་ཀྱི་ཐབས་ལམ་ཅིག་ཡོད་ན་འདི་ངེས་པར་དུ་དགོངས་པ་བཞག་རོགས་བྱེད། དགོངས་པ་ལ་བཞག་རོགས་བྱེད་ཟེར་འདི་ཡང་འབོད་སྐུལ་ཅིག་གཉིས་པ་འདི་ཅིག་ཞུ་ཡ་ཡིན། གསུམ་པ་ཞུ་ཡ་ཅིག་ལ་ག་རེ་ཡིན་ལབ་པ་རེད་ཅེ་ན་ཁ་སང་ང་ཚོ་དཔལ་ལྡན་ཆོས་རིག་བཀའ་བློན་གྱི་ལན་འདེབས་ཀྱི་ནང་ལོགས་ལ་མ་ན་ལི་བདེ་སྐྱིད་གླིང་གཞིས་ཆགས་ལ་ར་བ་ཅིག་རྒྱག་ཡ་གི་བཀའ་འཁྲོལ་ཅིག་ཡོད་པ་དང་འདི་ད་ལྟ་ལས་ཀ་དེ་འགོ་བཙུགས་མེད་ཟེར་ནས་གསུངས་སོང་། བློ་ཕམ་དགོས་ཡ་ཅིག་ལ་ག་རེ་འདུག་ལབ་པ་རེད་ཅེ་ན་ད་དྲི་བ་དང་སྦྲགས་བྱས། སྤྱི་ཟླ་3་པ་ནས་གལ་སྲིད་བཀའ་འཁྲོལ་རག་ཡོད་པ་རེད་ཅེ་ན་ད་ལྟ་བར་དུ་ལས་གཞི་དེ་ག་ཅིག་འགོ་བཙུགས་ཐུབ་ཡོད་མ་རེད་ཟེར་ནས་འདི་དྲི་བ་ཅིག་ཡོད། གང་ཡིན་ཟེར་ན། ད་ང་ཚོ་ར་བ་རྒྱག་ཡ་འདི་ང་ཚོ་ཆར་དུས་ཀྱི་ཆེད་དུ་ང་ཚོ་གི་ར་བ་རྒྱག་རོགས་རྐྱེན་བར་ཆད་མ་འཕྲད་ཡ་ཆེད་དུ་ཆར་ར་བ་རྒྱག་དགོས་རེད། ཟླ་ཉིན་ལོ་འདྲ་བྱས་ན་ཀུ་ལུ་དྲོ་པི་གཞིས་ཆགས་ལ་ཆུ་རགས་རྒྱག་པ་བཀའ་དྲིན་ལ་བརྟེན་བྱས་ད་ལོ་ཀུ་ལུ་དྲོ་པི་གཞིས་ཆགས་ལ་དཀའ་ངལ་ཆེན་པོ་འཕྲད་མི་འདུག་འདི་སོང་ཙང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་འདི་འགྲེལ་བཤད་གསལ་བོ་ཅིག་སྐྱོན་རོགས་བྱེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ངའི་བསམ་པ་ལ་འཐུས་ཤོར་ཆེན་པོ་འདྲ་ཅིག་འགྲོ་མེད་ན་བསམ་གྱི་འདུག་ལགས་སོ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ཀྱི་ལས་བསྡོམས་དང་འབྲེལ་བའི་ཨ་ནི་སྒང་ལ་ཡ་ཆ་ཤས་ཞུ་ཡ་ལ་ཨ་ནི་དྲི་བ་དེ་འདྲ་གང་ཡང་མེད། བསམ་ཚུལ་རང་ངོས་ནས་གལ་ཆེན་པོ་མཐོང་བ་གཅིག་རང་གཅིག་ཡོད། ཨ་ནི་དེ་མ་ཞུས་སྔོན་ལ་ཡ་ད་རེས་སྡུག་སྐད་ཅིག་མ་རྒྱག་རང་རྒྱག་གལ་ཟེར་བ། ད་ཁ་སང་ནས་དགོང་དག་ནས་བྱས་ནས་ལག་པ་བརྐྱངས་ཡིན། དེ་ཕྱག་སྦྲེལ་རྣམ་པ་དཔེ་དེ་གོང་ཚོགས་གཙོ་མཆོག་གིས་ནི་སེམས་ཀྱིས་མ་བཟོད་པ་ཡིན་ན་མ་གཏོགས་མིག་གིས་མ་མཐོང་བ་མ་རེད། ཐེངས་མ་གཉིས་སུ་ལག་པ་བརྐྱངས་ཡིན། ང་ཚོ་འདྲ་བོ་ནི་ལག་པ་བརྐྱངས་ཏེ་བསམ་བློ་གཞི་སེམས་12་བཏང་ནས་གལ་ཆེན་པོ་ཅིག་ཡོད་པ་དེ་ཅིག་དུས་ཐོག་ལ་བཤད་དགོས་པ་གཞན་པ་གིས་མ་ཤེས་པའི་སྔོན་ལ་ལག་པ་བརྐྱང་དགོས་ཡ་དེ་ལ་རྒྱུ་མཚན་ཡོད། ཡིན་ན་ལས་ད་འདི་ཁ་སང་དགོང་དག་དཔེ་དེ་ད་སོ་སོའི་སྐབས་སུ་ལས་འགྲོ་ཡོད་དེ་ད་གྲ་སྒྲིག་བྱས་ནས་དཔེ་དེ་བསམ་བློ་ནང་བང་རིམ་བསྒྲིགས་ནས་སྤྱི་འཐུས་གསར་བ་རེད། ཡར་ལངས་ནས་སྐད་ཆ་བཤད་ཡ་དེ་ལས་སླ་བོ་མ་རེད། སྤྱི་ལ་ཕན་པ་ཞིག་དང་ཕྱོགས་མང་པོ་ཅིག་བསམ་བློ་བཏང་དགོས། ཡིན་ན་ཡང་གོ་སྐབས་རག་མ་སོང་། ད་རེས་ཞོགས་པ་ཡོད་རེད་བསམ་ནས་དཔེ་དེ་སྔ་སང་སང་ཡོང་ནས་གྲ་སྒྲིག་བྱས་པ་ཡིན་ཡང་མི་འདུག་ད་འདི་འདྲ་མར་འགྲོ་དུས་ཙམ་པ་ཁོང་ཚོགས་གཙོ་གཅིག་པུ་ལ་ཞུ་གི་མེད། གཅིག་བྱས་ན་ནི་ཐུགས་ཁག་ཡོད་མ་རེད། འདི་བརྒྱུད་ནས་ག་རེ་ཞུ་གི་ཡིན་ཟེར་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཡིན་ན་འདྲ། ལས་བྱེད་པ་རྣམ་པ་ཡིན་ན་འདྲ། ག་བ་ཡིན་པ་ཡིན་ན། མི་གཅིག་གིས་སྒང་ནས་དེ་ཉིད་གཅིག་གིས་རྫིག་རྫིག་བསྐུར་ནས་གདོང་པ་ནག་པོ་བསྟན་གྱིས་དཔེ་དེ་བཀའ་བཀྱོན་བཏང་ནས་གཤེ་གཤེ་བཏང་བ་ཡིན་ན། དེ་ལ་དཀོན་མཆོག་གསུམ་དཔེ་དེ་ཙི་ཙི་གི་ཞི་མི་མཐོང་བ་ནང་བཞིན་དཔེ་དེ་གཅིག་བྱེད་ཀྱི་འདུག་ཡིན་ན་ལས་མི་དང་མི་ཡིན་ཙང་བསམ་ཤེས་བྱས་ནས་དཔེ་དེ་ཕར་གུས་ཞབས་བྱས་ནས་དེ་བྱས་པ་ཡིན་པ་ནི་དེ་གའི་དཔེ་གཅིག་སྣང་མེད་ལ་བཞག་ནས་དེ་འདྲ་གཅིག་ཡོང་བསྡད་ཀྱི་འདུག་ང་གཅིག་པུ་གི་བསམ་ཚུལ་མ་རེད། ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་ང་ཚོ་སྐད་ཆ་བྱུང་སོང་། ནམ་རྒྱུན་བསམ་ཤེས་བྱས་བསྡད་མཁན་དེ་གའི། དེ་རྣམ་པ་ཚོས་ངས་ཅིག་མ་བྱས་པ་ཡིན་ན། ད་རིང་ནས་བཟུང་ནས་མ་བྱས་པ་ཡིན་ན་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་བ་མ་རེད་དེ། ཡིན་ནའི་ཉན་ཤེས་ན་ལྷག་བསམ་རྣམ་དག་གི་བསམ་ཚུལ་ཡིན། འདི་དང་འདི་བྱས་ནས་ང་ཚོ་བཟང་སྤྱོད་ཟེར་ཡ་དེ་ཉམས་འགྲོ་གི་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། འོ་དེ་དང་འབྲེལ་ནས་ནི་ད་ངས་འདིའི་སྒང་ལ་བསམ་ཚུལ་ག་རེ་ཞུ་ཡིན་ཟེར་ན། ནང་སྲིད་དང་འབྲེལ་བའི་ད་ལས་དོན་གྱི་ནང་ལོགས་ལ་ཡ་ནི་ཅིག་གཞོན་སྐྱེས་ལ་ད་སེན་མོ་བཟོ་ཡ་དང་མཛེས་བཟོ་དང་ད་ཅིག་མང་པོ་ཅིག་ནི་ལས་རིགས་ཐད་ལ་སྦྱོང་བརྡར་བྱེད་ཡ་གི་དེ་འདྲའི་གི་ད་འཆར་གཞི་མང་པོ་ཅིག་ཞུ་གི་ཡོད་དེ། ངས་བསམ་ཚུལ་ཅིག་ག་རེ་དྲན་གི་འདུག་ཟེར་ན། ཞལ་ལག་གི་སྐོར་ལ། འདི་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་དཔེ་དེ་རྒྱུས་ཡོད་ན་མེད་ན་ཉི་མ་གཅིག་ལ་ཐེངས་གསུམ་ནི་ཞལ་ལག་མཆོད་དགོས་ཡོད་རེད། དེ་བྱེད་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་གོ་སྒྲིག་སོགས་འདྲ་བྱས་ནས། ང་ཚོ་ལོ་9་10་སྔོན་ལ་ཡ་རྒྱལ་བ་རིན་པོ་ཆེ་ཕ་གི་ཨོ་སི་ཀྲི་ལི་ཡ་ཕེབས་དུས་ཙམ་པ་དཔལ་ལྡན་ཚོགས་གཙོ་མཆོག་Master Chef Australia ཟེར་ད་ལྟ་དེ་འདྲ་གི་པོ་རོ་གྷ་རམ་དེ་འདྲ་ཅིག་ཡོད། ལས་གཞི་དེ་འདྲ་ཅིག་དཔེ་སྐད་གྲགས་ཆགས་རྒྱུ་ཅིག་ཡོད། དེ་འདྲའི་ནང་བཞིན་བྱས་ནས་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་Master Chef Tibetan དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་འདྲ་བོ་ཅིག་བྱས་ནས། དེ་གི་ལམ་ཁ་དེ་ནི་དངོས་གནས་ཞལ་ལག་གི་སྒང་ལ་དངོས་གནས་བོད་པ་རང་གི་ལོ་རྒྱུས་དང་འགྲེལ་བཤད་ཡོད་པའི་གི་ཞལ་ལག་མོག་མོག་གཅིག་པུ་མ་ཡིན་པ། གཞན་པ་དེ་འདྲ་གསར་བཟོ་བྱས་ནས་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕར་ཅིག་ངོས་ལེན་དང་མ་སོང་ན་བྱས་པ་ཡིན་པ་ཡིན་ན། དེ་གཞི་བཟུང་གིས་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ནང་ལོགས་མང་པོ་ཅིག་ལ་ཡ་བོད་པ་གི་མིང་ཐོག་ནས་ཟ་ཁང་བརྒྱབ་བསྡད་མཁན་དང་ལས་ཀ་བྱེད་བསྡད་མཁན་མང་པོ་ཡོད་རེད་བ། དེ་གི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་Tibetan Food Menu གི་ནང་ལོགས་ལ་དེ་ད་ཁ་ལག་གསར་པ་དེ་གི་ངོས་འཛིན་ཐོབ་རྒྱུ་དང་བྱ་དགའ་རག་རྒྱུ་དེ་གི་ལ་ཡ་ཨ་ནི་ཕར་ནང་ལོགས་ལ་ཁ་སྣོན་བརྒྱབ་བྱས། དེ་ལ་རྒྱབ་ལྗོངས་ལ་ཡ་ཨ་ནི་བོད་པ་གི་ཞལ་ལག་དེ་གི་ཡོང་ལུགས་ཡོང་སྟངས་ལོ་རྒྱུས་རྒྱབ་ལྗོངས་འགྲེལ་བཤད་བྱས་པ་ཡིན་ན། དེ་ཕྱོགས་གཅིག་ནས་བོད་དོན་གྱི་ཞུ་གཏུག་ཅིག་རེད་བསམ་གྱི་འདུག་གཉིས་ནས་འཕྲོད་བསྟེན་གྱི་ཁྱབ་ཁོངས་ནས་དཔེ་གལ་ཆེན་པོ་ཟིག་རེད་བསམ་གྱི་འདུག་ཞལ་ལག་དེ་ནི་དཔེ་དེ་རྩ་ཆེན་པོ་ཞེ་པོ་རེད། ང་ཚོ་རྒྱུ་ག་ཚོད་ཡོད་ནས་ཉི་མ་གཅིག་གི་ཐེངས་མ་གསུམ་ནི་ཟ་དགོས་རེད། རྟག་པར་རེ་ཞིག་ཟ་ཁང་རྒྱུགས་བསྡད་ན་ནི་ཁྱོད་དཔལ་འབྱོར་གྱི་ལ་ཁེ་ན་ཡི་ཁྱོད་གཟུགས་པོ་འཕྲོད་བསྟེན་གྱི་ལ་ཁེ་ཡོད་མ་རེད། མི་ཚང་གཅིག་ཡིན་པ་ཡིན་ན་ལས་བཟའ་ཚང་ནང་ལོགས་ལ་ཞལ་ལག་ཡག་པོ་ཞལ་ལག་ཞིམ་པོ་ཅིག་བཟོ་ཤེས་མཁན་ཅིག་ཡོད་ན། མགྲོན་པོ་ཡིན་ན་དེ་ལས་ཀྱི་རེད། མི་ཡིན་ན་འཚང་ཁ་རྒྱག་གི་རེད། ནང་མི་སྤྲོ་སྐྱིད་ལྡན་པའི་མི་ཚང་ཟེར་ཡ་དེ་ཞལ་ལག་མཐའ་གཅིག་ཏུ་ཞལ་ལག་གལ་ཆེ་ཤོས་རེད་ཟེར་གི་མེད་དེ། ཞལ་ལག་དེ་གྲུབ་ཆ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བྱེད་དུས་ཙམ་པ་དེ་འདྲའི་གི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ད་གཞོན་སྐྱེས་དེ་འདྲ་ཡང་དེ་འདྲའི་བརྒྱུད་ནས་མོག་མོག་གཅིག་པོ་དེ་སྟབས་ཡག་ནས་མོག་མོག་དེ་ཁ་སང་དེ་རིང་ད་དྲ་ཐོག་ལ་འཚོལ་ག་འགྲོ་དུས་ཡོང་ཁུངས་དེ་བོད་པ་ཡིན་པ་གི་ད་ཁོ་དེ་དྲ་ཐོག་ལ་ཅིག་བརྒྱུད་ལམ་ཆེ་ཡ་ཆེ་ཡ་དེ་གི་ངོས་ལེན་བྱས་འདུག་བ། མ་གཏོགས་བར་མཚམས་དུ་བ་ནི་མོག་མོག་ཡིན་ན་ལས་ནེ་པ་ལི་གི་ཡིན་པའི་བདག་དབང་དང་ཆ་ཚང་དེ་འདྲ་ཁེངས་འགྲོ་བའི་གི་རྩོད་གླེང་མང་པོ་བྱུང་ཡོད་པ་རེད། ད་དེ་མ་ཡིན་པའི་གི་ཁོ་ཐེན་ཐུག་ཡིན་ན་ལས་ཡིན་དེ་ད་བོད་པ་གི་ཡིན་མིན་མི་ཤེས་ཏེ། ང་ཚོ་ནང་ཆོས་དེ་ནང་པ་ང་ཚོ་བོད་པ་གི་མ་རེད། རྒྱ་གར་ནས་དར་རྒྱུ་རེད། ད་ལྟ་བོད་བརྒྱུད་ནང་བསྟན་ཟེར་བྱས་ནས་ནི་འཛམ་བུ་གླིང་ལ་ཁྱབ་སྤེལ་འགྲོ་བསྡད་དགོས་རེད། ཐེན་ཐུག་དང་དེ་མ་ཡིན་པའི་གི་ཁ་ལག་ཅིག་ཡིན་པ་ཡིན་ན་ལས་ཨ་ནི་བོད་པ་རང་གི་ཡོང་ཁུངས་དེ་དང་པོ་མིན་པ་ཡིན་ན་ལས་དེ་བོད་ནང་ནས་ཡར་རྒྱས་ཡར་ལོག་དང་ཇེ་རྒྱས་ཇེ་ཞིམ་ལ་བཏང་རྗེས་དེ་གའི་སྒང་ནས་ཡང་དཔེ་དེ། ད་ཁ་ལག་ཟེར་ཡ་དེ་ཅིག་འཛམ་བུ་གླིང་ཤར་ནུབ་ཀྱི་ཁྱབ་པ་མེད་ཅིག་དཔེ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་དེ། དེ་འདྲའི་གི་སྒང་ནས་ཡང་གཞོན་སྐྱེས་ལ་གོ་སྐབས་བསྐྲུན་ཡ་དང་ཨ་ནི་བོད་ཀྱི་ཟས་ཐོ་དེ་གའི་ཨ་ནི་ཅིག་ནང་སྲིད་དང་ཡང་ན་འཕྲོད་བསྟེན་གང་རུང་གི་ཁྱབ་ཁོངས་བརྒྱུད་ནས་དེ་ལ་འགྲན་བསྡུར་གི་རྣམ་པ་སྒང་ནས་ལག་ཁྱེར་སྤྲད་འོ་ན་ངོས་འཛིན་བྱས་འོ་ན་ཨ་ནི་དེ་བརྒྱུད་ནས་ཟ་ཁང་ཡི་ད་དཔེ་དེ་ག་ས་གང་ནས་ཨ་ནི་བོད་ཀྱི་གནད་དོན་དང་མཉམ་དུ་འདི་འདྲ་ཁྱབ་ཐུབ་པ་ཡིན་ན་ད་ག་རང་ཡང་ནི་བོད་ཀྱི་འཐབ་རྩོད་ཀྱི་གྲུབ་ཆ་ཅིག་རེད་ཟེར་ནས་དེ་ངས་བསམ་གྱི་འདུག་ཆ་ཤས་དེ་ཅིག་ལན་ཉིན་འགྲོ་ཐུགས་རྗེ་ཆེ། ཞུ་དུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ནང་སྲིད་ལས་ཁུངས་ཀྱི་ལས་དོན་ཐོག་ལ་ང་བསམ་ཚུལ་ཅིག་ནས་ཞུ་ཡ་ཡོད། དེ་ནས་ད་ནང་སྲིད་ལས་ཁུངས་ཀྱི་ཁ་སང་ལས་དོན་བསྡུས་པ་དེའི་ནང་ལོགས་ལ་མང་པོ་ཞིག་བཀོད་བཞག་འདི་ཚོ་ཚང་མ་དེ་ད་ཡག་པོ་རེད་འདུག་ད་ངས་དང་པོ་ང་ཐད་ཀར་འབྲེལ་བ་ཡོད་པ་དེ་ལ། སྤྱི་འཐུས་རང་གི་ལས་དོན་གྱི་ཐོག་ནས་བལ་ཡུལ་གྱི་ས་ཆ་ཁ་ཤས་ཅིག་ལ་ཐེངས་མ་གཉིས་སུ་སྐོར་ར་བྱས་ནས་ཕྱིན་པ་ཡིན། གནས་སྟངས་དཔེ་མང་པོ་འདུག་འདི་ཚོ་གནད་དོན་འདི་ཚང་མ་དེ་ཡར་སྙན་སེང་ཞུ་རྒྱུ་བྱུང་སོང་། སྙན་སེང་ཞུ་ཡོང་ཙམ་པ་ལ་ནང་སྲིད་ལས་ཁུངས་ངོས་ནས་སྟབས་བདེ་པོ་ཐོག་ནས་འདི་བྱེད་ཀྱི་ཡོད། ལྟ་གི་ཡོད། བྱེད་ཀྱི་འགྲོ་བསྡད་ཡོད། ནི་བྱེད་ཡོད་ཟེར་དཔེ་མང་པོ་གསུངས་བཞག་འདུག་ད་འདི་ཡིག་ཐོག་ནས་ཡར་ཞུས་པ་ལ་ཡིག་ཐོག་ནས་མ་གནང་བ་འདི་སྟབས་བདེ་པོ་ཞིག་རེད་ཤག་དེ་ནས་ཨ་ནི་ས་གནས་ས་ཐོག་ལ་དངོས་སུ་འགྲོ་ནས་ལྟ་འོང་དུས་དངོས་གནས་དྲང་གནས་ཀྱི་ཛ་དྲག་པོ་ཞེ་དྲག་འདུག་ད་ང་རང་ཚོ་གི་གཞིས་ཆགས་མང་པོ་ཞིག་ཅིག་བལ་ཡུལ་གྱི་ཁུལ་ཡོད་མཁན་གྱི་གཞིས་ཆགས་མང་པོ་ཞིག་ཅིག་སྟོང་པ་ཆགས་འགྲོ་བཞིན་འདུག་འདི་ཚོ་ཚང་མ་དེ་གི་ཁ་རྗེ་དབང་ཐང་ས་ཁང་འདི་ཚོ་ཚང་མ་དེ་ད་བདག་པོ་ཅིག་ཕོག་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཅིག་རེད་ཤག་འདུག་ལ། ས་ཆ་འདི་ཚོ་ཡང་གང་ལ་གང་འཚམ་ཡག་པོ་འདུག་ཨ་ནི་ས་ཆ་ཁ་ཤས་ནི་ད་ཅིག་གཡར་ཡོད་རེད་སྤྲད་ཡོད་རེད་མང་པོ་ལབ་ཤག་འདུག་དེ་འདི་ཚོ་ལ་ཅིག་གཡར་བའི་གི་གན་རྒྱ་དང་ཨ་ནི་གནས་མུས་གི་ད་སུར་འབོར་མ་བཏང་ཡ་འདི་ཚོ་གན་རྒྱ་དང་འདི་ཚོ་ཅིག་ཡིག་ཆ་ནང་གཞུང་གི་ཡིག་ཆ་ནང་དུ་ག་འདྲ་ལ་ཅིག་བཞག་ཡོད་མེད་ཡང་གསལ་པོ་ཞེ་དྲག་མེད་པའི་གནས་སྟངས་དེ་འདྲ་འདུག་ད་ནང་བཞིན་གྱི་ད་དཔེར་ན་ར་སུ་བ་འདྲ་བོ་ཤོར་ཡིན་ན་གཞིས་ཆགས་ཧ་ལམ་ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་ཡོང་ཡ་གི་གནས་སྟངས་འདུག་འདི་ཚོ་ལ་ཡིན་ན་ཡང་ཅིག་བདག་པོ་ཅིག་ཕོག་དགོས་ཡ་ནི་གནད་འགག་ཞིག་རེད་ཤག་ས་ཁང་པ་ཟེར་མཁན་ནོར་བུ་གི་རིགས་ཡིན་དུས་ཁོ་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་བདག་པོ་ཅིག་ཕོག་དགོས་ས་རེད་བསམ་བསམ་ཅིག་འདུག་ད་ས་ཁང་པ་ཙམ་དུ་མ་རེད། གཞིས་ཆགས་དེ་ག་ལ་ཡ་ང་རང་ཚོ་ནང་བསྟན་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་སྐུ་གསུང་ཐུགས་རྟེན་ཡང་འདི་འདྲ་ཡག་པོ་འདི་འདྲ་ཡོད་རྒྱུ་ གི་གཞིས་ཆགས་དེ་འདྲ་འདུག་འདི་ཚོ་ཡིན་ན་ཡང་ཅིག་བདག་པོ་ཅིག་རྒྱབ་བྱས་ནས་ག་རེ་རེད་བྱས་ན་བརླག་མ་ཤོར་ཡ་ཅིག་དོར་མ་ཤོར་ཡ་ཅིག་བྱེད་དགོས་ཡ་དེ་གནད་འགག་ཅིག་འདུག་ད་འདི་ཁ་སང་ང་མ་ཡི་གེ་དེ་ནང་སྲིད་ལས་ཁུངས་ཡིན་ནའི་སླེབས་སོང་། ང་རང་ཚོ་དཔེ་ཡོད་པ་ནང་བཞིན་རེད་ཤག་ད་རྣ་ལ་གོ་བའི་ཏིང་སྒྲ་དེ་མིག་མཐོང་བའི་རྔ་ཆུང་ནི་དེ་མ་ཚང་བ་ཅིག་རེད་བསྡད་ཡོད་འདུག་ད་ཡིན་ན་འདི་ནི་མ་བྱེད་བསྡད་ཡོད་མང་པོ་སོང་དེ་མ་གི་ས་གནས་ལ་ཏག་ཏག་ཅིག་བསྡད་ཤེས་མི་འདུག་འདི་ཡིན་དུས་ཙམ་པ་ལ་འདི་ཚང་མ་དེ་ད་བདག་པོ་ཅིག་ཕོག་དགོས་ཡ་དེ་དངོས་གནས་དྲང་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་གནད་འགག་ཅིག་འདུག་ད་བདག་པོ་ཕོག་ན་ཕོག་ལུགས་ཕོག་སྟངས་ག་འདྲ་ཞིག་བྱེད་དགོས་ཟེར་བ་ཡིན་ན། བལ་ཡུལ་ཁུལ་ལ་དགོན་སྡེ་ཁག་ཡང་མང་པོ་ཞིག་ཅིག་འདུག་བོད་པ་ཡང་མང་པོ་ཡོད་རེད། དགོན་སྡེ་ཁག་དེ་ཚོ་སློབ་གྲྭ་ཡོད་རེད། མཚམས་ཁང་ཡོད་རེད། རི་ཁྲོད་ཡོད་རེད། འདི་འདྲ་དང་ཡང་ཕར་ཚུར་འབྲེལ་བ་ཅི་ཡང་བྱེད་རྒྱུ་ཡོད་མེད་འགྲོ་བསམ་བསམ་གྱི་གནས་སྟངས་འདྲ་ཡང་མཐོང་ཡ་འདུག་འདི་ཡིན་དུས་ཙམ་པ་ལ་འདི་ཚོ་ཡང་ཅིག་མ་གི་དོན་གཅོད་ལ་མངགས་དགོས་གི་ན་སུ་མངགས་དགོས་གི་ན་ཅིག་རྩད་གཅོད་འདྲ་བོ་ཅིག་བྱེད་བྱས་ནས་དོ་ནན་པོ་ཅིག་བྱེད་དགོས་ས་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ཞུ་ཡ་གཉིས་པ་དེ་ད་བལ་ཡུལ་ཁུལ་ཡོད་མཁན་གྱི་སྡེ་ཚན་ཁག་མང་པོ་ཞིག་ཅིག་འདུག་ཨ་ནི་གཞུང་གི་རང་གི་ཁྱབ་ཁོངས་ཡོད་ཆོག་གི་སྡེ་ཚན་མང་པོ་འདུག་འདི་ཚོ་གི་ལས་བྱེད་བསྐོ་བཞག་བསྐོ་སྟངས་བྱེད་ལུགས་འདི་ཚོ་ཡང་བསམ་ཚུལ་དང་འདྲ་མི་འདྲ་མང་པོ་བཤད་ཀྱི་འདུག་ང་ཚོ་ཉི་མ་མང་པོ་མ་གིར་འགྲོ་རེད། མི་མང་པོ་སྐད་ཆ་ཉན་རྒྱུ་བྱུང་སོང་། མི་གཅིག་སུས་སྐད་ཆ་ཉན་ཡ་ལ་ཡོང་པ་མེད། གཉིས་སྐད་ཆ་ཡང་ཉན་པ་མེད། གསུམ་ཡང་མེད། མི་མང་པོ་སྐད་ཆ་ཉན་པ་ཡིན། སྐད་ཆ་མེད་དུ་མཐོང་དུ་མང་པོ་བཤད་ཡ་འདུག་དེ་རྗེས་སྡེ་ཚན་ཁ་ཤས་འདི་འདྲ་ནང་ལོགས། སྡེ་ཚན་ཆེ་ཁག་འདི་འདྲ་ཅིག་གི་ནང་ལོགས་ལ། ལས་བྱེད་ད་ངས་གཅིག་དོན་དག་གཅིག་ཞུས་པ་ཡིན་ན་རྩིས་པ་ཡིན་ན་གང་ཡིན་ཅི་རེད་ལབ་འདུག་ཁོ་རང་ཁ་གྲག་ཡ་མི་འདུག་རྩིས་འགྲོ་སྟངས་ག་འདྲ་ཞིག་འགྲེལ་བཤད་རྒྱག་ཡོད་མེད་ངས་ཤེས་མ་སོང་། དྲང་པོ་བཤད་ན། བྱས་ཙང་འདི་འདྲ་གི་གནད་དོན་ཡོད་དུས་ཙམ་པ་ལ་འདི་ཚོ་ཡང་གནས་སྟངས་ག་འདྲ་འདྲ་ཅིག་ཡིན་མིན་ངས་ཤེས་ཀྱི་མི་འདུག་བྱས་ཙང་འདི་ཚོ་ལ་ཡང་ཐུགས་ཞིབ་དེ་ངེས་པར་དུ་དགོས་ཀྱི་འདུག་ཟེར་ངས་ཞུས་པ་ཡིན་ཏེ། ཡིག་ཆ་དཀའ་ལས་ཁག་པོ་འདུག་ཟེར་བྱས་ནས་ད་ག་རང་མཇུག་བསྡུས་ཤག་ཁ་སང་མར་ལན་སླེབས་དུས་ཡིན་ན་འདི་ཚོ་ལ་ཏོག་ཙམ་བསམ་བློ་ཅིག་གཏོང་དགོས་ཡ་གི་གཞི་རྩ་འདུག་ཟེར། དོན་དག་གཅིག་དེ་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་ང་ཚོ་ག་ཟེར་དགོས་རེད། ཕ་གི་མ་ན་ལི་ཁུལ། རྒྱ་གར་ཁུལ་ཆུ་ཡིན་ན་མ་ན་ལི་ཁུལ་ད་ད་ལྟ་ང་ཚོ་ལོ་རྟག་པར་བྱས་ནས་ད་ཆུ་ལོག་རྒྱུག་ཨ་ནི་ལོ་རྟག་པར་ནང་སྲིད་ལས་ཁུངས་འབུམ་5་སྤྲད། 10་སྤྲད། 20་སྤྲད། ཆུ་རགས་བརྒྱབ་ཡིན་ཟེར། ལོ་གཅིག་མ་རེད་གཉིས་མ་རེད། ལོ་ཆ་རྐྱེན་འདི་འདྲ་བྱེད་དགོས་འདུག་བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ཕ་གི་མ་ན་ལི་ཁུལ་བསྡད་མཁན་གྱི་མི་མང་འདི་ཚོ་ད་ང་རྒྱུས་ཞེ་པོ་ཅིག་ཏུ་བྱས་ཡོད་མ་རེད་དེ། ཟ་ཟི་ལྟ་ནས་བསྡད་དུས་ཙམ་པ་ལ་མི་མང་འདི་ཚོ་ཕ་གི་གི་སེམས་པ་འཁོར་ས་གི་ཧ་ལམ་ད་ཀུ་ཤུ་སྡོང་པོ་ཅི་ཡང་ཡོད་ས་མ་རེད། ད་ཕ་གི་དུ་བ་ཅིག་བསྡད་བསྡད་པ་ཅིག་རེད་མ་གཏོགས་ཞུ་ཞུ་ཅིག་སེམས་འཁོར་ས་ཆགས་ས་ལས་ས་ཁ་ཅིག་དབང་ཐང་གང་ཡོད་ས་མ་རེད། བྱས་ཙང་ད་ལོ་ཆ་རྐྱེན་བྱས་ནས་ཕ་གི་ཆུ་རགས་དང་འདི་ཚོ་ལ་སྒོར་མོ་འབུམ་མང་པོ་བླུགས་བསྡད་པ་ལས་ཀྱང་། ཕ་གི་ས་གནས་ཡོད་མཁན་མི་མང་ལ་གོ་བསྡུར་ཅིག་བྱས་བྱས་ནས་གཞིས་ཆགས་ཆེ་ཁག་འདྲ་བོ་དང་འདི་འདྲ་ཅིག་ལ་ཟླ་སྒྲིལ་འདྲ་བོ་བཏང་ཡ་དང་ཕར་ཚུར་ཡང་གཅིག་གི་དོན་དག་འདྲ་བོ་གཅིག་བྱེད་རྒྱུ་ཡོད་མ་རེད་པས། ད་ལོ་གཅིག་མ་རེད་གཉིས་མ་རེད། ལོ་ཆ་རྐྱེན་ཅན་རྒྱུན་ལྡན་ནང་བཞིན་འདི་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་ཡང་ཁོ་ཁྱད་མཚར་ཅིག་ཡོང་ས་མ་རེད་པས་ཟེར་ནས། གཞིས་ཆགས་དེ་དོན་དག་འདྲ་བོ་དེ་གཅིག་དེ་ཡིན། དེ་ནས་ད་ང་ཚོ་ག་ཟེར་དགོས་རེད་གོ། དོན་དག་གཉིས་པ་འདྲ་བོ་གཅིག་དེ་ཞུ་ཡ་ལ། དེ་ནས་ད་ང་ཚོ་གཞིས་ཆགས་ཁག་རྒྱ་གར་གཞིས་ཆགས་ཁག་མང་པོ་ཅིག་གི་ནང་ལོགས་ལ་ད་མི་སྟོངས་འགྲོ་གི་འདུག་བོད་པ་མང་འདུག་ད་སྟོང་པ་ལྷག་གི་འདུག་སྟོང་པ་ལྷག་གི་འདུག་ལབ་གི་འདུག་སྟེ། ནང་སྲིད་ཀྱི་ལས་དོན་ལྟ་འོང་དུས་ཙམ་པ་ལ་འཛུགས་སྐྲུན་བྱེད་ཡ་ལས་ད་སྔོན་མ་དང་གཅིག་པ་ནས་ད་དུང་དེ་ལས་མང་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་ད་འཛུགས་སྐྲུན་བྱེད་ཡ་དེ་མང་ཐིག་གི་མ་གི་མི་མང་གི་ད་དངོས་གནས་དགོས་མཁོ་དང་ཁ་ཡོད་ལག་ཡོད་བེད་སྤྱོད་ག་ཚོད་ཡོད་མེད་ཡང་ཧ་གོ་གི་མི་འདུག་ཟེར། ད་དེ་ཡིན་དུས་གཞིས་ཆགས་ཁག་ལ་མི་མེད་པ་ཡིན་ན་ད་འཛུགས་སྐྲུན་མང་པོ་ཞིག་ཅིག་བཟོ་བསྡད་པ་ཡིན་ན། དཔེར་ན་ད་ཀན་ཁག་འདི་ཚོ་ལོ་ལ་ད་གཞིས་ཁང་དང་མ་ཎི་ལྷ་ཁང་དང་མང་པོ་ཞིག་ཅིག་བཟོ་དགོས་རེད། འདི་ཚོ་ནང་ལ་མ་ཎི་འདོན་བསྡད་མཁན་དང་ཚོགས་པ་ཚོགས་མཁན་མི་ག་ཚད་ཙམ་ཅིག་ཡོད་རེད། བྱས་ཙང་ད་འདི་ཡིན་དུས་ཙམ་པ་ལ་ངས་སྔོན་མ་ཡང་ཞུས་བྱུང་སོང་། ད་ང་ཚོས་རྒྱས་སྤྲོས་འདི་ཞེ་དྲག་མ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་མི་གི་འདོད་པ་ཟེར་མཁན་འདིར་མཐའ་ཡོད་མ་རེད། ད་ཁོ་དགོས་མཁོ་དངོས་གནས་ཏག་ཏག་ཅིག་སྐོང་ཐུབ་པ་བྱེད་དགོས་རེད་མ་གཏོགས། མི་གི་འདོད་པ་ལ་བསྟུན་བྱས་ནས་ཨ་ནི་འདི་གི་བརྒྱུད་ནས་ཅིག་ཁེ་ཕན་འདྲ་བོ་ཅིག་ཡོང་ས་རེད་བསམ། འགོ་ཁྲིད་མཁན་འདི་ཚོ་ཡང་འདི་ལ་རྒྱུག་བྱས་ནས་འདི་ཚོ་ལ་ཅིག་འདོད་པ་དང་བསྟུན་བྱས་ནས་ད་མ་ནི་འཛུགས་སྐྲུན་བཟོ་བསྡད་པ་ཡིན་ན་གཞུང་ལ་གྱོང་གུད་བྱས། དགོས་ས་དེ་ལ་ཡང་ཏག་ཏག་ཅིག་མ་ཕོག་པ་བྱས་བྱས་ནས། འདི་འདྲ་ཞིག་འགྲོ་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ད་ས་གནས་མི་མང་ལ་དཔག་པའི་གི་འཛུགས་སྐྲུན་ཞིག་བྱས་ན་མ་གཏོགས། ད་འདི་དཔེར་ན་ད་ད་ལྟ་འདི་ལ་སྦེ་ལ་ཀོ་པི་དང་མོན་གྷོ་དང་ད་ལྷོ་གཞིས་ཁག་ལྔ་གི་ནང་ལོགས་ལ་འཛུགས་སྐྲུན་ཧ་ལས་པ་མང་པོ་བྱས་འདུག་དངུལ་ཕོན་ཆེན་པོ་བཏང་བཞག་འདུག་འདི་ཡིན་དུས་ཨ་ནི་མི་འབོར་ལ་དཔག་པའི་གི་འདི་ཚོ་ཏག་ཏག་ཅིག་བསྡད་ཡོད་ས་མ་རེད་བསམ་གྱི་འདུག་ཟེར་བ་འདི་ཞུ་ཡ་ཡིན། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་སྤྱི་འཐུས་གཅིག་གིས་ལས་གཞི་མང་པོ་ཅིག་བསྒྲུབས་ཡོད་པ་ལ་ཡང་བསྔགས་བརྗོད་ཞུ་བ་རེད། དེ་ནས་ཤི་ལོང་གི་སྐོར་དེ་རེད། ད་ལྟ་བར་དུ་བཀའ་ཤག་དེ་ད་ནང་སྲིད་བཀའ་བློན་གྱིས་ལན་བརྒྱབ་བཞག་པ་འདི་ལ་ཡང་འདོད་པ་ཁེངས་མ་སོང་ཞེས་གསུངས་པ་རེད། ད་འདི་རྣམ་པ་སོ་སོ་སོའི་གི་དགོངས་པ་བཞེས་སྟངས་རེད་བ། ས་གནས་གཞན་ལ་མང་པོ་བརྒྱབ་ཤག་ཨ་ནི་ཤི་ལོང་ལ་ཡ་ད་ངས་ང་ཚོ་ད་གིན་ཞུ་ཡ་དེ་རེད། ཕ་གི་ཤི་ལོང་གི་གནས་སྟངས་ཆ་ཚང་པ་རྒྱུས་ལོན་པའི་ཐོག་ནས་ཨ་ནི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ལྟ་ཡ་རེད། ནང་སྲིད་ལས་ཁུངས་ཀྱིས་དཔེར་ན་ད་ཤི་ལོང་གནས་སྡོད་ཀྱི་འབྲེལ་ཡོད་སྤྱི་འཐུས་ཀྱིས་ཁ་སང་གསུངས་པ་རེད། ང་ཚོས་ད་ག་རང་ཞུ་གི་ཡིན་ཞེས་ནས་ཞུས་ཡོད། ནང་སྲིད་ལས་ཁུངས་ནས་ད་ལྟ་འཛུགས་སྐྲུན་གྱི་རོགས་པ་བྱས་ཚོ་མང་ཆེ་བ་ཅིག་གཙོ་བོ་གཅིག་ག་རེ་ལྟ་གི་ཡོད་རེད་ཟེར་ན། ས་ཆ་དེ་སོ་སོར་བདག་གི་འདུག་མི་འདུག་ཅིག་ལྟ་གི་ཡོད་རེད། ད་ས་ཆ་དེ་མ་བདག་པ་བྱས་བྱས་ཨ་ནི་ཁང་པ་བརྒྱབ་བྱས་པ་ཡིན་ན་ཡང་གཞུང་མང་རྙོག་དྲ་ཅིག་ཆགས་བསྡད་པ་ཡིན་ན་དེ་ཚོ་ལ་ད་ལྟ་ང་ཚོ་རོགས་སྐྱོར་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁང་པ་ཡོད་བསྡད་པ་དེ་ཚོ་ལ་ཡང་ཉམས་གསོ་བྱེད་ཡ་དང་དེ་འདྲས་མ་གཏོགས་ཅིག་གིས་དེ་བྱེད་ཐུབ་ཀྱི་མེད་དུས་ཙམ་པ་ལ། ཤི་ལོང་ལ་ཡ་ད་ལྟ་ང་ཚོ་ས་ཆ་ཡོད་བསྡད་པ་དེ་ནི་སློབ་གྲྭ་གི་ས་ཆ་དེ་མ་གཏོགས་ཡོད་མ་རེད། གཞན་པ་སྤྱི་པའི་གི་ས་ཆ་འདིའི་སྒང་ལ་གཅིག་བརྒྱབ་ན་འགྲིག་ས་རེད། འདིའི་སྒང་ལ་གཅིག་བརྒྱབ་ན་འགྲིག་ས་རེད། ས་ཆ་ཉོ་བ་ཡིན་ནའི་དེ་སུའི་མིང་སྒང་ལ་ཉོ་དགོས་རེད། ག་འདྲ་བྱེད་དགོས་ཀྱི་མེད་སྐད་ཆ་མང་པོ་ཡོད་རེད། ལོ་གཉིས་སྔོན་ལ་འགྲོ་དུས་ཙམ་པ་ལ་ཤི་ལོང་གི་རྒྱལ་ས་ཁོ་རང་གཞན་པ་གཅིག་ལ་ཕར་དེ་ཉེ་འགྲམ་གཅིག་ལ་ཕར་ཆ་གཅིག་སྤོ་ཡས་ཀྱི་འཆར་གཞི་འདྲ་བོ་དེ་འདྲས་འདུག་དེ་ཚོ་འགྱུར་འགྲོས་ག་རེ་འགྲོ་གི་འདུག་ཚང་མ་ལྟ་བྱས་ང་ཚོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་ཤི་ལོང་ལ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་ང་ཚོ་མཐའ་གཅིག་ཏུ་ལབ་ཀྱི་ཡོད་མ་རེད། ཨ་ནི་དགོས་མཁོ་དང་འཚམ་པའི་གི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དེ་གས་དེ་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་ཡོད་རེད། ད་གལ་སྲིད་ས་གནས་རང་གི་གནས་སྟངས་ཡག་པོ་ཡོད་པ་ཅིག་ད་ད་ལྟ་གནས་སྟངས་སྐྱོ་རུ་འགྲོ་ཞེས་ལབ་ཀྱི་ཡོད་རེད་མ་གཏོགས་སྔོན་མ་ཤི་ལོང་ཚོང་ཡག་གི་ས་ཆ་ཅིག་རེད་བ། ས་གནས་རང་ནས་གནས་སྟངས་ཡག་པོ་ཡོད་པ་ཡིན་ན་ནི་གཞུང་ནས་ཞུ་མི་དགོས་བྱས་ན་ཡག་ཤོས་རེད་བ། ཚང་མ་ལོག་གི་བོད་མིའི་སྒྲིག་འཛུགས་ལ་ཞུ་བསྡད་ན་དངུལ་ག་བ་ནས་ཡོང་གི་འདུག་ཚང་མ་ལོག་མཁྱེན་གྱི་ཡོད་རེད་བ། གྲོས་ཚོགས་འདི་ནང་ར་བ་འདི་ནང་ཚང་མ་ཞུ་བསྡད་ཡོད་རེད་མ་གཏོགས་ཅིག་གི་འགན་ཅིག་སླེབས་སོང་ན་བཀའ་ཤག་ཡིན་པའི་བཟོ་འདྲ་ཅིག་གཞན་པ་མིན་པ་ཡིན་ན་སྤྱི་འཐུས་ཡིན་པའི་བཟོ་འདྲ་དེ་སྐད་ཆ་མ་རེད་པ། ང་ཚོ་ཚང་མ་ལོག་ལ་འགན་གཅིག་པ་གཅིག་རྐྱང་ཡོད་རེད་བ། འདི་དགོངས་པ་བཞེས་བྱས་ང་ཚོ་གནང་དགོས་ཡ་ཅིག་རེད་ཤག་དེ་ཁང་གླ་གཅིག་པུ་རེད་གསུངས་པ་རེད། ཁང་གླ་གཅིག་པུ་རེད་དེ་ད་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་རྒྱུན་གྲོན་གྱི་རིགས་དེ་ཟླ་བ་རྟག་པར་རེ་སྤྲད་དགོས་ཡ་རིགས་དེ་ག་ཚོད་ཉུང་ཉུང་བྱས་ནས་ག་རེ་ཟེར་ན་རྒྱུན་གྲོན་གྱི་རིགས་དེ་ཟླ་བ་རྟག་པར་སྤྲད་དགོས་ཡ་དེ་བྱས་པ་ཡིན་ན་དེ་ནི་ལོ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 ་བྱས་ནས་མང་པོ་ཞེ་པོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཆེ། གཞུང་མང་ཨ་སུ་མ་བསྡུ་ཡ་གི་ཉེན་ཁ་ཅིག་ཐེངས་གཅིག་གི་རོགས་པ་བྱེད་དགོས་ཡ་ཚོ་ང་ཚོ་ག་ཚོད་མང་བྱེད་ཐུབ་ན་བསམ་ནས་ད་ལྟ་བསམ་བློ་དེ་འདྲ་ཞིག་སྒང་བཏང་འགྲོ་གི་ཡོད་དུས་ཙམ་པ་ཤི་ལོང་ལ་ཕར་ལན་འདི་ནང་ལོགས་ལ་ཆོས་ནང་སྲིད་ལས་ཁུངས་ཀྱི་འདི་བརྒྱབ་ཡོད་རེད། ང་ཚོའི་བསམ་བློ་ག་རེ་ཡོད་མེད་དེ་བརྒྱབ་ཡོད་རེད། ཨ་ནི་ཕ་གི་ལ་ཡ་MLA་དང་དེ་ཚོ་ས་གནས་མེ་གྷ་ལ་ཡ་ལ་MLA་རེད། ད་ནང་བཞིན་བྱས་ནས་ཨ་རུ་ན་ཅལ་པྲ་དེཤ་ལ་MLA་དང་Chief Minister་ཚང་མ་ལོ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས། ཨ་ནི་མེ་གྷ་ལ་ཡ་ལ་ཡིན་པ་ཡིན་ནའི་ས་གནས་འགོ་འཛིན་གཙོས་པའི་གི་ས་གནས་མི་མང་ཨ་ནི་ཕ་གི་ས་གནས་ལ་འབྲེལ་ཡོད་སྤྱི་འཐུས་ད་ལྟ་ཡི་ལས་ཐོག་ཡོད་རེད་ལ་ཟུར་པ་ཡོད་རེད། རྣམ་པ་ཚང་མ་ལོག་གི་ས་གནས་སྲིད་གཞུང་ལ་འབྲེལ་བ་དཔེ་ཡག་པོ་ཉར་གི་འདུག་དེ་བྱེད་དུས་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ལ་གཅིག་གི་རྫོང་གི་ད་ག་རེ་ཟེར་རེད། མངའ་སྡེ་གི་སྤྱི་ཁྱབ་Governor་ཡིན་པ་ཡིན་ན་རེད། ཨ་ནི་མངའ་སྡེ་སྤྱི་ཁྱབ་བློན་ཆེན་ཡིན་པ་ཡིན་ན་སུ་ཡིན་ནའི་གཅིག་མཇལ་ཆོག་ཆོག་དང་། ཨ་ནི་འདིའི་ཁུལ་གྱི་MLA་ཚོ་ཡིན་དངོས་གནས་བོད་པ་ལ་ཤ་ཚ་ཡག་པོ་ཡོད་བསྡད་མཁན་དེ་རེད། མང་པོ་འདུག་ད་ནང་བཞིན་བྱས་ནས་ཨ་རུ་ན་ཅལ་པྲ་དེཤ་ནང་ལོགས་ལ་ད་ཨ་རུ་ན་ཅལ་Chief Minister་གཙོས་པའི་གི་ཨ་ནི་MLA་མང་པོ་ཅིག་ད་ང་ཚོ་ཉེ་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་ཚོ་ཡིན་ནའི་ཀ་ལ་ཐང་དང་ག་བ་ཡིན་པ་ཡིན་ནའི་ད་ཚང་མ་ལོག་ད་ལྟ་རོགས་པ་ཡག་པོ་བྱས་བསྡད་ཀྱི་ཡོད་ཟེར་ནས། ཡང་ཁོང་ཚོ་ལ་ཕར་བསྟུན་དགོས་ཡ་གི་གནས་སྟངས་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ཡང་ཚུར་རེ་འདུན་བཏོན་ཡ་དེ་འདྲའི་ཡོང་གི་ཡོད་རེད་བ། དེ་ཚོ་ལ་ང་ཚོ་བསམ་གཞིག་བྱེད་དགོས་ཡ་དེ་ལྟ་དང་ལྟ་བཞིན་པ་ཡིན་ཟེར་ནས། ཨ་ནི་ད་ལྟ་མ་ན་ལི་ད་ཆུ་ལོག་གི་དཀའ་ངལ་འདི་དང་འབྲེལ་ནས་བཀུར་འོས་སྤྱི་འཐུས་གཉིས་ཀྱིས་གསུངས་པ་རེད། དེ་གཉིས་དུས་གཅིག་ལ་ལན་ཞུས་པ་ཡིན་ན་ད་ལྟ་མ་ན་ལི་བདེ་སྐྱིད་གླིང་སྐོར་དེ། སྔོན་མ་བཅར་དུས་ཙམ་པ་ལ་ཡ་ཆུ་བཀག་དགོས་ཀྱི་ཆུ་ཡོང་གི་འདུག་ནང་གི་རྒྱབ་ལོགས་ནས་ཆུ་ཡོང་གི་འདུག་ཟེར། ད་འདི་ཆུ་རང་གི་དཀའ་ངལ་ཡིན་ན་བསམ། རྗེས་ལ་ས་གནས་འགོ་འཛིན་ཞིབ་འཇུག་ཚང་མ་བྱས་བཅུག་དུས་ད་ཆུ་འདི་ད་ག་རང་ནས་མ་གཏོགས་ཡོང་ས་མི་འདུག་ཁོ་རི་རྒྱབ་ལོགས་ནས། ད་ཁ་སང་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ང་ཚོ་ཕ་གིའི་ས་གནས་ལ་འགྲོ་དུས་ཙམ་པ་ང་ལྷམ་གས་གོན་མེད། ཅ་པལ་ཅིག་གོན་ཡོད། འདི་ཚང་མ་ཞྭ་ཅན་དེ་ཆུ་ཡོད་དུས་ཙམ་པ་འདྲེད་བརྡར་ཤོར་ཡ་ཉེན་ཁ་འདུག་དེ་ཡིན་དུས་ང་ཚོ་རྐང་བཙུགས་ལྟ་ག་ཕྱིན་པ་ཡི་གེ་ལ། བཀུར་འོས་སྤྱི་འཐུས་དྲི་བ་བཏང་བ་ད་ག་རང་ག་རེ་བྱས་ནས་ད་ང་ཚོ་ཁ་སང་ནས་བཀའ་འཁྲོལ་སྤྲད་པ་རེད། སྤྱི་ཟླ་4་པ་ནས་བྱས་ནས་ག་རེ་བྱས་ནས་བརྒྱབ་ཡོད་མ་རེད། ད་ད་ལྟ་སྤྱི་ཟླ་8་པ་སླེབས་འགྲོ་གི་འདུག་ཨ། ཁ་སང་ང་ཚོ་བཅར་དུས་ཙམ་པ་འདི་རེད། ད་འདི་ལས་དཀའ་ངལ་ཚང་མ་ལོག་ལ་རྒྱུ་མཚན་ད་ཡོད་རེད་བ། ད་ད་ལྟའི་དཀའ་ངལ་དེ་ག་རེ་ཟེར་ན་བདེ་སྐྱིད་གླིང་གི་ས་ཆ་དེ་ཤིང་ནགས་ལས་ཁུངས་ས་ཆ་རེད། ད་ལྟ་གི་ང་ཚོ་འདི་ལ་ཡ་ས་ཆའི་གི་བདག་དབང་གི་ཡིག་ཆ་འདི་ཚོ་རག་གི་ཡོད་མ་རེད། ད་ད་ལྟ་བདེ་སྐྱིད་གླིང་རེད། གཡུ་ལོ་བཀོད་རེད། དེ་ནས་མ་པཏ་ལི་ཀུལ་རེད། པན་དར་མེལ་དེ་ག་ཚང་མ་ལོ་གཅིག་པ་ཆགས་བསྡད་ཡོད་རེད། ད་ཤིང་ནགས་ལས་ཁུངས་ཡིན་དུས་སྔོན་མ་བཀའ་འཁྲོལ་ཅིག་ཡོད། འདི་བཟོ་ཆོག་ཡག་གི། ད་ང་ཚོ་དངོས་སུ་གོམ་པ་བརྒྱབ་བྱས་རྒྱབ་ལོགས་ལ་ལྟ་ག་འགྲོ་དུས་ཙམ་པ་ལ་དཀའ་ངལ་དེ་ཆུ་དེ་ནི་ད་ག་རང་མ་གཏོགས་འགྲོ་ས་མི་འདུག་ད་གཡས་གཡོན་ནས་རི་ནས་ཕར་གཤགས་བྱས་ཕར་ཚུར་བཏང་ས་ལམ་ཁ་མི་འདུག་ཆུ་དེ་ད་ག་རང་འགྲོ་དགོས་འདུག་ཡིན་ནའི་ད་དཀའ་ངལ་ག་རེ་ལབ་དགོས་ཟེར་ན་སྒང་ནས་རྡོ་དང་ ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཤིང་གི་ཁ་ཆིངས་པར་དེ་ཚོ་ཡོད་རེད། ཤིང་ནང་ཤིང་མེད་ཤིང་སྐམ་པོ་དེ་འདྲ་ཡིན་ནའི་རེད། ད་ག་རེ་ཡིན་ན་མར་ཟག་ཡོང་བྱས་སྒེའུ་ཁུང་ནང་ལོགས་འཛུལ་བསྡད་པ་དེ་འདྲ། ཁང་པ་སྒེའུ་ཁུང་ནང་འཛུལ་བསྡད་པ་དེ་འདྲ་ཡོད་རེད། ད་ཕྱིས་སུ་ད་ལྟ་ཁང་པ་དྲུག་སྐྱོན་ཤོར་ཤག་གསུང་ཡ་ཚོ་ད་ལྟ་ང་ཚོ་ཧ་གོ་མ་སོང་མ་གཏོགས་ཅིག་གི་ཡ་གི་ལ་དཀའ་ངལ་འདི་ད་གཞིས་ཆགས་ཀྱི་མི་ཚང་སྔོན་མ་42ཡོད་རེད། ད་ད་ལྟ་36ཡོད་ཉིས་36ཅིག་ཡོད། ད་འདི་བསྡད་ས་འདི་གི་རྒྱབ་ལོགས་འདི་ནས་རྡོ་ཟག་ཡོང་གི་འདུག་ལབ་པ། ད་རྡོ་ཆེན་པོ་འདི་འདྲ་ཕ་བོང་འདི་འདྲ་ཟག་ཡོང་ན་དེ་ཁང་པ་གཏོར་ས་རེད་ཟེར་ན། ད་འདི་བཀག་ཡ་ལ་རྒྱབ་དགོས་ཀྱི་ཡོད་དུས། ནང་སྲིད་ལས་ཁུངས་ཀྱི་འཆར་འབུལ་ཞུས། གྲོས་ཚོགས་ཀྱི་བཀའ་འཁྲོལ་སྤྲད་ནས་འབུམ་89བཀའ་འཁྲོལ་སྤྲད། ད་འདི་འགོ་ཏག་ཏག་བཙུགས་མ་ཐུབ་ཡ་དེ་ཡང་ཆོག་མཆན་དེ་ཡིག་ཆ་དེ་ད་ལྟ་ལམ་སང་རག་མ་སོང་ཟེར། ད་ཆ་དུས་ཆད་པ་དང་ཨ་ནི་འགོ་བཙུགས་ཀྱི་ཡིན། ད་ས་གནས་ཀྱི་གནས་སྟངས་ལ་ཡང་མང་པོ་ཅིག་བསྟུན་དགོས་ཀྱི་འདུག་མ་འདུག་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་རྒྱབ་ཡ་མི་འདུག་བ། ད་འདི་ཆར་པ་ཆུ་བཀག་ཡ་ད་ངས་ཁོ་རང་ཚོ་ལབ་ཡིན། ད་རྡོ་བཀག་ཡ་དང་འདི་ཚོ་ལ་ཡིན་པ་ཆ་ཞུ། ད་དེ་ནས་ཡང་ཅིག་བླང་དགོས་བྱེད་ཀྱི་རེད་པ། ཁང་པ་རྒྱབ་པ་ནི་ཆུ་འདི་མར་རང་འཇགས་སླེབས་ཡོང་གི་འདུག་བ། ད་དེ་ཡང་ཆུ་དེ་ཚང་མ་ལོ་ཆུ་ཤུགས་གཅིག་ཆགས་བྱས། མ་གིའི་ཆུ་འགྲོ་ས་དེ་ནི་ཞང་ཁ་དེ་མདུན་ཕྱོགས་དེ་གི་ཞང་ཁ་དེ་མ་དེ་ཡོད་མ་རེད། ཆུ་འགྲོ་དེ། དེ་ནས་མར་འགྲོ་ཟེར་ན་ཕ་གི་ཟུར་དེ་ནི་ཁང་པ་འདུག་བརྒྱབ་བཞག་ཡོད་རེད། ཆུ་དེ་ཤར་རྒྱག་ཁང་པ་སྒང་ལ་རྒྱབ་གི་འདུག་ཡང་། ད་ཡང་ཁང་པ་དེ་རྙོག་དྲ་བཤད་ཡོང་གི་རེད་བ་གཞུག་མ། ད་དེ་ཚོ་ཚང་མ་ལོ་དཀའ་ངལ་མཉམ་དུ་སེལ་ནས་བྱེད་རོགས་བྱེད། དཀའ་ངལ་གཅིག་སེལ་དཀའ་ངལ་གསར་པ་གཅིག་བཟོ་མ་ཡོང་རོགས་བྱེད་ཞེས། ད་དེ་འདྲ་ཡིན་བྱས་ནས་ཁ་སང་དངོས་སུ་ལམ་སྟོན་ཞུ་དགོས་ཡ་ཞུས་པ་ཡིན། ས་གནས་ལ་རེ་རེ་ལྟ་ག་འགྲོ་དགོས་ཡ་འགྲོ་བ་ཡིན། ད་ལྟ་བར་དུ་འགོ་བཙུགས་མ་ཐུབ་ཡ་དེའི་གནས་སྟངས་ཚོ་འདི་འདྲ་བྱས་ནས་ཆགས་བསྡད་ཤག་བྱས་ནས་འདུག་བཞིན་ཞུ་ཡ་ཡིན། ད་འདི་དང་སྤྱི་ཡོངས་ཀྱི་ད་ལྟ་འདི་ནས་ཁ་སང་ངས་རོབ་ཙམ་ཅིག་ཞུས་པ་ཡིན། དེ་ནས་མར་ཡོང་པ་ཡིན་ན་ད་པན་དར་མེལ་རེད། པན་དར་མེལ་ལ་མི་ཚང་15མ་དེ་ཡོད་མ་རེད། ཡིན་ནའི་ད་ལྟའི་བཀའ་ཤག་འདི་གི་དུས་ཡུན་ལ་ཡ་གྲོས་ཚོགས་ཀྱི་བཀའ་འཁྲོལ་གནང་བཞག་པ་དེ་འབུམ་55ཞིག་ང་ཚོ་ཆུ་རགས་ལ་འགྲོ་སོང་བཏང་བ་རེད། དེ་བྱེད་དུས་མི་ཚང་རེ་རེ་རེ་ལ་འབུམ་4ལྷག་ཞིག་ང་ཚོ་འགྲོ་སོང་བཏང་ཡོད་རེད། ད་ཁོང་ཚོ་ལ་རེ་བ་ཞུས་པ་རེད། ད་ཁྱེད་རང་ཚོ་མི་ཚང་15མ་མི་འདུག་ས་ཆ་དེ་ནི་བརྟན་པོ་ཞེ་དྲག་མི་འདུག་བཀའ་འཁྲོལ་ཞུ་ཡ་ལ་དཀའ་ལས་འདུག་གཞིས་སྤོ་ལས་གཞི་ནང་ལོགས་ལ་འཛུལ་བ་ཡིན་ན་གཞིས་ཆགས་ཕྱེད་ཀ་ཅིག་ནང་ལ་ཕེབས་ཐུབ་པ་ཡིན་ན། ཨ་ནི་ལྷག་པར་དུ་སུ་ར་ཚོང་འདྲ་ངན་རྒྱབ་མཁན་ཡིན་ན་གཞིས་ཆགས་ག་བ་ལ་བསྡད་ནས་ཁྱད་པར་མི་འདུག་བ། ངས་ཁ་སང་དཔེ་མཚོན་ཞུས་པ་ཡིན། ཌལ་ཧོ་སི་འདྲ་བོ་ཕྱིན་པ་ཡིན་ན། སུ་ར་ཚོང་ཡག་གི་དུས་ཚོད་ལ་ཡ་ཌལ་ཧོ་སི་མི་འབོར་300སྐོར་ཅིག་བཤད་ཀྱི་ཡོད་རེད་དེ། ཕ་གི་སུ་ར་ཚོང་བའི་དུས་ཚོད་ལ་སུ་ར་ལ་མི་13མ་གཏོགས་ལྷག་གི་མི་འདུག་ཚེ་རིང་ཁང་དང་སྐལ་བཟང་ཁང་ལ་མི་གཅིག་མ་གཏོགས་ལྷག་གི་མི་འདུག་ཚང་མ་སུ་ར་ལ་བརྟེན་གྱི་ཡོད་ན་གཞིས་ཆགས་ཆེ་ས་གཅིག་ལ་བསྡད་ནས་སུ་ར་ཚོང་ས་ག་བ་ལ་འགྲོ་ནས་གཞིས་ཆགས་གཞན་པ་ཚང་མ་ལོག་འདུག་ཕྱིན་བྱེད་ཀྱི་ཡོད་རེད་བ། མ་འོངས་པ་ཌལ་ཧོ་སི་ད་ལོ་ག་ཚོད་ང་ཚོ་ཁུངས་འཁྱོལ་གྱི་རེད། ཁྱེད་རང་ཚོའི་སྤྱི་པ་ལ་བསམ་བློ་བཏང་རོགས་བྱེད་ཟེར་ནས། ད་ལྟ་ང་ཚོ་མན་ཌི་གཡས་གཡོན་ཚོས་མང་པོ་ཅིག་རེ་བ་ཅིག་གཞིས་ཆགས་ཆེ་ས་ཅིག་ལ་སྤོ་ན་བསམ་ནས་ང་ཚོས་རེ་བ་བརྒྱབ་པ་རེད། མན་ཌི་ལ་འགྲོ་དུས་ཁོ་རང་ཚོས་ལབ་ཀྱི་ཡོད་རེད། ང་ཚོའི་སྤུ་གུ་བོད་སྐད་ཤེས་ཀྱི་མི་འདུག་བོད་སྐད་མ་ཤེས་མཁན་ཁྱེད་རང་ཚོས་བཟོས་པ་རེད་ཟེར་ལབ་ཡིན། ད་བོད་པའི་སྤྱི་ཚོགས་ལ་མ་བསྡད་པ་བྱས་བྱས། ཨ་ནི་ཕ་གིར་རང་བསྡད་དུས་ཨ་ནི་སློབ་གྲྭ་རྒྱ་གར་སློབ་གྲྭ་ལ་བཏང་གི་ཡོད་རེད། ཨ་ནི་གློག་བརྙན་ལྟ་ཡ་དང་སྐད་རྒྱག་ཡ་ཚང་མ་ལོ་རྒྱ་གར་སྐད་མ་གཏོགས་རྒྱག་གི་བོད་སྐད་མ་ཤེས་པ་དེ་སོ་སོས་བཟོས་པ་རེད་བ། དེ་ཡིན་དུས་གཞིས་ཆགས་ཆེ་ཡ་ལ་སྤོ་རོགས་བྱེད་ཟེར་ནས་ང་ཚོས་རེ་བ་མང་པོ་ཞུས་རེད། གསལ་བསྒྲགས་མང་པོ་བཏང་ཡོད་རེད། ཡིན་ནའི་མི་ཚང་ཁ་ཤས་ཅིག་གིས་ཐོ་བརྒྱབ་ཡོད་རེད། ཐོ་བརྒྱབ་པ་དེ་གས་དེ་ད་ལྟ་ཐོ་གཞུང་མི་ཚང་1777ནང་ལོགས་ལ་ཚུད་བསྡད་ཡོད། ད་གཞན་པ་ཐོ་མ་བརྒྱབ་མཁན་ཚོ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་ནས་ང་ཚོ་བཙན་བཀའ་རྩ་བ་ཉིད་ནས་བཏང་ཤེས་ཡ་རེད་མི་འདུག་ཐོག་མ་ཉིད་ནས་ང་ཚོའི་སྲིད་བྱུས་ད་ག་རང་རེད། མི་མང་གི་འདོད་པ་གཞིར་བཟུང་བྱས་ནས་མ་གཏོགས་ཅིག་གིས་ད་ཁྱེད་རང་ཚོ་ཁ་སང་ཕ་གི་སྤོན་ཊ་བཀྲ་ཤིས་གླིང་ལ་ལབ་ཡིན། ད་ཁྱིམ་ཚང་ག་ཚོད་ལྷག་ཡོད་རེད། རང་མང་ཆེ་ཅིག་ནི་སྐུ་བགྲེས་པ་རེད། དེ་ཡིན་དུས་ད་གཞིས་ཆགས་ག་ཚོད་ཁུངས་འཁྱོལ་གི་རེད། དཔེར་ན་ང་ཚོ་དེ་ལ་གཞིས་ཆགས་འདི་འཚོ་ཡས་ལ་མ་རྩ་ཅིག་བླུགས་པ་ཡིན་ན་མ་འོངས་པ་འདི་ཁུངས་འཁྱོལ་གི་རེད་འཁྱོལ་གི་མ་རེད། མ་རྩ་མང་པོ་ཅིག་བླུགས་ཨ་ནི་གཞིས་ཆགས་ཁུངས་མ་འཁྱོལ་ན་ད་གཞུག་མ་ཁང་པ་ཚང་མ་ལོ་སྟོང་པ་ཆགས་འདུག་ཆགས་འགྲོ་ཡ་གི་ཉེན་ཁ་ཅིག་འདུག་བ། འདི་ཡིན་དུས་ད་ང་ཚོས་འགྲེལ་བཤད་ཞུ་གི་ཡོད་རེད་དེ། མང་ཚོགས་ནས་དང་ལེན་བྱེད་ཡ་འདི་ཚད་དང་ལྡན་པ་ཅིག་བྱེད་མ་ཡོང་བ་འདྲ་བོ་བྱིན་པ་ཡིན་ན་ནི་བཀའ་ཤག་ནས་བཀའ་བཏང་ཡ་དང་ནང་སྲིད་ནས་མེད་བཀོད་ཁྱབ་བཏང་བྱས་འདི་བྱས་འདི་ཡོང་ཡ་རེད་མི་འདུག་ང་ཚོས་ཐབས་ཤེས་ནི་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན། རྣམ་པ་ཚོས་ངས་སྐད་ཆ་བཤད་བཞིན་ཡོད་ཚོ་ཁ་ཅིག་ནི་གསན་གྱི་ཡོད་ས་རེད། དྲི་བ་དེ་འདྲས་ཕེབས་ཡོང་གི་འདུག་བ། ཨ་ནི་ཕེབས་ནི་ཕར་ཕེབས་ང་ཚོ་འགྲོ་བའི་སྐབས་དེ་ལས་བཀའ་མོལ་ཞུ་རྒྱུ་ཚོ་གསན་ཡོད་ན་དེ་ཚོ་རེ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 ་སྒང་ལ་ས་གནས་ཀྱི་རྙོག་དྲ་རེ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 ་སྒང་ལ་ང་ཚོ་གསལ་བཤད་བྱེད་དགོས་ཡ་ཚང་མ་ཞུས་ཡོད། ས་གནས་རེ་རེ་རེ་ལ། མི་མང་ཚོ་གི་འདོད་པ་ཁེངས་ནས་སླེབས་པ་རེད། ཁ་སང་ང་ཚོ་ཕ་གིར་འགྲོ་དུས་ཆར་ཆུ་ཤུགས་ཆེན་པོ་བརྒྱབ་བསྡད་པའི་སྐབས་དེ་རེད། ང་ཚོའི་ཉི་མ་ཕྱེད་ཀ་ཐེ་བ་ཞིག་ལྷག་ཡོད་ན་ཕལ་ཆེར་ཁ་སང་ཁ་ཉིན་བར་དུ་ཅིག་ཕ་གིར་ལྷག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཀུ་ལུ་ལ། ཁ་སང་དེ་ནས་ཆར་ཆུ་ཆེན་པོ་བརྒྱབ་རྗེས་ད་ཁ་སང་གཞི་ནས་ཀུ་ལུ་ནས་མན་ཌི་ལམ་ཁ་དེ་སྒོ་ཕྱེ་བྱས་མོ་ཊ་འགྲོ་ཐུབ་ཡག་གི་གནས་སྟངས་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་དེ་ཆུ་ལོག་དང་དེ་ཚོ་བརྒྱབ་པའི་སྐབས་ལ་ང་ཚོ་འགྲོ་ཐུབ་པ་དེ་ཡང་ཡག་པོ་བྱུང་སོང་། དཀའ་ངལ་དངོས་མཐོང་ཐུབ་པ་དང་དེ་འདྲ་བྱུང་། ད་པན་དར་མེལ་འདི་ད་ལྟ་ང་ཚོ་འགྲིག་གི་ཡོད། ད་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་རྡོ་སྦིས་ལ་དཀའ་ངལ་ཞེ་དྲག་འཕྲད་མི་འདུག་བསམ། རྡོ་སྦིས་ཁ་སང་ཉེ་ཆར་དཀའ་ངལ་ཞེ་དྲག་འཕྲད་པ་རེད། རྡོ་སྦིས་ཀྱི་ས་ཆ་འདི་ད་སྔས་མ་ས་གནས་འགོ་འཛིན་གཅིག་སྐབས་ལ་ཉོས་བཞག་རྒྱུ་རེད་ཤག་དེ་ཡིན་དུས་ད་འདིའི་གྲོང་པ་འདི་གི་ས་ཆ་འདི་ཁ་སང་སྔས་མ་ངས་གྲོས་ཚོགས་ནང་ཞུས་པ་ཡིན། རྡོ་སྦིས་གཞིས་ཆགས་ལ་མར་འགྲོ་དུས་ཙམ་པ་ལ་རྡོ་སྦིས་གཞིས་ཆགས་མ་སླེབས་གྲོང་སྡེ་མ་སླེབས་སྔོན་ལ་ཡ་ས་ཆ་ཅིག་ཡོད་རེད། འོ་འདི་གི་ཆུ་བཀག་ཡ་འདི་ད་ཕིཊ་གཉིས་གསུམ་ཅིག་ཡར་བཀྱག་དགོས་ཀྱི་ཡོད་རེད་དེ། འདི་ས་ཆ་བདག་པོ་དེ་གིས་བཀྱག་བཅུག་གི་ཡོད་མ་རེད། རྡོ་སྦིས་གཞིས་ཆགས་སྔས་མ་སྐད་ཆ་བཤད་ས་དེ་ས་ཆ་བདག་པོ་དེ་གི་ཕ་མ་ཆགས་བསྡད་སྔས་མ། ད་ཁོ་རང་ལ་སེམས་ན་ཚ་དེ་ཁོ་རང་པཱ་ལགས་གྲོངས་ཚར་དུས་ཙམ་པ་སྔས་མ་པཱ་ལགས་ལ་བོད་པ་ཚོ་གིས་མགོ་སྐོར་བཏང་བཞག་ཟེར་ཡག་གི་བསམ་བློ་ཅིག་ཁོ་རང་ཤུགས་ཆེན་པོ་ཡོད་དུས། ད་ཁ་སང་ཉེ་ཆར་དེ་སྔས་ལ་ངས་ཞུས་པ་ཡིན། རྡོ་སྦིས་ལ་ཆུ་ལོག་དེ་བི་ཨས་ཀྱི་ཆུ་ནས་ཡོང་གི་ཡོད་མ་རེད། བི་ཨས་དེ་ཕར་ཙམ་ཡོད་རེད། བི་ཨས་དེ་ཆེ་ཡ་ཡོད་རེད། ཡིན་ནའི་རྡོ་སྦིས་ལ་ཆུ་ཡོང་ཡ་དེ་ཆུ་ལམ་ཞོར་ཅིག་ནས་ཡོང་གི་ཡོད་རེད། ད་དེ་རི་སྒང་ལ་ཆུ་མང་པོ་བརྒྱབ་པ་ཡིན་ན་ཨ་ནི་འདི་ཆུ་ཆེན་པོ་ཆགས་བྱས་ཨ་ནི་འདི་ནས་ཚུར་གཞིས་ཆགས་སྒང་ཆུ་ལོག་ཡོང་གི་ཡོད་རེད། ད་འདི་ཕལ་ཆེར་ཕིཊ་30 40ཅིག་སྒང་དེ་ལ་ཕིཊ་གཉིས་གསུམ་ཅིག་ཡར་བླངས་པ་ཡིན་ན་ཨོ་བཀག་ཐུབ་ཡས་འདུག་སྟེ་འདི་བླངས་མ་བཅུག་པ་བྱས་ནས་བཀག་པ་རེད། ད་འོག་ལ་མ་ང་ཚོ་ཆ་ཚང་ན་ནིང་2023གི་ཆུ་ལོག་དེ་གི་རྗེས་ལ་ཨ་ནི་ནང་སྲིད་དང་མི་མང་ནས་དངུལ་བསྡུ་སློང་བྱས་བཞག་པ་དེ་གའི་ཚང་མ་ལོག་ཆུ་རགས་བརྒྱབ་བྱས་ཕན་ཐོགས་ཆེན་པོ་བྱུང་ཡོད་རེད་དེ། ད་ལོ་ང་ཚོ་ཚུར་སླེབས་ཚར་བའི་རྗེས་ལ་ཨ་ནི་ཁ་ཆེན་ཟུར་ལ་ཡ་ཆུ་ལོག་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྡོ་སྦིས་ཀྱི་གཞིས་ཆགས་རང་ནང་ལོགས་ལ་ཆུ་སླེབས། དེ་མ་ཚད་པའི་གི་ཨ་ནི་རྡོ་སྦིས་ཀྱི་གཞིས་ཆགས་འགྲོ་ས་གི་ལམ་ཁ་དེ་ལ་ཡ་ཨ་ནི་བྱེ་མ་མང་པོ་ཞེ་པོ་ཅིག་སླེབས་བྱས། ད་ཁ་སང་འདི་གཙང་མ་བཟོ་ག་འགྲོ་དུས་ཙམ་པ་ལ་ཨ་ནི་ས་ཆ་བདག་པོ་ཡོང་བྱས་གཙང་མ་བཟོ་མ་བཅུག་ནས། དཀའ་ངལ་འཕྲད་བྱས་ཨ་ནི་པུ་ལིས་སར་འགྲོ་དགོས་ཡག་གི་གནས་སྟངས་འདི་ཚོ་ཁ་སང་ཁ་ཉིན་གྱི་གནས་ཚུལ་རེད། དེ་ཚོ་ད་ལྟ་འགྲོ་དང་འགྲོ་མུས་ཡིན། ཨ་ནི་གད་སྙིགས་བསགས་བཞག་པ་འདི་གས་དེ་ཆུ་ལོག་གི་ཐོག་ནས་གད་སྙིགས་བསགས་བཞག་པ་འདི་གས་གཙང་མ་བཟོ་ཡག་ཁོ་རང་ལ་འབུམ་50འགྲོ་ས་རེད་ཟེར་ནས་དེ་འདྲ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་འདྲའི་དཀའ་ངལ་ཡོད་འདི་གས་དེ་སྤོ་རོགས་བྱེད་ཟེར་ན་ནི་སྤོ་གི་མི་འདུག་ད་ང་ཚོས་ཐབས་ཤེས་མ་བྱས་པ་དེ་འདྲའི་རྩ་བ་ཉིད་ནས་མེད། འོ་འདིའི་གནས་སྟངས་དེ། དེ་རེད། ཨ་ནི་མ་གིའི་པ་ཏི་ལི་ཀུལ་གྱི་མི་ཚང་ཁ་ཤས་ཅིག་ཡོད་རེད། ཁོང་ཚོ་ལ་ད་ག་རང་ཞུས་པ་ཡིན། ཁོང་ཚོ་ཚང་མ་ལོག་དམིགས་ཡུལ་འགྲིག་བསྡད་དེ་པ་ཏི་ལི་ཀུལ་སློབ་གྲྭ་དེ་འགྲིག་བསྡད་འདུག་རེད་བ། སློབ་གྲྭ་དེ་ད་དེ་ལ་ང་ཚོ་ཅིག་སྤྲད་རོགས་བྱེད་ཟེར་ན་སློབ་གྲྭ་ནི་TCVགི་རེད་མ་གཏོགས་ཅིག་ང་ཚོའི་མ་རེད་བ། ས་གནས་ལ་བསྐྱབས་པའི་སྐབས་ལ་ནི་TCVགི་སྔས་མ་ཁྱེད་རང་ཚོ་ཁང་གླ་དེ་ཞིག་སྤྲད་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་ནས་ལབ་པ་རེད་ཟེར་ཡ་ཅིག་ཕ་གིའི་རྡོ་སྦིས་གཞིས་ཆགས་ལ་གསུང་ཡ་འདུག་དེ་ཡིན་ནའི་དེ་དངོས་སུ་TCVལ་སྐད་ཆ་བཤད་དུས་དེ་འདྲའི་སྐད་ཆ་བྱུང་ཡོད་མ་རེད་ཟེར་ནས་ཡང་ཁ་མེད་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་TCVགིས་ཁྱོན་ཡོངས་ནས་ང་ཚོ་སློབ་གྲྭ་གི་གནས་སྟངས་ཚོ་ག་རེ་ཆགས་ཀྱི་ཡོད་མེད། མ་འོངས་པ་གོམ་པ་ག་འདྲས་རྒྱག་དགོས་ཡོད་མེད་ལྟ་ན། ཨ་ནི་TCVཡོད་པའི་ས་ཆ་འདི་ཚོ་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་ཐག་གཅོད་ཅིག་བྱུང་བ་ཡིན་ན་ཚང་མ་ལོག་ལ་ཡ་ཨ་ནི་ཅིག་ཕན་ཐོགས་ཡ་གི་གནས་སྟངས་ཅིག་ཡོང་ན་མ་གཏོགས་ཅིག་གི་ད་ད་ལྟའི་སྐབས་ལ་ཡ། གནས་སྟངས་འདི་འདྲ་ཅིག་རེད་ཟེར་ནས་ད་ཛ་དྲག་པོ་ཆགས་པ་ཡིན་ན་ང་ཚོ་ལམ་སང་དངུལ་ཏོག་ཙམ་ཏོག་ཙམ་ཅིག་བཏང་གི་ཡོད་རེད། དེ་ལམ་སང་དཀའ་ངལ་སེལ་ཡ་ལ་རེད། ཨ་ནི་རྒྱུན་རིང་པོ་གི་དཀའ་ངལ་སེལ་དགོས་ཡ་དེ་ག་དེ་དཔེར་ན་པུ་རུ་ཝ་ལ་ཡིན་པ་ཡིན་ནའི་ཟླ་ཉིན་ང་ཚོ་འགྲོ་དུས་ཙམ་པ་ཡང་ཆུ་ལོག་བརྒྱབ་པ་རེད། འབུམ་58ཅིག་ང་ཚོ་བཀའ་འཁྲོལ་སྤྲད་དགོས་བྱུང་བ་རེད། ད་ག་དེ་མེད་ན་གྲོང་སྡེ་འཁྱེར་འགྲོ་གི་ཡོད་རེད་བ། གཞིས་ཆགས་ཁོ་རང་འཁྱེར་འགྲོ་གི་ཡོད་རེད། ཨ་ནི་ཕ་གི་ལ་ཀུ་ལུ་ངོས་ལ་བྱུང་བ་ཡིན་ན། ད་2026འཆར་གཞི་ནང་ལོགས་ལ་ད་ལོ་ནང་བཞིན་དཀའ་ངལ་མ་འཕྲད་ཡག་ཆེད་ད་གཞིས་ཆགས་དེ་གའི་དེ་མི་ཚང་མ་ཁ་སང་དེ་བ་ལ་དཀའ་ངལ་འཕྲད་དུས་ད་ང་ཚོ་སྤོ་དགོས་འདུག་ཟེར་མཁན་དེ་འདྲ་གཅིག་གཉིས་ཅིག་ཡོང་གི་ཡོད་ས་རེད། ཡིན་ནའི་དངོས་སུ་ཕ་གིར་འགྲོ་ནས་ད་ཁྱོད་ཚོ་སྤོ་གི་ཡིན་པས་ཟེར་ན་ཡང་སྤོ་གི་མེད་གསུང་གི་རེད། ད་དེ་སྲུང་སྐྱོབ་མུ་མཐུད་ནས་བྱས་བསྡད་པ་རེད་བ། དེ་ཡིན་དུས་ཙམ་པ་ལ་གཡུ་ལོ་བཀོད་རེད། རྡོ་སྦིས་བྱས་པ་ནར་མེ་དེ་གའི་ས་ཆ་ཚང་མ་ལོགས་ལ་ཡང་ཕལ་ཆེར་ད་ལྟ་ཆུ་རགས་དེ་ཡང་ཕིཊ་གཉིས་གསུམ་ཅིག་མ་ཕབ་པ་ཡིན་ན། ཨ་ནི་ད་ལྟ་གི་ཁ་སང་བར་དུ་ད་འགྲིག་གི་འདུག་དེ་ཡིན་ནའི་ད་དུང་འདི་ལས་ཆར་པ་ཆེ་བ་བརྒྱབ་པ་ཡིན་ན་ཆུ་ལོག་བརྒྱབ་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཡ་ཅིག་རེད་ཤག་ཟེར། འདི་ང་ཚོས་རྦད་དེ་གཞིས་ཆགས་རེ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 ་ལ་ཡ་ཁྱིམ་ཚང་རེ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 ་ཅིག་དོ་སྣང་བྱས་ནས་ལྟ་བསྡད་ཡོད་ཟེར་ནས་ནང་སྲིད་ལས་ཁུངས་མ་ལྟ་བ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་འདི་ཅིག་དཔལ་ལྡན་ནང་སྲིད་བཀའ་བློན་དེ་ཚོ་ཞུ་གནང་། ད་ལྟ་ང་ཚོ་གྲོས་ཚོགས་ཀྱི་གཟུགས་བརྙན་ར་བའི་ནང་ལོགས་ལ་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་དང་བླངས་ཞབས་ཞུ་ཚོགས་པ་RSSགི་གནད་ཡོད་མི་སྣ་ཁག་ཅིག་ཕེབས་བསྡད་ཡོད། དང་པོ་དེ་ཤི་རི་ཨིན་དིར་ཤི་ཀུ་མར་བྱས། ཨ་ནི་ཁོང་རང་senior RSSགི་ལི་ཌར་བྱས། ཨ་ནི་གཉིས་པ་དེ་ཤི་རི་ཌོག་ཊར་རམ་ལཱལ་བྱས། ཁོ་རང་senior RSS ལི་ཌར་བྱས། ཨ་ནི་BJPཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་རེད་ཤག Former General Secretary of BJPབྱས། ཨ་ནི་གསུམ་པ་དེ་ཤི་རི་ཨོམ་པར་ཀ་ཤི། ཁོ་རང་དེ་ཀོང་ར་གི་པར་ཆ་རག་ད་ཁྱབ་བསྒྲགས་གནང་མཁན་གྱི་RSSགི་ལས་བྱེད་རེད་ཤག་ཨ་ནི་གསུམ་པ་དེ་ཤི་རི་དི་པག་ཀུ་མར། ཁོ་རང་ད་ལྟ་ཨིན་དིར་ཤི་ཀུ་མར་གྱི་སྒེར་དྲུང་རེད་འདུག་འདི་ནི་དུས་རྒྱུན་དུ་ནི་ང་ཚོ་བོད་དོན་གྱི་ཐོག་ལ་ད་ཐུགས་སྣང་གནང་བསྡད་མཁན་དང་རྒྱབ་སྐྱོར་གནང་བསྡད་མཁན་ཅིག་རེད། དེ་འདི་ཨ་ནི་མདང་དགོང་ང་ཚོ་གསོལ་ཚིགས་ལ་ཡང་མཇལ་རེད། ཨ་ནི་དེ་རིང་གྲོས་ཚོགས་ལ་ཆེད་མངགས་ཕེབས་པ་ཡིན་ཏེ། ཨ་ནི་རྣམ་པ་ཚོ་ཚང་མས་འཚམས་འདྲི་ཞུ་གནང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་ཞལ་ལག་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་སྤྱི་བཏང་མི་བསམ་བློ་མང་པོ་དང་དངོས་གནས་རྣམ་དཔྱོད་འདོན་གནང་པ་ཡག་པོ་རེད་དེ། ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲའི་གོ་སྒྲིག་ཞུ་ཡག་གི་བསམ་བློ་མི་འདུག་ལ། བློ་སྤོབས་དེ་འདང་གི་མི་འདུག་ད་ག་རེ་གོ་སྒྲིག་ཞུ་དགོས་ཀྱི་ཡོད་ན་འགྲོ་སོང་བཏང་མ་བཏང་བའི་གི་ཕལ་ཆེར་ཁག་པོ་རེད། ད་ཨ་ནི་ཚོགས་པ་གཞུང་ཁོངས་མ་ཡིན་པའི་ཚོགས་པ་སྒྲིག་འཛུགས་མང་ང་ཅིག་བཙུགས་ཡོང་གི་འདུག་དེ་བཙུགས་ཡོང་དུས་འགྲོ་སོང་བཏང་ཡག་དེ་ཡང་ག་དུས་ནས་བོད་མིའི་སྒྲིག་འཛུགས་སྒང་ལ་བསྙད་ཡོང་། ཨ་ནི་འདི་བྱས་པ་ཡིན་ན་ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་བཙུགས་མ་བཙུགས་ཟེར་ཆོག་ཟེར་མཁན་མི་འདུག་བ། མ་འོངས་པ་བོད་མིའི་སྒྲིག་འཛུགས་ལ་ཡ་དཀའ་ངལ་འཕྲད་ཡག་གི་གནས་སྟངས་ཆགས་པ་ཡིན་ནའི་ཨ་ནི་གཞུང་ཁོངས་མ་ཡིན་པ་ཚང་མ་ལ་མཉམ་དུ་ཨ་ནི་ནུས་མེད་ཆགས་འགྲོ་ཡག་གི་ཉེན་ཁ་དེ་ཡོད་དུས་ཙམ་པ་ལ་གཞུང་ཁོངས་མ་ཡིན་པ་དེ་གཞུང་ཁོངས་མ་ཡིན་པའི་ངོ་བོ་གནས་བབ་སྒང་བསྡད་ཐུབ་ཡ་དང་དེ་ཚོ་འདྲ་བོ་དེ་བྱེད་ཐུབ་པ་འདྲ་བོ་བྱས་ན་ཁོ་སེ་ལ་ཁུལ་འདྲ་བོ་ཡིན་ནའི་རེད། ཡང་སྒྲིག་འཛུགས་ཅིག་གི་ངོ་བོ་ཐོག་ནས་གནང་བ་ཡིན་ན་ཏག་ཏག་བསྡད་ཀྱི་རེད། ད་བོད་མིའི་སྒྲིག་འཛུགས་རང་གི་མ་སི་ཊར་ཤེཕ་འདྲ་བོ་བྱེད་དགོས་བྱུང་ན་ནི་ཁག་པོ་ཆགས་ས་རེད། ཡིན་ནའི་ཁོ་ཐབས་ལམ་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ནང་སྲིད་ལས་ཁུངས་ལས་བསྡོམས་ནང་ལ་མང་པོ་ཞིག་འདུག་ད་བལ་ཡུལ་ནང་ལ་ཡ་ད་ལྟ་དཀའ་ངལ་འདུག་ནང་སྲིད་ཀྱི་ལན་དེ་ཚོ་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ཟེར་ཡ་འདྲ་བོ་ཅིག་ད་ད་ལྟ་ང་ཚོ་བྱས་དང་བྱེད་མུས་ལ་བྱས་དང་བྱེད་མུས་ཡིན་ཟེར་ནས་མ་ཞུས་ན་ཨ་ནི་ལན་གཞན་པ་ཅིག་བརྒྱབ་པ་ཡིན་ན་རྫུན་མ་ཆགས་འགྲོ་གི་རེད་བ། ད་དངོས་ཡོད་ག་རེ་ཡིན་པ་དེ་ང་ཚོ་ཞུ་ཡ་ལས་འགན་རེད། ང་ཚོ་བྱས་དང་བྱེད་མུས་རེད། བལ་ཡུལ་ནང་ལོགས་ལ་ག་དུས་ཡིན་ནའི་དེ་ས་གནས་དོན་གཅོད་སླེབས་པའི་སྐབས་ལ་ཡིན་ནའི་རེད། བཀའ་ཤག་སྐབས་16་སླེབས་ནས་བལ་ཡུལ་ནང་ལོགས་ས་གནས་འགོ་འཛིན་ཚང་མ་ལོག་རྡ་རམ་ས་ལ་ལ་ཐེངས་མ་གཉིས་ཤིག་ཕེབས་ཚར་རེད། བལ་ཡུལ་ནང་ལོགས་དང་རྡ་རམ་ས་ལ་བར་གྱི་འབྲེལ་བ་ཚོ་ང་ཚོ་ཞེ་དྲག་ཡར་འགྲོ་བསྡད་ཡོད། རོགས་དངུལ་ཡོང་སྟངས་ཚོ་ཡིན་པ་ཡིན་ནའི་ལམ་སྟོན་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཀྱིས་བཟོས་བྱས་བལ་ཡུལ་ལ་ཡར་བཏང་བྱས་འདུག་བཞིན་བཞག་ཡོད་རེད་མ་གཏོགས་བལ་ཡུལ་རྩ་བ་ཉིད་ནས་ལག་པ་མ་འཆང་བྱས་རོགས་པ་བྱས་མ་བྱས་བྱས་བསྡད་བསྡད་པ་སྐད་ཆ་མ་རེད། ཁ་སང་པར་དེ་ལ་ད་ཕྱི་ཟླ་7་པའི་ཚེས་16་ནས་PRM་གྱི་ས་ཡ་2་དེ་ཆད་པ་རེད། འདི་ཆད་པ་དང་ལམ་སང་ཡང་བལ་ཡུལ་ནང་ལོགས་ལ་ཆད་དེ་གས་དེ་དེར་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་གས་ཚང་མ་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས་ཡ་ད་དེ་གས་ཚང་མ་བང་སྒྲིག་བྱས་ཞུ་དེ་ནི་འགྲོ་གི་ཡོད་མ་གཏོགས་ཅིག་ཐབས་ཤེས་ག་ནས་འཐེན་དགོས་ཀྱི་འདུག་ག་བ་ནས་བཏང་དགོས་ཀྱི་འདུག་དེ་གས་བྱས་འགྲོ་གི་ཡོད་རེད་མ་གཏོགས་བཀའ་འཁྲོལ་སྤྲད་པ་དེ་གས་དེ་ཕ་གིར་མ་སླེབས་པའི་གནས་སྟངས་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས། འདི་ཞུ་གི་ཡོད། ད་ད་ལྟ་དཀའ་ངལ་གསུང་ཡ་ཚང་མ་གཅིག་པ་རེད། ད་གཞིས་ཆགས་སྟོང་པ་ཆགས་འགྲོ་གི་འདུག་ཟེར་ཡ། ད་བལ་ཡུལ་ནང་ལོགས་ལ་གང་ལྟར་ཁ་སང་དེ་སྔོན་ལ་ནང་སྲིད་ཀྱི་ཁྱིམ་ཚང་གི་ཐོ་བསྡུས་པའི་སྐབས་དེ་ལ་ཨ་ནི་ད་8300་མ་གཏོགས་མི་འདུག་ཟེར་ཡ་ཅིག་མིའི་གྲངས་ཀ་དེ་བོད་མིའི་གྲངས་ཀ་དེ་དེ་འདྲའི་གནས་སྟངས་ཤིག་རེད། དེ་ཡིན་དུས་ད་དེའི་སྒང་ལ་གལ་སྲིད་ང་ཚོ་གྲངས་ཀ་མ་ཚུད་པ་འདྲ་བོ་དེ་འདྲ་1000་སྣོན་པ་ཡིན་ནའི་9000་ལྷག་ཞིག་ནི་བོད་པ་ད་ད་ལྟ་བལ་ཡུལ་ནང་ལོགས་ལ་མི་འདུག་ད་དེའི་གནས་སྟངས་ལ་དཔག་པའི་གི་ང་ཚོའི་གི་མཐུན་འགྱུར་ག་འདྲས་ཞུ་དགོས་ཀྱི་ཡོད་མེད། དཔེར་ན་ཁ་སང་དེ་སྤྱི་འཐུས་རྒྱུན་ལས་ངོས་ནས་དྲི་བ་སླེབས་པ་གཅིག་ལས་དེ་ནས་ཕར་རྡོར་པ་ཊན་དེ་བ་ས་ཆ་ཡོད་དུས་ཨ་ནི་གཞན་པ་ཐོབ་ཐང་མེད་མཁན་ཚོ་སྤོ་གི་རེད་ཟེར་ནས་ཡང་བོད་པ་སྤོ་ཟེར་ན། རྡོར་པ་ཊན་ད་ག་བ་སྤོ་རོགས་བྱེད་ཀྱི་རེད། ཚང་མ་ལོ་ཀཏ་མན་ཌུ་དང་དེ་བ་དགོས་ཀྱི་ཡོད་ཟེར་གྱི་མ་གཏོགས་ཅིག་ཁྱོན་ནས་ཕྱི་ལོགས་འགྲོ་གི་ཡིན་ཟེར་གསུང་མཁན་དེ་འདྲ་ཅི་ཡང་མི་འདུག་ང་ཚོ་ར་སུ་བ་ག་ད་ལས་ལྟ་ག་བཏང་པ་རེད། དེའི་གཡས་གཡོན་གྱི་ད་ཤ་བ་ར་གསུམ་གྱི་ས་ཆ་ཚང་མ་ལ་ལྟ་ག་བཏང་པ་རེད། དོན་གཅོད་ཁོ་རང་ཕེབས་པ་རེད། གཞིས་སྤོ་ལས་གཞི་ལ་བལ་ཡུལ་ནང་ལོགས་ལ་ད་སྡོད་ཁང་མེད་མཁན་ཚོ་དཀའ་ངལ་འཕྲད་ལ་བལ་ཡུལ་རང་ནང་ལོགས་ལ་ང་ཚོ་ཐབས་ཤེས་བྱེད་ཐུབ་ཡ་འདུག་མི་འདུག་སྤོག་ར་ལས་སྐད་ཆ་བཤད་པ་རེད། བཀྲ་ཤིས་གླིང་ལས་སྐད་ཆ་བཤད་པ་རེད། བཀྲ་ཤིས་གླིང་གི་ཐོག་མར་ས་ཆ་གྲུ་བཞི་སྤྲད་པ་རེད། འདི་ཡོང་ས་རེད་ཟེར་ལབ་པ་རེད། རྗེས་ལ་ཡོང་གི་མི་འདུག་ཟེར་ལབ་པ་རེད། ཨ་ནི་ཕ་གིའི་སྤོག་ར་ས་ཁུལ་གཞན་པ་ཚོ་སྐད་ཆ་བཤད་ཡོང་དུས་དང་པོ་དེ་བ་ལ་ཕར་ཚུར་རྒྱབ་དེ་བ་ངོ་ཤེས་པ་ཚོ་བརྒྱུད་ནས་བཤད་དུས་དེ་ཐབས་ཤེས་མེད་འགྲོ་ཟེར་ནས་རྗེས་ལ་དྲིས་དུས་ཙམ་པ་ལ་ང་ཚོས་ཕུལ་ཐུབ་ཀྱི་མི་འདུག་ཟེར། དེ་ནས་ས་ཆ་ཁག་ཅིག་ནི་ཨ་ནི་བལ་ཡུལ་གྱི་དམག་མི་འཕྲོག་པ་དང་དེ་འདྲའི་སྐད་ཆ་ཡོད་རེད། ད་བལ་ཡུལ་ནང་ལོགས་ལ་ས་ཆའི་ཡིག་ཆ་དེ་ཚོ་ཡིན་པ་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། རྒྱ་གར་ནང་ལོགས་ལ་ང་ཚོའི་ས་ཆ་ཡིག་ཆ་ཏག་ཏག་མེད་དེ་མང་པོ་ཞེ་པོ་ཅིག་ད་ལྟ་ནང་སྲིད་ལས་ཁུངས་ཀྱིས་ཚང་མ་སྔོག་བྱས་བསྡད་དུས་ད་ལོ་མང་པོ་ཕྱིན་བཞག་ཡོད་དེ་འདྲས། ཨ་ནི་ཁ་ཤས་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད། ཁ་ཤས་སེལ་ཐུབ་ཀྱི་ཡོད་མ་རེད། དེ་ཚོ་ནི་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་འདུག་མ་གཏོགས་ཅིག་གིས་རྒྱ་གར་གཞུང་གི་ལས་ཁུངས་རེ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 ་ནས་ཕྱིན་ནས་ད་ཡིག་ཆ་མཁོ་སྒྲུབ་བྱས་བྱས་བང་སྒྲིག་བྱས་ཨ་ནི་DC་བར་དུ་ཨ་ནི་DC་ནས་ཡར་ཨ་ནི་བོད་སྐད་ད་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་དེ་ཚོ་ལ་ཞུ་དགོས་ཡ་དེ་གའི་རིམ་པ་ཆ་ཚང་གཅིག་རྦད་དེ་རྒྱུན་ཆད་མེད་པ་བྱས་ནས་ང་ཚོ་འགྲོ་བསྡད། འདི་ཡིན་དུས་ཙམ་པ་ལ་བྱས་དང་བྱེད་མུས་ཡིན་ཟེར་མ་ལབ་ན། ཨ་ནི་དེ་ཐབས་ཤེས་གཞན་པ་གང་ཡང་མི་འདུག་ཟེར་ནས་འདི་ཞིག་ཞུ་གི་ཡོད། ད་ལྟ་ར་སུ་བ་གའི་མཚན་བཏོན་ནས་དེ་ར་སུ་བ་གཅིག་པུ་མ་རེད། ར་སུ་བ་ག་དེ་སྐྱིད་རོང་གི་ས་མཚམས་ལ་འཁེལ་གྱི་ཡོད་རེད། བདག་པོ་རྒྱབ་པ་ལ་མི་དགོས་ཀྱི་ཡོད་ད། ར་མི་ཐོན་འགྲོ་གོ། ཚང་མ་ལོ་ནས་ས་ཆ་ཚང་མ་ནས། མི་ཐོན་འགྲོ་ན་ང་ཚོ་ག་འདྲས་བདག་པོ་རྒྱག་དགོས། ད་བོད་མི་སྒྲིག་འཛུགས་ལས་བྱེད་ཕ་གིར་བསྐོས་བྱས་བདག་པོ་རྒྱག་ན་ནི་མ་འགྲིག་རེད་བ། དེ་ཡིན་དུས་ཙམ་པ་ལ་མི་ཡོད་ན་ས་ཆ་བདག་པོ་རྒྱག་ཡག་གི་གནས་སྟངས་འདི་ཡོད་རེད། ཨ་ནི་མི་ཉུང་དུ་ཉུང་དུ་ཕྱིན། སྤོས་ཕྱིན་དུས་ཙམ་པ་ལ་ཨ་ནི་ས་ཆ་བདག་པོ་རྒྱག་མ་ཐུབ་ཡག་གི་གནས་སྟངས་དེ་འདྲས་ཡོང་གི་ཡོད་རེད་ཟེར། སྐུ་གསུང་ཐུགས་རྟེན་མང་པོ་ཅིག་ཡོད་རེད་གསུངས་ཤག་སྐུ་གསུང་ཐུགས་རྟེན་ཚོ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་ད་སྐུ་དང་དེ་ཚོ་ཡིན་པ་ཡིན་ན་ནི་འདི་གའི་སྐུ་རྙིང་པ་ཚོ་ཡིན་པ་ཡིན་ན་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཨ་ནི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་ནང་ལོགས་ལ་སྐུ་རྙིང་པ་ཚོ་གིས་ང་ཚོ་ཅིག་པར་རྒྱག་ཡ་དང་བདག་པོ་རྒྱག་ཡ་ཚོ་བྱེད་ཀྱི་ཡོད་རེད། དཔེ་ཆ་རྙིང་པ་ཚོ་ང་རང་ཡིན་པ་ཡིན་ནའི་ད་ལྟ་ཆོས་རིག་བཀའ་བློན་མིང་ཐོག་ནས་ས་གནས་རེ་རེ་འགྲོ་དུས་དགོན་པ་རེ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 ་འགྲོ་དུས་ཙམ་པ་ལ་ཁྱེད་རང་ཚོ་དཔེ་ཆ་རྙིང་པ་ཡོད་པས་མེད་པས་ཆོས་རིག་ལས་ཁུངས་ལ་འབྲེལ་བ་བྱུང་སོང་ཡ་བྱུང་མ་སོང་ཡ་ཚང་མ་ལ་སྐད་ཆ་དྲིས་འགྲོ་གི་ཡོད། ཁོ་ཚོ་ཕྱག་དཔེ་བཞག་ས་ཚོ་ལ་ལྟ་གི་ཡོད། ཁ་ཤས་ཀྱིས་འདི་ལ་ཡོད་མ་རེད་སྦུག་ལ་ཡོད་གསུང་མཁན་དེ་འདྲ་འདུག་བོད་ནས་ཕྱག་དཔེ་འཁྱེར་ཡོང་གི་ཡོད། དེ་ཚོ་མ་ཚུད་པ་འདི་གའི་ཚང་མ་ལ་ཆོས་རིག་ལས་ཁུངས་ཡར་འབྲེལ་བ་བྱེད་ཡ་ཟེར་ནས་ནན་ཏན་གྱིས་མངགས་ཀྱི་ཡོད་ལ། བལ་ཡུལ་ནང་ལོགས་ལ་ང་ཚོས་ཆ་ཚང་ཅིག་གསལ་བསྒྲགས་དགོན་པ་ཡོད་ཚད་ཚང་མ་ལ་བྱས་ཡོད་རེད། ཨ་ནི་དེ་ཚོ་བདག་པོ་རྒྱག་དགོས་ཡ་དེ་ཚོ་ཡིན་པ་ཡིན་ན་ང་ཚོ་ཆོས་རིག་ལས་ཁུངས་ལ་འབྲེལ་བ་བྱས་པ་ཡིན་ན་ཨ་ནི་གྲངས་འཛིན་གྱི་ངོ་བོ་ལ་བསྒྱུར་ཡ་གི་ལས་གཞི་དང་དེ་ཚོ་ཚང་མ་ནང་ལོགས་ང་ཚོས་བཙུགས་ཆོག་གི་རེད་ཟེར་ནས། འདུག་བྱས་ནས་རེད། ཨ་ནི་དབུས་ནས་གསུངས་བཞག་པ་དང་ཨ་ནི་ས་གནས་ཀྱི་དངོས་ཡོད་གནས་ཚུལ་དེ་འདྲ་གི་མི་འདུག་གསུངས་རེད། དབུས་ནས་ང་ཚོ་དཀའ་ངལ་ཡོད་པ་དེ་ང་ཚོ་གཅིག་པ་གཅིག་རྐྱང་རེད། བལ་ཡུལ་ནས་གསུངས་བཞག་ཡ་དང་ང་ཚོ་དབུས་ནས་ཞུས་བཞག་ཡ་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་འདིར་ཁྱད་པར་གང་ཡང་ཡོད་མ་རེད། ད་ཡིན་ནའི་ལས་ཀ་བྱེད་མུས་ཡིན་ཟེར་ཡ་དེ་བྱེད་བསྡད་ཀྱི་ཡོད་པ་དེ་ཞུས་རེད་མ་གཏོགས་ཅིག་དེར་ཁྱད་པར་འགྲོ་དགོས་ཡ་གི་གནས་སྟངས་ཚེ་གང་ཡང་ཡོད་མ་རེད། འོ་འདུག་སེ་རེད། ཨ་ནི་དགོན་སྡེ་ཁག་མང་པོ་ལ་ཡང་འབྲེལ་བ་མང་པོ་བྱེད་དགོས་ཀྱི་འདུག་ད་ད་ལྟའི་ང་ཚོའི་གནས་ཚུལ་གོ་ཡ་བྱས་པ་ཡིན་ན་ད་ལྟ་བལ་ཡུལ་དོན་གཅོད་འདི་ཁོ་རང་རང་རིན་པོ་ཆེ་ཅིག་བླ་མ་ཅིག་རེད། དེ་ཡིན་དུས་ཁོ་རང་གི་ཡུལ་མི་དང་ཨ་ནི་དགོན་སྡེ་ཁག་དང་བླ་མ་ཁག་ལ་འབྲེལ་བ་དཔེ་ཡག་པོ་བྱེད་ཀྱི་འདུག་ཟེར་ནས་ད་ལྟ་བར་དུ་ང་ཚོ་སྐད་ཆ་འདི་གོ་བསྡད་ཀྱི་ཡོད་རེད། རིས་སུ་མ་ཆད་པའི་གི་ཨ་ནི་ཚང་མ་ལོག་ལ་ཡང་འབྲེལ་བ་ཡག་ཐག་ཆོད་བྱེད་ཀྱི་འདུག་ཟེར་ནས་ད་ལྟ་ང་ཚོ་དེ་འདྲའི་གོ་བསྡད་པའི་ནང་བཞིན་བྱས་ནས་ཨ་ནི་མ་འོངས་པ་ཡིན་ནའི་ད་ལྟའི་འབྲེལ་བ་བྱེད་རྒྱུ་ལྷག་བསྡད་པ་ཡོད་ན་ཁོ་བྱེད་དགོས་འདུག་ཟེར་ནས་ང་ཚོས་ཞུ་ཆོག་གི་རེད། ཡིན་ནའི་ད་ལྟ་འབྲེལ་བ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ནས། ཨ་ནི་སྡེ་ཚན་ཁག་དང་འདི་ཚོ་ནང་ལོགས་ལ་ད་བསམ་ཚུལ་མང་པོ་ཅིག་འདུག་ཨ་ནི་རྩིས་པ་ཁ་གྲག་རྒྱུ་མེད་པ་བྱས་འདུག་གསུང་ཡ་དང་། ཨ་ནི་ལས་བྱེད་བསྐོ་སྟངས་སྐོར་ལ་བསམ་ཚུལ་འདུག་གསུང་ཡ་ད་ང་ཚོའི་དེ་རྡ་རམ་ས་ལ་ངོས་ནས་ཐབས་ཤེས་ག་རེ་བྱེད་དགོས་ཀྱི་ཡོད་ན། བྱུང་བ་ཡིན་ན་བལ་ཡུལ་རང་ལ་ལས་བྱེད་དེ་བལ་ཡུལ་རང་ནས་བྱུང་ན་ཟེར་ལབ་ནས་འདེམས་བསྐོ་ལྷན་ཁང་ལ་ད་ག་རང་མངགས་ཀྱི་ཡོད་རེད། བོད་པ་མང་པོ་བྱུང་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ལོགས་ལ་ཡར་ཚུད་ཐུབ་པ་ཡིན་ན་ཁོ་རང་འཚོ་བ་འགྲོ་སྟངས་བཅས་འགྲིག་འགྲོ་གི་རེད། བོད་མིའི་སྒྲིག་འཛུགས་ལ་ཅིག་ཕན་འགྲོ་གི་རེད་བསམ་ནས་བལ་ཡུལ་ལ་ལས་བྱེད་བསྐོ་དགོས་ཡ་ཐམས་ཅད་གཞུང་ཞབས་བསྐོ་དགོས་ཀྱི་ཡོད་ན་འདེམས་བསྐོ་ལྷན་ཁང་ཨ་ནི་བལ་ཡུལ་རང་ནས་ཡིག་ཆ་བཏང་རོགས་བྱེད་ཟེར། བལ་ཡུལ་ནས་ཡིག་ཆ་བཏང་ཡ་རག་གི་ཡོད་མ་རེད། འདེམས་བསྐོ་ལྷན་ཁང་གི་ཡིག་ཐོག་ནས་ང་ཚོར་ཚུར་གནང་ཡོད། ད་རག་གི་མེད་དུས་ཙམ་པ་ལ་ཨ་ནི་ད་ང་ཚོས་ཚབ་བཏང་དགོས་ཀྱི་ཡོད། ད་ཚབ་བཏང་དུས་ཕ་གིར་ལས་ཀ་བྱེད་ཆོག་དང་མི་ཆོག་དང་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་དེའི་དཀའ་ངལ་གྱི་ཐོག་ནས་རེད་མ་གཏོགས་ཅིག་གི་ཨ་ནི་ཡང་ཅིག་འདི་ཚོ་ལ་ཡང་ཅིག་ག་རེ་ཟེར་རེད། ངོ་དགའ་སྤྲེལ་ལད་དང་ཅིག་ངོ་ཤེས་དང་མ་ཤེས་ཀྱི་ཡང་དེ་འདྲའི་བྱས་བཞག་པའི་གི་གནས་སྟངས་དེ་འདྲའི་ག་ཡེ་མེད། ད་ལས་བྱེད་རེ་ཟུང་རེ་ཟུང་གི་གནས་སྟངས་ཡོང་སྲིད་ཀྱི་རེད། དཔེར་ན་ཁ་གྲག་མ་ཐུབ་མཁན་འདྲ་བོ་བྱས་ནས་རྩིས་རྒྱག་མ་ཤེས་ཡ་ཡོད་མ་རེད་བ། དེ་ཁོ་རྩིས་ཀྱི་སློབ་སྦྱོང་དེ་བྱས་ཡོད་ན། དེ་སོ་སོ་སོ་གི་ད་དབང་པོ་གི་དཀའ་ངལ་འདྲ་བོ་དེ་འདྲ་རེ་རེ་རེ་ཡོད་པ་ཡིན་ནའི་ཡང་ཁོ་ལ་ནུས་པ་གཞན་པ་དམིགས་བསལ་བ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཁ་གྲག་མ་ཤེས་མཁན་ཅིག་གིས་རྩིས་རྒྱག་མ་ཤེས་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་ཞུ་གི་ཡིན། ཨ་ནི་མ་ན་ལི་ཁུལ་གྱི་དེ་གའི་དེ་ཚ་ད་ཆ་ཚང་ཅིག་ཐང་གི་དེ་ཆ་ཚང་ཅིག་ཞུས་ཟིན་པ་བྱེད། ཨ་ནི་གཞིས་ཆགས་ལ་འཛུགས་སྐྲུན་མང་དུ་འགྲོ་གི་འདུག་གསུང་ཡ་དེ་ད་འཛུགས་སྐྲུན་དེ་གའི་ཚང་མ་ལོ་སྤྱི་པའི་ལས་ཀ་རྐྱང་རྐྱང་རེད། མང་ཆེ་བ་ཁྱེད་རང་ཚོས་གཟིགས་དང་། སློབ་གྲྭ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་སློབ་གྲྭ་གཟིགས་རྟོག་གནང་དགོས་ཡ་དེ་གའི་ཚང་མ་ལོ་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་གི་བརྒྱུད་ནས་ཨ་ནི་སློབ་གྲྭ་སོ་སོ་སོ་ལ་ཡ་ཆ་ཚང་ཅིག་ད་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་ནས་ཨ་ནི་འོས་ཏན་ཏན་འདྲ་བོ་ཅིག་བཟོས་བྱས་བཞག་ཡོད་རེད། ད་སློབ་གྲྭ་དེ་གའི་དེ་ཁོ་དངོས་ཉེ་པོ་འདྲ་བོ་བྱིན་པ་ཡིན་ན། སློབ་གྲྭ་དངོས་ཉེ་པོ་འདྲ་བོ་བྱིན་པ་ཡིན་ན། ཨ་ནི་སློབ་ཕྲུག་ཕྲུ་གུ་ཚོ་སློབ་གྲྭ་འགྲོ་ཡ་ལ་ཐེ་ཚོམ་བྱ་དགོས་ཡ་བཟོ་འདྲ་ཞིག་འདུག་བ། ད་སློབ་གྲྭ་དཔེ་འོས་ཏན་ཏན་བྱས་བྱས། འོ་འདུག་ཕྱིན་བཟོས་ཡོད་རེད། དེ་ག་ནང་བཞིན་བྱས་ནས་སྨན་ཁང་ཁང་པ་ཚོ་མ་རྒྱག་རང་རྒྱག་རེད། ད་ད་ལྟ་ང་ཚོ་མང་པོ་ཅིག་ལ་བཟོ་བཅོས་བཏང་ཡོད་རེད་དེ། མོན་གྷོ་རུ་སོ་འདྲ་བོ་བྱས་ནས་ད་ལོ་མང་པོ་ཞེ་པོ་ཅིག་གི་ཁང་པ་རྙིང་པ་ནང་ལོགས་ལ་བསྡད་བསྡད་ཡོད་རེད། དེ་ཚོ་ཡང་ང་ཚོ་བསམ་བཏང་དགོས་ཀྱི་འདུག་ད་མང་པོ་ཞེ་པོ་ཅིག་བཟོ་དགོས་ཡ་མང་པོ་ཞེ་པོ་ཅིག་དུས་གཅིག་ནང་ལོགས་ལ་བབས་བསྡད་མཁན་བཟོ་འདྲ་བོ་ཅིག་ཨ་ནི་དེ་ནང་བཞིན་བྱས་ནས་ད་ལྷན་ཁང་རེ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 ་གི་ཁྱབ་ཁོངས་ལ་ཡ་སྤྱི་པའི་གི་ད་ལས་ཁུངས་རེད། མགྲོན་ཁང་རེད། དེ་ཚོ་ཚང་མ་ལོ་མ་རྒྱབ་རང་རྒྱབ་རེད། སྤྱི་པའི་ག་ཅིག་གཞན་པ་སུ་གཅིག་རྒྱག་གི་མ་རེད་བ། སོ་སོ་སོའི་ཁང་པ་ཡག་ཐག་ཆོད་ཡོད་རེད། གཞིས་ཆགས་མང་ཆེ་ནང་ལོགས་ལ། གཞིས་ཆགས་སྐྱོ་པོ་ཡིན་ཟེར་མཁན་ཚོ་ནང་ལ་དེང་སང་ཁང་པ་ཡག་ཐག་ཆོད། ད་མི་ཚང་སྐྱོ་པོ་སྐྱོ་པོ་ཡོད་མཁན་ཚོ་ང་ཚོ་མ་ལྟ་རང་ལྟ་ལྟ་དགོས་ཀྱི་རེད་བ། དེ་ང་ཚོའི་ལས་འགན་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་ལྟ་འཛུགས་སྐྲུན་གྱི་གྲོས་ཚོགས་ནས་བཀའ་འཁྲོལ་གནང་བཞག་མང་ཆེ་བ་ཅིག་སྤྱི་པ་རང་གི་ཆེད་དུ་རེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ཨ་ནི་མང་པོ་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་ཁོ་ལོ་མང་པོ་བཟོ་བཅོས་མ་བརྒྱབ་དུས་ད་ད་ལྟ་ནང་སྲིད་ལས་ཁུངས་ཀྱིས་སློབ་སྟོན་བྱས་བསྡད་ཡ་དེ་གཞིས་ཆགས་རེ་རེ་རེ་ས་གནས་འགོ་འཛིན་ཡིན་ན་རེད། མཉམ་འབྲེལ་ཡིན་ན་སོ་སོའི་འོག་བཀོད་ཇུས་འོག་དང་བདག་དབང་ལ་ཡོད་པ་འདི་ག་དེ་ཁང་པ་བདག་པོ་ཡག་པོ་རྒྱག་དགོས་ཡོད་ཟེར། ད་སྔས་མ་ནང་བཞིན་ང་ཚོ་རྩྭ་ཁང་རྒྱག་གི་ཡོད་མ་རེད། རྩྭ་ཁང་རྒྱབ་པ་ཡིན་ནའི་འདམ་བག་ཁང་པ་ནང་ལོགས་ལ་ང་ཚོ་ལོ་20 30་བསྡད་ཚར་རེད་བ། ང་ཚོ་ཆུང་ཆུང་སྒང་ལ། ད་དེང་སང་ས་ཕག་དང་སི་མེན་དང་ལྕགས་ཀྱི་རྒྱབ་ཀྱི་ཡོད་དུས་ཙམ་པ་ཁང་པ་ཡུན་རིང་འདང་ཐུབ་ཡ་འདི་བྱེད་དགོས་ཀྱི་རེད་བྱས་བྱས། ཨ་ནི་ལོ་ཁ་ཤས་ཁ་ཤས་ནང་ལ་རྩིས་བཏང་ཡ་དང་བདག་པོ་རྒྱག་ཡ་ཚོ་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་རེད་བྱས་ནས་ནན་པོ་བྱས་ནས་མངགས་ནས་བཞག་ཡོད། ད་རེ་བ་འདྲ་བོ་དེ་འདི་རེད། ད་ལྟའི་ལོ་ཁ་ཤས་གཅིག་གི་ནང་ལོགས་ལ་འཛུགས་སྐྲུན་མང་ཆེ་ཚར་ཐུབ་པ་ཡིན་ན། ཨ་ནི་མ་འོངས་པར་འཛུགས་སྐྲུན་ཞེ་དྲག་བྱེད་མ་དགོས་ཡ་ཅིག་ད། འཛུགས་སྐྲུན་གྱི་འགྲོ་སོང་ཕོན་ཆེན་པོ་བཏང་ཡ་དེ་ཞེ་དྲག་བཏང་མ་དགོས་ཅིག་ད་རྒྱུན་ལྡན་གྱི་བཏང་དགོས་ཡ་ཤེས་ཡོན་དང་འཕྲོད་བསྟེན་དང་དེ་ཚོ་ང་ཚོ་མ་བཏང་རང་བཏང་རེད་བ། མ་འོངས་པ་ཡིན་ན་ལོ་ག་ཚོད་འགོར་བ་ཡིན་ན་དེ་ཚོ་དྲན་ག་དེ་སྒང་ལ་ཨ་ནི་ང་ཚོ་ཤུགས་འདྲ་བོ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་འོ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། རང་ཁ་རང་གསོའི་གི་བསམ་བློ་འདྲ་བོ་འདི་ཁ་སང་སྔས་མ་ནས་གྲོས་ཚོགས་ལ་ཡ་སྙན་སེང་ཞུས་ཟིན་པ་ཡིན། འོ་དེ་འདྲ་ཞིག་རེད། ཨ་ནི་ང་ཚོས་ད་ལྟ་བར་དུ་ད་མི་མང་གི་དགོས་མཁོ་རང་མ་གཏོགས་མི་མང་གི་འདོད་པ་དེ་ཡང་མི་མང་གི་དགོས་མཁོ་བདམས་པའི་སྐབས་དེ་ལ་སོ་སོ་ལ་ཁེ་ཕན་ཡོང་ས་རེད་བསམ་ཡ་དེ་འདྲ་རྩ་བ་ཉིད་ནས་མེད། ད་གྲོས་ཚོགས་ནང་ལ་གསུངས་པའི་སྐབས་ལ་ཞར་དང་ཞོར་ལ་དེ་འདྲའི་ཆུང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 ་བཀའ་ཤག་ལ་ཞུ་གི་འདུག་ད་དེ་ཚོ་དྲན་སྐབས་ང་ཚོ་ཀུན་སློང་བསམ་བློ་ནང་ལ་མེད་འཇོག་དེ་འདྲས་གནང་བ་ཡིན་ན་ནི་ཆོས་གལ་མི་འདུག་ར། ཁོ་དངོས་ཡོད་ཀྱི་ཅིག་རྒྱུ་མཚན་འདྲ་བོ་ཅིག་གསུང་ཡ་ཡོད་ན་ནི་གསུང་ཡ་ཡོད་རེད། དེ་ཀུན་སློང་ལ་དོགས་པ་བསླངས་ཡོང་དུས་ཙམ་པ་དེ་འབྲེལ་བ་སེལ་གལ་ཆགས་ཀྱི་མི་འདུག་ད་ལྟ་བར་དུ་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་མི་མང་མར་ཕྱིན་ནས་དགོས་མཁོ་ག་རེ་ཡོད་པ་དང་དེ་གི་ཨ་ནི་དགོས་མཁོ་དེ་གའི་དེ་གལ་ཆེ་ཆུང་གི་རིམ་པ་ལ་བལྟས་བྱས་ཨ་ནི་སྒྲུབ་དགོས་ཡ་དེ་གའི་དེ་ལྷན་ཁང་སོ་སོ་ཚོས་སྒྲུབ་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་འདྲ་ཅིག་བྱས་པའི་རྒྱུ་མཚན་ལ་སྒེར་ལ་ཁེ་ཕན་ཡོང་གི་རེད་བསམ་ནས་ད་ལྟ་བར་དུ་རྩ་བ་ཉིད་ནས་བྱས་མ་མྱོང་། མ་འོངས་པ་ཡིན་ནའི་བྱེད་རྩིས་མེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་ལས་རིམ་རྣམ་རྒྱལ་ཚང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་བཀའ་བློན་མཆོག་གིས་ཀུ་ལུ་མ་ན་ལི་དམིགས་བསལ་གྱི་བདེ་སྐྱིད་གླིང་གཞིས་ཆགས་ལ་དུད་ཚང་དྲུག་གི་ཁང་པ་སྐོར་ལ་ཧ་གོ་མ་སོང་ཟེར་ནས་གསུངས་སོང་། དེ་སོང་ཙང་ངས་བསྐྱར་དུ་ཞུ་ཡས་ཅིག་ལ་ཁང་པ་དྲུག་དེ་དངོས་གནས་ཀྱི་ས་འོག་ལ་ཐིམ་བཞག་དེ་སོང་ཙང་ཁྱེད་ཀྱིས་དེ་ཞིབ་འཇུག་བྱས་པའི་གི་ཐོག་ནས་ཁོང་ཚོ་དྲུག་དེ་ལ་རོགས་པ་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཡིན། ལགས་སོ། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཀྱི་ནང་ལ་ཡ་ད་ཆ་ཤས་ཤིག་ལེན་ན་བསམ་སོང་། དང་པོ་དེ་སོ་ནམ་འདེབས་ལས་སྐོར་དེ་ཡིན། ད་དེ་སྔ་ང་ཚོ་ལོ་མང་པོ་རིང་ག་ལ་ཡ་གང་ལྟར་གཞིས་ཆགས་ཁག་ནང་ལོགས་ལ་ཡ་སོ་ནམ་འདེབས་ལས་ཐོག་ལ་ཡ་ཤུགས་ཞེ་པོ་བསྐྱོན་ཡོད་རེད། དེ་སྔའི་གི་ཚོད་ལྟའི་གི་ཐོག་ནས་ཡ་སྟོན་ཐོག་འདྲ་མིན་ཐོག་འདེབས་ལས་ཐོག་ལ་ཡ་རོགས་རམ་སྤྲད་ཡོད་རེད། ད་ནང་བཞིན་གྱི་སྐྱེ་ལྡན་སོ་ནམ་གྱི་ཡོང་རོགས་བྱེད་ན་བསམ་པའི་གི་གང་ལྟར་ཡང་ངས་འཆར་གཞི་དང་ལས་འཆར་མང་པོ་ཞིག་བསྒྲིགས་པ་རེད། ད་ལྟའི་གི་ད་རིང་ད་ལྟ་འདི་གི་ལས་བསྡོམས་འདི་ནང་མར་བལྟས་དུས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སོ་ནམ་འདེབས་ལས་ཐོག་ལ་ཟབ་སྦྱོང་རེད། ད་ནང་བཞིན་གྱི་དེ་བ་ལ་ཡ་ཅིག་རོགས་རམ་མང་པོ་ཞེ་པོ་ཅིག་གནང་བཞག་ཡིན་པ་ཡིན་ན་ཡང་ཁ་ཡོད་ལག་ཡོད་ང་ཚོའི་གི་གཞིས་ཆགས་ནང་ལོགས་ལ་ཡ་སོ་ནམ་འདེབས་ལས་བྱེད་མཁན་དེ་མང་རུ་འགྲོ་གི་འདུག་ཟེར་ན་འགྲོ་གི་མི་འདུག་ཡིན་དུས་ག་ནས་ཡ་ད་དེ་ཚོའི་ཐོག་ལ་ཡ་ད་ལྟའི་གི་ཆ་ལ་ཡ་རོགས་རམ་ཕྲན་བུ་ཕྲན་བུ་ལེན་བསྡད་མཁན་དེ་ཚོ་ཐད་ཀ་དེ་ད་ཅིག་ག་ལབ་དགོས་རེད། ཅིག་གཞུང་ནས་རོགས་རམ་ཅིག་རག་གི་འདུག་བསམ་བྱས་གོ་སྐབས་ཁེ་ཕན་གྱི་གོ་སྐབས་ལེན་བསྡད་མཁན་འདྲ་བོ་ཅིག་མ་གཏོགས་པའི་དོན་བདེན་མེད་ཀྱི་ཐོག་ནས་ཡ་ངས་ཞིང་པ་ཅིག་སོ་ནམ་འདེབས་ལས་ཅིག་བྱས་བྱས་ཡག་པོ་ཅིག་བྱེད་དགོས་བསམ་བསམ་དེ་བསམ་བློ་གི་ཀུན་སློང་ཡོད་བསྡད་མཁན་དེ་ཁག་པོ་ཞེ་པོ་རེད་ཤག་དེ་འདྲ་ཡིན་དུས་ག་ནས་ད་ནང་སྲིད་ལས་ཁུངས་ང་ཚོ་སོ་ནམ་གཞིས་ཆགས་ནང་ལོགས་ལ་ཡ་སོ་ནམ་འདེབས་ལས་བྱེད་མཁན་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གཡས་གཡོན་གྱི་ཁྱིམ་མཚེས་ཡུལ་མི་ཚོ་ཡིན་པ་ན་སྔས་མ་བོད་པ་ཚོས་ཞིང་ཁ་ཡག་པོ་བཏབ་ཞིང་ཁ་ཞེ་པོ་བཏབ་ཀྱི་ཡོད། དེ་རིང་ཁ་སང་སོ་ནམ་འདེབས་ལས་ཅི་ཡང་བྱེད་ཀྱི་མི་འདུག་དཔལ་འབྱོར་ཡག་རེད་འགྲོ་རེད་ཟེར་ནས་གང་ལྟར་ཡིན་ནའི་མཐོང་ཚུལ་འདྲ་མིན་ཅིག་ཡོང་བསྡད་ཀྱི་འདུག་ཡིན་དུས་ག་ནས་མ་འོངས་པ་ལ་ཡང་ང་ཚོ་སོ་ནམ་འདེབས་ལས་ཀྱི་ཐོག་ལ་ཡང་དངོས་གནས་ཀྱི་ནང་སྲིད་ལས་ཁུངས་ངོས་ནས་ཉམས་ཞིབ་ཡག་པོ་ཅིག་ཐོག་ནས་ཡང་ཨ་ནི་གང་ལྟར་དགོས་ངེས་ཅན་ཅིག་ག་ཚོད་ཟེར་ཅིག་གནད་ལ་འཕིགས་པའི་གི་གང་ལྟར་འཆར་གཞི་ཅིག་བསྒྲིགས་ནས་ཨ་ནི་གཞིས་ཆགས་ནང་ལོགས་ལ་ཡང་སོ་ནམ་འདེབས་ལས་ཁ་ཤས་ཅིག་བྱུང་ཐུབ་ན་ཡག་པོ་མི་ཡོང་བསམ་བྱས་འདི་ཅིག་བསམ་ཚུལ་ཞུ་ཡ་ཡིན། དེ་ནས་གཉིས་པ་འདི་ལ་ཡ་ང་ཚོ་ད་དེ་རིང་ཁ་སང་གཞིས་ཆགས་ནང་ལོགས་ལ་ཡ་དངོས་སུ་མཐོང་ཡ་ཡོད་དེ་བ། དཔེར་ན་སྦེལ་ཀོབ་གཞིས་ཆགས་དང་མན་སྤར་འདྲ་བོ་ཆ་བཞག་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་བའི་རྐྱེན་གྱིས་ཁོར་ཡུག་འདི་གི་བསྟུན་ནས་གཞིས་ཆགས་ནང་ལོགས་ལ་ཡ་ཡར་རྒྱས་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ཡིན་དུས་ག་ནས་ཡ་གཅིག་ དེའི་གི་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་བ་ལ་བརྟེན་ནས་སྤྱིར་བཏང་གི་ང་རང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་ཡ་ཕར་ཚུར་ཁྱབ་སྤེལ་བྱེད་ཡ་གོ་སྐབས་བཅས་ཆགས་ཀྱི་ཡོད་རེད་དེ། ཨ་ནི་དེའི་ནང་ལོགས་ལ་ཡ་ཅིག་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ལ་ཡ་ཨ་ནི་ཅིག་མི་མང་པོ་ཅིག་ཡོང་བྱས་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་མི་མང་ཚོ་ལ་ཡ་ཅིག་ཡོང་སྒོ་ཅིག་ཡོང་དུས་དེ་ག་ནས་ཡ་རང་བཞིན་གྱི་གཞིས་ཆགས་སྲ་བརྟན་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཅིག་ཡོད་དུས་ག་ནས་ཡ་མ་འོངས་པ་གཞིས་ཆགས་ཁ་ཤས་ནང་ལོགས་ལ་ཡ་དཔེར་ན་དེ་འདྲའི་གི་ཁོར་ཡུག་ཡོང་ས་གི་ཨ་ནི་ཅིག་མང་པོ་ཡོང་ས་གི་དེ་འདྲའི་ག་རེ་ཟེར་དགོས་རེད། ཡུལ་སྐོར་སྤྲོ་འཆམ་ཡོང་ས་གི་ཁོར་ཡུག་དེ་འདྲ་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ངེས་པར་དུ་ཐུགས་སྣང་བྱས་བྱས་ཤུགས་རྒྱག་དགོས་ཡ་གནད་དོན་ཅིག་རེད་འདུག་བསམ་གྱི་འདུག་དེ་ནས་དོན་ཚན་གསུམ་པ་དེ་ལ་ཡ། ད་ད་ལྟ་ང་ཚོ་གཞིས་ཆགས་ནང་ལ་ཡ་ཉེན་ཁ་ཚ་གཅིག་ལ་ཡ་དེ་སྔའི་ནང་སྲིད་ལས་ཁུངས་ངོས་ནས་བཀོད་ཁྱབ་དང་ས་གནས་ཀྱི་ད་མ་གིའི་གཞིས་འགོ་ཚོ་གི་ལག་བསྟར་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ད་དུང་གཞིས་ཆགས་ནང་ས་ཆ་མང་པོ་ཅིག་ད་ཁྱིམ་མཚེས་ཡུལ་མི་ཚོ་ལ་ཡ་བོགས་མ་བཏང་བསྡད་མཁན་ཅིག་ད་ལྟ་ཡིན་ནའི་འགྲོ་བསྡད་ཀྱི་འདུག་ད་དེ་ཚོའི་ཐོག་ལ་ཡ་གང་ལྟར་དོ་ནན་པོ་ཞིག་ཐོག་ནས་ཡ་ཅིག་བཟང་ངན་ག་རེ་ཡིན་ན་ཅིག་ལག་བསྟར་ཅིག་མ་བྱས་པ་ཡིན་ན་འདིའི་གི་ཐོག་ནས་ཡ་ང་ཚོ་གཞིས་ཆགས་ནང་ལ་མ་འོངས་པར་འཁྲུག་རྩོད་ཡོང་ཡ་གི་གཞི་རྩ་ཅིག་ཆགས་འགྲོ་གི་འདུག་ཡིན་དུས་གང་འདིའི་ཐོག་ལ་ཡ་ངེས་པར་དུ་ཐུགས་བསམ་བཞེས་ཡ་ཅིག་རེད་ཤག་ཞུ་ཡིན། ད་དེ་ནས་ད་ལྟ་གཞིས་སྤོའི་ལས་གཞི་འདི་སྐོར་ལ་ཡ་གཞིས་ཆགས་ཁ་ཤས་ནང་ལོགས་ལ་ཡ་ས་ཆ་བགོ་འགྲེམས་ཚར་བ་རེད། ས་ཆ་བགོ་འགྲེམས་བྱས་ནས་ས་ཆ་ཡག་ཐག་ཆོད་རག་ཡོད་རེད། ཁ་སང་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་སོང་། དངོས་གནས་ས་ཆ་དེ་ཚོ་ཚད་དང་ལྡན་པ་ཅིག་དངོས་གནས་ཡིན་ན་བསམ་བསམ་འདྲ་བོ་ཅིག་ས་ཆ་གནང་བཞག་ད་ས་ཆ་དེ་ཚོའི་ཐོག་ལ་ཡ་ཨ་ནི་སོ་སོའི་ངོས་ནས་ཡ་ཁང་པ་རྒྱག་ཡ་ལ་ཡ་ཨ་ནི་དུས་ཚོད་ཚད་བཀག་དེ་འདྲ་གང་ཡོད་རེད་པས། དཔེར་ན་དུས་ཚོད་འདི་འདྲས་ཅིག་ནང་ལ་ཡ་ཁྱོད་རང་ཚོ་ཁང་པ་རྒྱབ། ད་གང་ལྟར་སྡོད་ཁང་མེད་ཟེར་ནས་དཀའ་ངལ་བྱས་ནས་ཡོང་བཞག་པ་རེད། འདི་ག་ད་ས་ཆ་རག་ཚར་འདི་ག་ནས་ཡང་ས་ཆ་དེ་ལོ་མང་པོ་ཅིག་འདུག་ཟེར་གྱི་སྟོང་པ་བཞག་བཞག་པ་ཡིན་ན་ཡང་འདི་བར་དེ་ལ་ཡ་བར་ཆད་ག་རེ་འགྲོ་གི་ཡོད་མེད་དེ་གང་ལྟར་ཧ་གོ་གི་མི་འདུག་འདི་ག་དུས་ཚོད་འདི་འདྲས་ཚད་འཛིན་འདི་འདྲས་ཅིག་གང་ཡོད་རེད་པས་ཟེར་གྱི་འདི་ཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་སྔོན་མའི་གྲོས་ཚོགས་ནང་ལ་ཞུ་རྒྱུ་བྱུང་། ད་གཞིས་ཆགས་ཁག་ནང་ལ་ཡ་གྲོང་སྡེ་གི་བརྒྱ་དཔོན་དེ་ཚོ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ས་གནས་འགོ་འཛིན་ལ་ཡ་དབུ་བོ་དཔུང་འདེགས་ཞུ་མཁན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་དུས་གང་ནས་ཡ་ད་གང་ལྟར་མི་མང་དང་ཨ་ནི་གཞིས་ཆགས་ལས་ཁུངས་གཉིས་བར་ལ་ཡ་ཟམ་པ་ལྟ་བུ་དེ་ད་གང་ལྟར་ཁོང་ཚོ་ཆགས་བསྡད་དུས་གང་ཁོང་ཚོ་ལ་ཡ་ད་ངེས་པར་དུ་གང་ལྟར་ཡང་ཉིད་ད་ཅིག་གླ་ཕོགས་ཡིན་ན་རེད། ག་རེ་ན་ཅིག་ས་གནས་འགོ་འཛིན་ལས་ཁུངས་ནས་གང་ལྟར་མཚན་བསྟོད་འདྲ་ཅིག་ག་རེ་གནང་བ་ཡིན་ན་ཅིག་ངེས་པར་དུ་གནང་ཡ་ཅིག་གི་དགོངས་བཞེས་ཅིག་གནང་དགོས་འདུག་ཟེར་གྱི་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ཡ་ད་ང་ཚོ་སྡེ་ཚན་གལ་ཆེ་ཤོས་ཀྱི་མཉམ་འབྲེལ་ཁག་དེ་ཆགས་བསྡད་ཡོད་རེད། མཉམ་འབྲེལ་ཁག་དེ་མཉམ་འབྲེལ་ཁ་ཤས་ནི་ཡག་པོ་ཞེ་དྲག་ཡོད་ཀྱི་རེད། མཉམ་འབྲེལ་ཁ་ཤས་ནི་གང་ལ་ཅིག་ལ་བར་ལམ་ཅིག་ལ་ཡ་སྐད་ཆ་འདྲ་མི་འདྲ་མང་པོ་ཞིག་གོ་ཡ་འདུག་འདི་ཡིན་དུས་གང་མཉམ་འབྲེལ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་ན་མ་འོངས་པ་དེ་ཚོའི་ཐོག་ལ་ཡ་དགོངས་བཞེས་ག་རེ་ཡོད་ན་ཟེར་བྱས་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་སྦེལ་ཀོབ་ཀྱི་གཞིས་ཆགས་ནང་ལ་ཡ་ད་གཞུང་ལམ་ཅིག་སླེབས་ནས་ས་ཆ་ཨེ་ཀར་100་ལྷག་ཅིག་གང་ལྟར་གཞུང་གི་གཞུང་བཞེས་ཅིག་བྱས་པ་རེད། འདིའི་ཐོག་ལ་ཡ་ས་ཆ་དེ་ཚོ་ཐོག་ལ་ཡ་གུན་གསབ་ཅིག་རག་ཡག་གི་ད་སྔས་མ་ནས་ཐབས་ཤེས་བྱེད་སྡོད་ཀྱི་ཡོད་གསུང་གི་འདུག་འདི་ཚོའི་གི་གུན་གསབ་དེ་ཚོ་ད་ལྟ་གནས་སྟངས་ག་རེ་འདྲ་བོ་ཆགས་འདུག་ན་ཟེར་བྱས་འདི་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟ་ཁ་སང་ཕྱག་སྦྲེལ་སྤྱི་འཐུས་ང་གཉིས་གཉིས་ཀོ་ལེ་གྷལ་གཞིས་ཆགས་ལ་ཕྱིན་པ་རེད། སྐབས་དེ་དུས་ཀ་ནས་ཡང་གླང་ཆེན་གྱི་ཕ་གིའི་དཀའ་ངལ་དེ་ཤུགས་ཆེན་པོ་ཅིག་བྱས་བྱས། དེ་དུས་ཡིག་ངག་གཉིས་ཐོག་ནས་ཡང་ཞུས་པ་ཡིན། ད་ལྟའི་ཆ་ལ་ཡང་ད་རིང་གི་ད་ལྟ་སྔོན་རྩིས་འདི་ནང་ལ་ཡང་ཕ་གིའི་ཉི་འོད་ཀྱི་ཐོག་ནས་ཡང་སོ་ལར་ཕེན་སིང་ཅིག་འདུག་ཅེས་ཀྱི་བཀའ་འཁྲོལ་གནང་བཞག་དེ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་2024་25ལོའི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ་ཕེབས་བཞིན་པ་རེད། ནང་སྲིད་ལས་ཁུངས་ཀྱི་ད་ལྟ་ལས་བསྡོམས་སྙིང་བསྡུས་དེའི་ནང་ལ་ཡ་ཤོག་གྲངས་33བྱས། ད་ག་ནང་བཞིན་རྒྱུན་ལས་ཀྱི་དོགས་འདྲི་ཁག་ལ་ཡ་ལན་འདེབས་བྱས་པ་འདི་ལ་ཤོག་གྲངས་15བྱས་བྱས་འདུག་འདུག་རྩ་བའི་ནང་སྲིད་ལས་ཁུངས་ཀྱི་ལས་གཞི་འདི་ཧ་ཅང་གི་རྒྱ་ཆེན་པོ་དང་། ནང་སྲིད་ཀྱི་ཁྱབ་ཁོངས་ལ་ཡ་ད་ས་གནས་37ཞིག་གང་ལྟར་གཟིགས་རྟོག་གནང་དགོས་ཀྱི་ཡོད་དུས་སྒང་ལ། ནང་སྲིད་ཀྱི་སྤྱི་ཡོངས་ཀྱི་ལས་གཞི་དེ་ཧ་ཅང་རྒྱ་ཆེན་པོ་ཡིན་ཙང་། ད་རིང་གི་ལས་བསྡོམས་སྙིང་བསྡུས་དེ་ལྟ་བའི་སྐབས་ལ་ཡ་ཧ་ཅང་གི་ཞིབ་ཚགས་པོ་དང་། ཅིག་ག་ཚོད་ཁ་གསལ་བོ་ཞེ་པོ་ཅིག་བཀོད་གནང་བཞག་དེ་འདྲ་ཡིན་ཙང་དཔལ་ལྡན་སྲིད་སྐྱོང་དང་ད་ནང་བཞིན་ནང་སྲིད་བཀའ་བློན་གཅིག་ལྕོགས་ཆགས་བསྡད་ཡོད་རེད། ཨ་ནི་ནང་སྲིད་དྲུང་ཆེ་གཙོས་པའི་ཨ་ནི་གཅིག་གི་དབུས་ས་གཉིས་ཀྱི་ལས་བྱེད་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ཏེ་ཞུ་གི་ཡོད། བཀའ་ཤག་སྐབས་16པའི་གི་ཨ་ནི་གཅིག་གི་སྤྱི་སྙོམས་དྲང་བདེན་ཟེར་དེའི་འོག་ནས་2022ནས་ད་ད་ལྟ་གཞིས་སྤོས་ལས་གཞི་དེ་འགོ་འཛུགས་གནང་བ་རེད། ད་ད་ལྟའི་ཆ་ལ་ཡ་ལོ་གསུམ་ཙམ་ཞིག་གང་ཅག་འདུག་ཟེར་བྱས་འགྲོ་བསྡད་ཀྱི་འདུག་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན། སྤྱི་འཐུས་ས་བགོས་གཞིར་བཟུང་གིས་ང་དང་ཕྱག་རོགས་གཉིས་ཨ་ནི་སྦེལ་ཀོབ་པའི་བདེ་སྐྱིད་སླར་གསོ་ལ་ཡ་འདུག་སེ་འགྲོ་བ་ཡིན། འགྲོ་བའི་སྐབས་ལ་ཡ་ཨ་ནི་གཞིས་སྤོའི་ལས་གཞི་དེ་གས་ཀྱི་ས་ཆ་རེད། གནས་སྟངས་ཚང་མ་ལོ་ལྟ་ཡས་ཀྱི་གོ་སྐབས་བྱུང་སོང་། དེ་འདྲ་ཡིན་ཙམ་པ་ལ་ཡ་ད་ལྟའི་གི་ཨ་ནི་ལས་གཞི་འདི་གཞིས་སྤོའི་ལས་གཞི་འདི་ཧ་ཅང་གི་ད་ཅིག་ག་ཚོད་རེད། སྒེར་དང་སྤྱི་པ་གཉིས་ཀ་ལོ་ལ་ཡ་ཕུགས་རྒྱང་རིང་པོའི་གི་ཕན་ཐོགས་ཡོད་པ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ད་གཞིས་སྤོའི་ལས་གཞི་འདི་ཨ་ནི་ས་གནས་ཁག་དགུ་ཙམ་ནང་ལ་ཡ་གང་ལྟར་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་2024་དང་25འི་ལོ་གི་ནང་ལ་ཡ་ཁང་པ་རྒྱག་གི་ཡིན་ཟེར་མཁན་དེ་མང་པོ་ཅིག་བྱུང་ཤག་ཡིན་ན་ཡང་2024་དང་25འི་ནང་ལོགས་ལ་ཡ་དངོས་སུ་ཁང་པ་རྒྱག་མཁན་ག་ཚོད་བྱུང་ཡོད་རེད། རེད་བ། བྱུང་མེད་པ་ཡིན་ན་ཨ་ནི་འདི་བྱུང་མེད་པའི་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་བྱས་འདི་གཅིག་བཀའ་འདྲི་ཞུ་ཡ་གཅིག་དང་། གང་ཡིན་ཟེར་ན་འདི་ལོ་རེ་ལོ་རེ་སྔོན་རྩིས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྔོན་རྩིས་བཀའ་འཁྲོལ་བྱས་བསྡད་ཀྱི་ཡོད་རེད། ལོ་སོ་སོའི་ནང་ལོགས་ལ་ཡ་ཁང་པ་རྒྱག་དགོས་ཡ་དེ་ཚོ་ཏག་ཏག་ཅིག་རྒྱག་ཐུབ་ཀྱི་མེད་པ་ཡིན་ན་འདི་རྒྱག་མ་ཐུབ་པའི་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་གཅིག་ཞུ་ཡ་གཅིག་དང་། ད་ག་ནང་བཞིན་ད་དཔལ་ལྡན་སྲིད་སྐྱོང་མཆོག་ནས་ཐོག་མའི་གི་ཁས་ལེན་གནང་བ་ནང་བཞིན་གྱི་དུས་ཡུན་ལོ་5་གི་ནང་ལོགས་ལ་ཨ་ནི་ཅིག་ག་རེ་ས་གནས་ཚང་མ་ལོགས་ལ་ཡ་ཨ་ནི་བོད་མིའི་འདུས་སྡོད་ས་གནས་ཚང་མ་ལོགས་ལ་ཡ་ཨ་ནི་སྐོར་སྐྱོད་ཐེངས་གཉིས་གནང་གི་ཡིན་ཟེར་བྱས་གསུངས་པ་ནང་བཞིན་གྱི་ད་ད་ལྟའི་ཆ་ལ་ཕལ་ཆེར་སྐོར་སྐྱོད་གནང་ཡོད་རེད། གནང་འགྲུབ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ཕྱོགས་ཡོངས་ཀྱི་དཔལ་ལྡན་སྲིད་སྐྱོང་གི་ད་ལྟའི་གི་སྐོར་སྐྱོད་འདིའི་ཐོག་ནས་ད་དུང་ཡང་ད་གཞིས་ཆགས་འདི་འདྲས་ཅིག་ད་ལྟ་ཡང་སྐྱོ་བོ་འདུག་དེ་ལ་ཡར་རྒྱས་གཏང་དགོས་ཀྱི་འདུག་ཟེར་དེ་འདྲས་ཀྱི་གནས་ཚུལ་ཡོད་དམ་མེད། དང་ད་ག་ནང་བཞིན་སྤྱི་ཡོངས་ཀྱི་ཕྱོགས་བསྐྱོད་འདི་གི་ཐོག་ནས་ཨ་ནི་སྲིད་སྐྱོང་མཆོག་གི་ད་ཕྱོགས་བསྐྱོད་འདིའི་འོག་ནས་སྤྱི་ཡོངས་ཀྱི་གཟིགས་ཚུལ་འདྲ་བོ་འདི་ག་རེ་བྱུང་སོང་ཟེར་འདི་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ང་རང་ངོས་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། གཞིས་ཆགས་སྲ་བརྟན་ཆེད་དུ་རེད། རང་ཁ་རང་གསོ་ཆེད་དུ་རེད། ཕྱག་ལས་ཧོན་ཏེ་ཡག་པོ་གནང་འདུག་དཔེ་བཞག་པ་ཡིན་ན་ས་གནས་གཞིས་ཆགས་ཁག་ལ་སྤྱི་ཁང་རྒྱག་ཡ་རེད། རང་པ་རྒྱག་ཡ་རེད། འདི་ནང་བཞིན་ཚོང་པ་ཁག་ལ་སྐྱེད་མེད་བུ་ལོན་གཡར་ཡ་རེད། སྐྱེད་ཆུང་བུ་ལོན་གཡར་ཡ་རེད། སྤྱིར་བཏང་བུ་ལོན་གཡར་ཡ་འདི་ད་དོ་བདག་ཁ་ཤས་ཀྱིས་བུ་ལོན་གཡར་མ་དགོས་བྱུང་བ་ཡིན་ན་མ་ལེན་པ་ཡིན་ན་དེ་ཡག་པོ་མེད་ན་བསམ་པའི་དེ་འདྲ་ཞིག་དྲན་གྱི་འདུག་ཁ་ཤས་ཀྱིས་སོ་སོ་ལ་དངུལ་ཡོད་པ་ཡིན་ན་ག་བུ་ལོན་དགོས་གཡར་སོ་སོ་དངུལ་དེ་དངུལ་ཁང་ལ་བཅོལ་དེ་འདྲ་བྱེད་མཁན་དེ་ཁ་ཤས་ཤིག་ཡོད་ས་རེད། དེ་འདྲའི་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་མ་དགོས་ན་མ་ལེན་པ་བྱས་ཨ་ནི་གཞན་པ་ལ་ཅིག་དཀའ་ངལ་ཡོད་རྒྱུ་ཅིག་ལ་རག་འགྲོ་གི་རེད་བ། འདི་ཞུ་ཡ་ཡིན། འདི་དང་ད་ཞིང་པ་འདི་ཚོ་ལ་ཤིང་སྡོང་རེད། ཤིང་ཏོག་རེད། ལས་གཞི་འདི་དངོས་གནས་ཁོ་རང་འདི་དཔེ་ཡག་པོ་མཐོང་གི་འདུག་ག་རེ་ཟེར་ན་ཞིང་པ་འདི་ཚོ་ལ་དངུལ་སྤྲད་པ་ཡིན་ན་ལམ་སང་རྫོགས་འགྲོ་གི་རེད་བ། ཤིང་ཏོག་དང་ཤིང་ཏོག་སྤྲད་པ་ཡིན་ན་སྟབས་བཞག་གི་རེད། ལོ་5་6་དཀའ་ལས་རྒྱག་ཡ་རེད། འདི་ནི་འབྲས་བུ་སྨིན་ཡ་རེད། སོ་སོ་རང་ཁ་རང་གསོ་ཆགས་འགྲོ་གི་ཡོད་འདུག་ག་འདི་ངས་ཡག་པོ་ཞེ་དྲག་མཐོང་གི་འདུག་ཞུ་ཡ་ཡིན། འདི་དང་ཁང་པ་མེད་རྒྱུ་ལ་ཁང་པ་སྤྲད། འདི་དང་གཞོན་སྐྱེས་འདི་ཚོ་ལ་ལས་རིགས་སྦྱོང་བརྡར་འདི་ཚོ་གལ་ཆེན་པོ་རེད་བ། སོ་སོ་སོ་གིས་ད་སྦྱངས་བྱས་འདི་ནས་ཤུགས་ལ་སོ་སོ་སོ་རྐང་པ་སྒང་ལངས་ཐུབ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ལས་གཞི་ཚང་མ་དངོས་གནས་ཁོ་རང་ད་རང་ཁ་རང་གསོ་ཡོང་ཡ་ཆེད་དུ་དེ་སྤྲད་གནང་འདུག་དཔེ་ཡག་པོ་བྱུང་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་མི་མང་ཚོ་ཡིན་ན་ག་དུས་ཡིན་པ་ཡིན་ན་ད་ང་ཚོ་ལོ་བཙན་བྱོལ་སླེབས་ནས་ལོ་65་འགྲོ་ཡོད་རེད། ག་དུས་ཡིན་པ་ཡིན་ན་གཞུང་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ནས་ག་དུས་ན་ལན་མ་སྟེར་བ་བྱས་ང་རང་ཚོ་ངོས་ནས་གང་བྱེད་ཡ་ཡོད་པ་ལ་འདི་བསམ་བློ་བཏང་དགོས་ཡ་འདི་ངས་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། དགོས་མ་དགོས་ན་མ་ལེན་པ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དངོས་གནས་བྱས་ན་དངོས་གནས་བྱས་པ་ཡིན་ན་ད་དེང་སང་ང་ཚོ་སོ་སོ་གི་ཁང་པ་དེ་ཚོ་ཡིན་ན་མང་ཆེ་ཡར་རྒྱས་ཞུས་འགྲོ་ཡོད་རེད། སོ་སོ་ངོས་ནས་གཞུང་ལ་བྱེད་མ་ཐུབ་པ་ཡིན་ན་གཞུང་དེ་ནས་ལག་པ་བརྐྱང་མ་དགོས་ཅིག་བྱུང་བ་ཡིན་ན་ཡག་པོ་མེད་ན་བསམ་གྱི་འདུག་བསམ་བློ་བཏང་འདུག་ག་ལ། འདི་གཅིག་ཡིན། འདི་དང་། ད་ང་རང་ངོས་ནས་འདི་ཁ་སང་དཔལ་ལྡན་ནང་སྲིད་བཀའ་བློན་གྱིས་གསུངས་གནང་སོང་། ད་ཁང་པ་གི་ལས་གཞི་ཡིན་ན་རྒྱབ་པ་ཡིན་ན་རེད། ལམ་ཁ་རྒྱབ་པ་ཡིན་ན་རེད། ཐད་ཀར་རྡོག་རྡོག་མ་བཏང་བ་བྱས། ལས་ཀ་གཅིག་པུ་བཏང་ཡ་འདི་དངོས་གནས་ཁོ་རང་ཧོན་ཏོ་ཡག་པོ་འདུག་ང་རང་འདི་གཞིས་ཆགས་ཀྱི་ལམ་ཁ་བཟོ་བའི་སྐབས་ཉམས་མྱོང་བསགས་སོང་། ཅ་ལག་ཡིན་ན་ག་སྤུས་དག་ཡག་པོ་མི་ལྟ་ཡ། འགྲོ་སོང་ཡིན་ན་ཉུང་བ་འགྲོ་ཡ། རྒྱ་གར་གཞུང་ལ་ཁྲལ་18%སྤྲད་དགོས་འདི་སྤྲད་མི་དགོས་པ། དེ་འདྲས་ཆགས་བསྡད་ཀྱི་འདུག་དེ་ངས་དཔེ་ཡག་པོ་མཐོང་གི་འདུག་མ་འོངས་པ་གལ་སྲིད་ཡང་དེ་འདྲས་ལས་བྱེད་བསྐོས་པ་ཡིན་ན་མི་དེ་ཡང་སྤུས་དག་ཅིག་ཅ་ལག་མགོ་ཚོས་མཁན་ཅིག་དགོས་འདུག་ཞུ་ཡ་ཡིན། ཡང་ཅ་ལག་མགོ་མ་ཚོས་པ་ཡིན་ན་ཅ་ལག་སྡུག་ཅག་ཅིག་བརྒྱབ་བཞག་ན་གཅིག་པ་ཆགས་བསྡད་ཀྱི་རེད་བ། འདི་ཅིག་ཞུ་ཡ་ཡིན། འདི་དང་། ད་ང་རང་ངོས་ནས་ད་འདི་ག་ལ་བཀའ་འདྲི་ཞུ་ཡ་གཉིས་ཡོད། ད་འདི་ཡིན་ད་རྙིང་པ་འདྲ་མོ་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་དེ་ལར་གྲོང་སྡེ་10པའི་གི་ཐོག་ལ་ཡིན། ཨེ་ཀར་26གི་ཐོག་ལ། འདིའི་ཐོག་ལ་ད་ལྟ་ང་ཚོ་སྐབས་16སྐབས་ལ་ངེད་ཀྱི་འདི་སྐབས་15འི་གི་ནང་སྲིད་བཀའ་བློན་ལ་འདི་དྲི་བ་བསྐུལ་བྱས། ད་ངས་འགྲེལ་བཤད་མང་པོ་རྒྱབ་མི་དགོས་ཐོག་ནས་ཚང་མ་མཁྱེན་གྱི་ཡོད་རེད། ཡིན་ནའི། སྐབས་16གི་ང་ཚོ་གྲོས་ཚོགས་མཐའ་མ་སྐབས་ལ། ད་སྐབས་15འི་ནང་སྲིད་བཀའ་བློན་གྱིས་བཀའ་ལན་ཕེབས་ཡོད་ཅོག་རེད། ཞིང་ཁ་ཨེ་ཀར་26འདི་ད་རག་གི་རེད་ལབ་ཡ་ཅིག་སྔོན་ལ་ག་རེ་ཟེར་ན། ད་གཞུང་སྒྲིག་འཛུགས་ངོས་ནས་ད་རྫོང་དཔོན་ལས་ཁུངས་ལ་ཞུ་གཏུག་ཞུས་ཚར་ཡིན། རྫོང་དཔོན་ལས་ཁུངས་ནས་ཤིང་ནགས་ལས་ཁུངས་ལ་ཕྱག་བྲིས་བཏང་ཚར་འདུག་ད་མཇུག་སྐྱོང་བྱས་མ་ན་ད་རག་ཚར་རེད་ཟེར་ན་དེ་འདྲས་གསུངས་ཡོད་རེད་དེ། ཡིན་ནའང་ད་ཞིང་ཁ་དེ་རག་མི་འདུག་རང་འཇགས་ཆགས་བསྡད་འདུག་ཞུ་ཡ་ཡིན། འདི་གནས་སྟངས་འདི་ཡང་ག་འདྲས་ཆགས་ཡིན་པ་ངས་མགོ་ཚོས་མ་སོང་ར། འདི་གཅིག་བྱས། གཉིས་པ་འདི་ལ། ད་ས་ཁང་ལབ་དགོས་རེད། ད་ང་ཚོ་གཞིས་ཆགས་སྦེལ་ཀོབ་ཡིན་དུས་ག་ལ་སྦེལ་ཀོབ་གཞིས་ཆགས་དེ་དཔེ་འཁྲུག་པོ་ཆགས་བསྡད་ཡོད། ད་ས་ཆ་ཉོ་མཁན་ལབ་དགོས་རེད། ད་ཡིན་ད་ནང་བཤུག་ལབ་དགོས་རེད། ད་གང་ལབ་དགོས་རེད། ཞལ་འདེབས་ལབ་དགོས་རེད། དེ་འདྲས་ལབ་དགོས་རེད་དེ། ཡིན་ནའི་ད་མང་ཆེ་བཙོང་བསྡད་ཀྱི་ཡོད་རེད། ད་བསམ་བློ་བཏང་དུས་ག་ལ། ད་ག་འདྲས་ཆགས་ཀྱི་ཡོད་ན་བསམ་ཡས་ཚོར་བ་ཞིག་སླེབས་ཀྱི་འདུག་གང་ཟེར་ན། ས་ཆ་དེ་ཚོ་ང་ཚོ་རྒྱ་གར་གཞུང་གིས་ཞིང་ཁ་བཏབ་པའི་ཆེད་དུ་སྤྲད་ཀྱི་ཡོད་རེད་ད། ཞིང་ཁ་བཏབ་པའི་ཆེད་སྤྲད་ཀྱི་ཡོད་ཡིན་དུས་ག་ལ། ད་ཞིང་ཁ་ཚང་མ་མི་གིས་ཉོས་བྱས་ཁང་པ་རྫིག་པོ་རྫིག་པོ་རྒྱག་གི་ཡོད་རེད། ད་ང་ཚོ་སྐྱབས་བཅོལ་བ་ཅིག་ཁང་པ་རྫིག་པོ་རྫིག་པོ་བརྒྱབ་པ་ཡིན་ན་ཏག་ཏག་ཆགས་ཀྱི་ཡོད་ན་བསམ་གྱི་འདུག་འདི་འདྲས། མི་གིས་ཡུལ་མི་གིས་མཐོང་བ་ཡིན་ན་ཏག་ཏག་མེད་སྐྱོ་འདྲ་མོ་ཅིག་དེ་འདྲས་མཐོང་བསྡད་ཀྱི་འདུག་རོ། འདི་དང་ང་ཚོ་གཞིས་ཆགས་འདུག་པ་ཡིན་ན་ཁྲིམས་དང་སྒྲིག་གཞི་ཡོད་རེད་ད། གཞིས་ཆགས་ལ། ད་སོ་སོ་ཞིང་ཁ་སྒང་ལ་ཁང་པ་རྒྱག་བཞག་རྒྱུ་དེ་ན་ཁྲིམས་སྒྲིག་གཞི་ཡོད་མ་རེད། སོ་སོ་ཁུ་ད་འདོད་པ་འདྲ་མོ་རེད་དོ། རྙོག་དྲ་ཆགས་པ་ཡིན་ན། གཞིས་ཆགས་ལ་དཀའ་ངལ་འཕྲད་ཀྱི་རེད་བསམ་པའི་ངེད་ཀྱིས་དེ་འདྲས་ཅིག་ག་ར་བསམ་བློ་དྲན་སོང་ཞུ་ཡ་ཡིན། འདི་དང་ད་ཅི་སྔོན་ལ། ཕྱག་རོགས་སྤྱི་འཐུས་ཅིག་གིས་གསུངས་གནང་སོང་། ད་ཞིང་ཁ་བོགས་མ་བཏང་ཡ་དེ། ད་ང་ཚོ་ས་གནས་ཀྱི་གཞིས་འགོ་ངོས་ནས་ད་བཏང་ཆོག་གི་མེད་མང་པོ་གསུང་གི་ཡོད་རེད་དེ། ཡིན་ནའི་ཁ་ཤས་བཏང་བསྡད་ཀྱི་ཡོད་རེད། དེ་ཚོ་ལ་དངོས་གནས་ཁོ་རང་ལག་བསྟར་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཞིང་ཁ་བོགས་མ་བཏང་ཡ་དེ་ལོ་གཅིག་གཉིས་མ་རེད། ལོ་མང་པོ་བཏང་བཞག་རྒྱུ་ཡ་འདྲ་ཡོད་རེད་ད། དངོས་ཡོད་རེད་ད། དེ་ཚོ་ཡང་ང་ཚོ་ད་ག་བཤད་བཞག་རྒྱུ་ཡ་འདྲ་མ་རེད། འདི་དང་གཅིག་པ་གཅིག་རྐྱང་། ཁ་ཤས་ཚོང་ཁང་རྒྱ་གར་ལ་དབྱེ་བཞག་རྒྱུ་ཡོད་རེད། མ་འོངས་པ་དཀའ་ངལ་འཕྲད་མ་སྲིད་གང་མ་རེད། འདི་ཚང་མ་ཞིང་ཁ་རྒྱ་གར་ལ་དབྱེ་བ་ནང་བཞིན་ཚོང་ཁང་མི་ལ་དབྱེ་བ་དེ་གཅིག་པ་གཅིག་རྐྱང་དཀའ་ངལ་ཆགས་ཀྱི་རེད་བསམ་ནས་ངེད་ཀྱིས་དེ་འདྲས་དྲན་སོང་། སྒྲིག་གཞི་ཅིག་བྱུང་བ་ཡིན་ན་ཅིག་གི་ཚང་མ་ནན་པོ་ཅིག་སྒྲིག་གཞི་ནན་པོ་ཅིག་ད་ལག་བསྟར་ནན་པོ་ཅིག་བྱེད་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། ད་སྐར་མ་གཅིག་གཉིས་མ་གཏོགས་མི་འདུག་ཆུ་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།